བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་དེ་རིང་ལས་ཉིན་དྲུག་པ་ཆགས་བསྡད་ཡོད། དེ་རིང་གི་སྔ་དྲོའི་ལས་རིམ་དང་པོ་དྲི་བ་དྲིས་ལན་གྱི་དུས་ཚོད་ཡིན། དྲི་བ་ཨང་དང་པོ། དྲི་བ་གནང་མཁན་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐར་རྟགས་ཅན་གྱི་དྲི་བ་ཨང་དང་པོ་སྙན་སྒྲོན་ཞུ་ཆོག་པ་ཞུ། བཙན་བྱོལ་བོད་མིའི་ནས་སོ་སོའི་གསར་འབྱོར་བའི་བདེ་སྡུག་ཞུས་པ་ལ་བརྟེན་ནས། ལི་ལི་གྲོང་སྡེ་ལྟ་བུ་ལེགས་འགྲུབ་ཟིན་པ་ལྟར་ད་དུང་ལེགས་འགྲུབ་མ་ཟིན་པ་ཁག་ག་ཚོད་ཡོད་དམ། གཉིས་པ། ལི་ལི་གྲོང་སྡེར་དང་པོར་རྒྱག་དགོས་དོན་ནི་སྙན་ཞུ་འབྱོར་སྔ་བས་ཡིན་པ་དེ་སྔ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ལྟར་ད་ལྟ་བདེ་སྡུག་སྙན་ཞུ་འབྱོར་བ་གྲངས་ག་ཚོད་ཡོད་དམ། དེ་དག་གི་གོ་རིམ་སྒྲིག་སྟངས་ཇི་ལྟར་ཡིན། བཀའ་ཤག་འདིའི་ལས་ཡུན་ནང་ཇི་ཙམ་འགྲུབ་ཐུབ་མིན་ཚོད་དཔག་གནང་གི་ཡོད་དམ། དྲིས་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་སྐར་རྟགས་ཅན་གྱི་དྲི་བ་ཨང་དང་པོའི་ལན། དང་པོ། སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཆགས་སུ་གསར་འབྱོར་ཁྱིམ་ཚང་གྲངས་80ལ་སྡོད་ཁང་གསར་རྒྱག་ལས་གཞི་འགྲོ་མུས་ཡིན་པ་དང་། མོན་གྷོ་དང་ལྡེ་ར་ལྡུན་སོགས་འབྱོར་སྔ་འདིང་གིས་རིམ་པས་ལག་བསྟར་འབད་བརྩོན་ཞུ་འཆར་ཡིན། གཉིས་པ། ནང་སྲིད་ལས་ཁུངས་སུ་སྡོད་ཁང་དཀའ་ངལ་ཞུ་འབྱོར་བ་ཁྱིམ་ཚང་1361ཙམ་བྱུང་ཡོད། ཐོ་གཞུང་ཕུལ་འབྱོར་སྔ་འདིང་རིན་མེད་ཟུར་ཟ་ཀ་བ་ནང་ནང་གསལ་ཡོད་ཞུ་རྒྱུ། ནང་སྲིད། འཕྲོས་དོན་དྲི་བ་དང་པོ་གནང་མཁན་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ཨ་ནི་ལས་བསྡོམས་ཀྱི་སྐབས་ལ་ད་སྤྱིར་བཏང་འདིའི་ཐོག་ལ་ད་དྲི་བ་དྲིས་ལན་ཨ་ནི་མང་པོ་གནང་ཟིན་པ་འདྲ་བོ་ཞིག་རེད། དེ་འདྲ་ཡིན་དུས་ཆུ་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་ཐོག་མ་དེ་ལ་ཨ་ནི་དཔལ་ལྡན་བཀའ་ཤག་སྐབས་14པ་དང་15པ་གཉིས་ཀྱི་ཐོག་ནས་ཨ་ནི་གསར་འབྱོར་དེ་ཚོ་གི་ད་སྒོ་རྒྱག་ས་ཟེར་ན་ཡང་མི་འདུག་སྡོད་ཁང་གསར་སྐྲུན་གྱི་ཕྱོགས་ལ་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་ནས་ཨ་ནི་རེ་འགའ་ལེགས་འགྲུབ་ཟིན་པ་དང་རེ་འགའ་ད་ལྟ་འགྲོ་མུས་ཡིན་པ་དེ་འདྲ་ཡིན་དུས་ཙང་ནས་དེ་ཚོ་ཚང་མ་ལ་ཨ་ནི་བསྟོད་བསྔགས་ཞུ་ཡ་ཡིན། ད་དེ་དང་མཉམ་དུ་ཨ་ནི་ང་ཚོ་ཡང་སྤྱི་ཚོགས་ནང་ལ་ད་ཡང་ཅིག་ག་རེ་ཟེར་དགོས་རེད་ལབ་ན། གཞིས་ཆགས་ཁག་ཅིག་མང་པོ་ཅིག་གི་ནང་ལོགས་ལ་ད་སྤྱིར་བཏང་མཐུན་རྐྱེན་ཡག་ཐག་ཆོད་ཡོད་པ་གང་ཞིག་ལ་ཡང་ཅིག་རྐང་རྩེད་སྤོ་ལོ་རྩེ་ས་ཟེར་ཡ་འདྲ་བོ། ད་ཅིག་ལག་རྩེད་སྤོ་ལོ་རྩེ་ས་ཟེར་ན་ཡང་མི་འདུག་ད་དེ་འདྲའི་གི་རིགས་མང་པོ་ཅིག་བརྒྱབ་ནས་ཨ་ནི་འགྲོ་སོང་ཞེ་པོ་ཅིག་བཏང་གི་འདུག་ཟེར་ཡ་གི་བསམ་ཚུལ་གཅིག་ཡོད་རེད། དེ་དང་དེ་ནང་བཞིན་ད་ཚོགས་འདུ་དང་ཟབ་སྦྱོང་དེ་འདྲའི་མང་པོ་ཅིག་བསྡུས་པའི་ཐོག་ནས་ཨ་ནི་འབུམ་100 དང་200 དང་300དེ་འདྲའི་བཏང་གི་འདུག་ཟེར། ད་དེ་ཚོ་ཚང་མ་ལོ་བཀའ་ཤག་གི་དཔེ་ཛ་དྲག་ཨ་ནི་གྲུབ་འབྲས་ཡིན་པ་ཡིན་ན་ཡང་གང་མགྱོགས་མགྱོགས་ཅིག་ཐོན་ཡ་ཅིག་ལ་དགོངས་ཀྱི་ཡོད་རེད། ཡོད་རེད་དེ། ཨ་ནི་ད་ལྟ་འདི་ལ་འབྱོར་བསྡད་པའི་རྗེས་འབྱོར་བ་ཟེར་ན་ཡང་མི་འདུག་གསར་འབྱོར་བ་དེ་ཚོ་མགོ་རྒྱག་ས་ཡོད་མ་རེད། ཨ་ལས་སྔ་འཕྲོས་ཛ་དྲག་གི་གོ་རིམ་འདྲ་བོ་སྒྲིག་སྟངས་དེ་དང་པོ་གསར་འབྱོར་བ་དེ་ཛ་དྲག་གི་གྲས་ལ་བཞག་ནས་ཨ་ནི་པེ་ཤ་དེ་ཚོ་གཏོང་ས་དེ་ཚོ་ཕར་དེ་ལ་ཅིག་བཏང་ནས། དྲི་བ་རང་གནང་རོགས་གནང་། དྲི་བ། ཨ་ནི་ཐེངས་མ་གཉིས་ག་རེ་ཟེར་དགོས་རེད། རིམ་པ་གཉིས་པ་འདྲ་བོ་དེ་ལ་དེ་འདྲ་ཅིག་བཏང་ན་ཡག་པོ་མེད་འགྲོ་ཟེར་ནས་མི་མང་གི་ནང་ལ་བསམ་ཚུལ་ཡོང་གི་ཡོད་དེ། སྤྱི་འཐུས་ཅིག་ཡིན་པའི་ཆ་ནས་དེ་བཀའ་ཤག་ལ་ཅིག་ཞུས་པ་ཡིན་ན། ཡང་ཅིག་བཀའ་ཤག་གི་ལས་དོན་ལམ་ལྷོང་ཡོང་ཡ་དང་རྒྱབ་སྐྱོར་ཡོང་ཡ་དེ་ཚོའི་ཐོག་ལ་100%ཕན་གི་རེད་བསམ་གི་འདུག་དེ་ཞོར་དུ་ཞུས་པའི་ཐོག་ནས་ད་དྲི་བ་གང་དམིགས་བསལ་ཟེར་མཁན་མེད། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དྲི་བ་ནང་གསེས་གཉིས་པའི་ནང་ལ་བཀའ་ཤག་འདིའི་ལས་ཡུན་ནང་ཇི་ཙམ་འགྲུབ་ཐུབ་མིན་ཚོད་དཔག་གནང་གི་ཡོད་དམ་ཟེར་ཡ་དེ་ལ་ཨ་ནི་བཀའ་ལན་མི་འདུག་ད་དེ་ལ་ཚོད་དཔག་རང་བཞིན་གྱི་ལན་ཅིག་གནང་བཞག་ན་འགྲིག་གི་ཡོད་ཟེར་ནས་ཞུས་པ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་འདི་ཡོང་བ་ལ་ཡང་ཚོད་དཔག་བྱེད་བྱས་ནས་ལན་དེ་ཕལ་ཆེར་གྲོས་ཚོགས་ཚོགས་དུས་ཉི་མ་དང་པོ་རང་ལ་ཡང་ཕུལ་ཡོད་དྲན་གྱི་འདུག་སོང་ཙང་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་བཀའ་ཤག་གི་ལས་ཡུན་གྲོས་ཚོགས་ཀྱི་དུས་ཡུན་ཁོའི་རིང་ལ་ཡང་གང་ལྟར་དེ་ཚོའི་དཀའ་ངལ་དེ་ཚོའི་རིགས་དེ་ཆ་ཚང་སེལ་ཐུབ་ཡ་ལ་ཡང་འབད་བརྩོན་མུ་མཐུད་བྱེད་བཞིན་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་ཚོགས་གཙོ། ད་ལྟ་འདི་འཕྲོས་དོན་དྲི་བ་ཞུ་མཁན་སྤྱི་འཐུས་གཉིས་ཡོད། དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། རྒྱུ་མཚན་ད་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ད་གང་ལ་གང་འཚམ་གྱི་གསལ་པོ་ཆགས་བསྡད་རེད། འཕྲོས་དོན་དྲི་བ་གཉིས་པ་གནང་མཁན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྤྱིར་བཏང་དྲི་བ་མེད་དེ། ད་ལྟ་ཞུ་དྲི་བ་གཅིག་ཧོབ་ཏེ་ཁ་ལ་ཡ། དེ་རེའུ་མིག་ལ་ལྟ་དུས་ཙམ་པ་ཅིག་མཐོང་སོང་། དེ་ལ་ཡ་རེའུ་མིག་གི་ནང་ལ་ཡ། ཞུ་སྙན་འབྱོར་ཚད་ལ་ཡ་ལྟ་དུས་ཙམ་པ། ལྡེ་ར་ལྡུན་འདི་2013སྤྱི་ཟླ་10པའི་ཚེས་24ལ་དང་། སྦེལ་ཀོབ་ལ་ཡ་2014སྤྱི་ཟླ་10པའི་ཚེས་20། ཆོས་ཚུལ་འཁོད་ཤག་བྱས་ཙང་སྦེལ་ཀོབ་ལ་ཡ་ལས་གཞི་ད་ལྟ་འགྲོ་མུས་ཡིན་པ་གཅིག་དང་། ལྡེ་ར་ལྡུན་ད་ལྟ་ཕྱག་བསྟར་གནང་རྒྱུའི་ཁོངས་ལ་ཡིན་པ་བྱས་ཙང་འདི་གཉིས་འབྱོར་སྔ་འདིང་གསུང་ཡ་འདི་དང་ད་ལྟ་ཕྱག་ལས་གནང་ཡ་འདིའི་བར་ལ་ཡ་འགལ་བ་ཅིག་མེད་འགྲོ་བསམ་པ་རེད། ཧོབ་ཏེ་ཁ་ལ་ལྟ་དུས་ཙམ་ཐེ་ཚོམ་དང་ངང་བྱས་འདུག་ཞུས་པ་ཡིན། འདིའི་ཐོག་ལ་བཀའ་ལན་ཅིག་ཡོད་པ་ཞུ། དྲི་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་ལྡེ་ར་ལྡུན་གྱི་དེ་སྙན་ཞུ་དེ་2013ནང་ལ་ཡང་འབྱོར་བཞག་པའི་གནས་སྟངས་ཅིག་ཆགས་ཡོད་རེད། སྦེལ་ཀོབ་དེ་2014ནང་ལ་ཡང་དེ་རེད། དེ་བར་དུ་སྐབས་དེའི་སྒང་ལ་ཡང་བང་སྒྲིག་ཡ་དེ་ལྡེ་ར་ལྡུན་གྱི་ནང་ལ་ཡོད་བསྡད་པའི་གི་མི་འབོར་དེ་གསལ་ཁ་ཅིག་སྐབས་དེ་དུས་སྒང་ལ་ཡང་རྩ་བ་རང་ནས་གསལ་པོ་ཅིག་མ་བྱུང་བ་རེད། དེ་འདྲ་གི་རྒྱུ་མཚན་ཐོག་ནས་ཡང་མཐའ་མའི་གི་མི་ག་ཚོད་རེད་དེ་བ་རེད། ས་གནས་འགོ་འཛིན་བརྒྱུད་ཞིག་བྱས་ནས་རྒྱབ་གཉེར་དགོས་ཀྱི་ཡོད་ཟེར་འབྱོར་ཡ་དེ་རྗེས་ལ་ཡང་འབྱོར་བའི་རྒྱུ་མཚན་ཐོག་ནས་རྗེས་ལ་ལྷག་པ་རེད་ཟེར་ངས་བསམ་ཞུ་བ་ཡིན། ཐུགས་རྗེ་གནང་། འཕྲོས་དོན་དྲི་བ་གསུམ་པ་གནང་མཁན་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནས་འབྱོར་བ་གཞིས་འབྱོར་དེ་ཚོ་དང་འབྲེལ་ནས་དྲི་བ་ཞུ་ཡ་ལ། དྲི་བ་གཅིག་དེ། ཁ་སང་ངས་དྲི་བ་བཏང་ཡ་དེ། ད་སྤྱིར་བཏང་བོད་ནས་འབྱོར་བ་དེ་ཚོ་གི་ཁང་པ་གི་དཀའ་ངལ་འདི་གྲོས་ཚོགས་ནང་ནས་གླེང་སློང་བྱས་ནས་ས་གནས་ནས་སྙན་ཞུ་འབྱོར་ནས་2013ནས་རེད་ཤག་ད་ད་ལྟ་བར་དུ་ལོ་ཧ་ལམ་ལྔ་ཟིག་འགྲོ་གི་ཡོད་རེད། གྲོས་ཚོགས་ནང་ནས་གླེང་སློང་བྱས་ནས་ཡང་ད་ལོ་གཉིས་དང་གསུམ་ཟིག་འགྲོ་གི་ཡོད་རེད། དེའི་རིང་གང་ལ་ནང་སྲིད་བཀའ་བློན་དང་བཀའ་ཤག་གི་ལན་འདེབས་ཀྱི་ནང་ལོགས་ལ་འབད་བརྩོན་བྱེད་ཀྱི་ཡོད་ལབ་ནས་ནམ་རྒྱུན་ལན་དེ་དེ་རེད། བཀའ་ལན་དེ། ད་ཁ་སང་ངས་དྲི་བ་བཏང་ཡ་ལ། ད་ད་ལྟ་བར་དུ་ལོ་འདི་འདྲའི་མང་པོ་ཅིག་གི་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པ་དེ་ཧ་ལམ་ད་དངུལ་དང་ས་ཆ་སྒང་གི་དཀའ་ངལ་ཡིན་གྱི་རེད། ནང་སྲིད་བཀའ་བློན་གྱི་ངོས་ནས་ད་ག་རང་ས་ཆ་ག་བ་ཡོད་རེད། ཡོད་ན་ཁྱོད་རང་ཚོས་ཡར་སོང་ད་དམིགས་འཛུགས་བྱས་ནས་འདི་ན་ས་བསྡུ་ལབ་ད་ང་ཚོས་ལྟ་དགོས་གསུངས་སོང་། ད་དངུལ་དང་ས་ཆ་གི་དཀའ་ངལ་ཡིན་པ་ཡིན་གྱི་རེད་བསམ་གི་འདུག་དེ་ཡིན་པ་ཡིན་ན་ད་ལོ་འདི་འདྲའི་ཅིག་གི་རིང་གང་ལ་ངས་དྲི་བ་དེ་ཞུ་ཡ་དེ། ཨ་ནི་ས་གི་སྒང་ལ་ནང་སྲིད་ཀྱི་ངོས་ནས་བཀའ་ཤག་གི་ངོས་ནས་ཨ་ནི་ཐབས་ཤེས་ག་རེ་ག་རེ་གནང་ཡོད། དངུལ་གྱི་སྒང་ལ་ཨ་ནི་ཐབས་ཤེས་ག་རེ་ག་རེ་གནང་ཡོད་ཟེར། ཨ་ནི་དེ་གསལ་བོ་བྱས་ནས་ཅིག་གསུང་རོགས་བྱེད་ཟེར། ཁ་སང་དེ་དྲི་བ་དེ་ཞུས་ཡོད། དྲི་བ་དེ་ལ་ང་ལན་རག་མ་སོང་། ད་ལྷན་ཁང་ལ་ཕེབས། ནང་སྲིད་ནང་ལ་ཕེབས་རོགས་བྱེད་ཟེར་ཡ་འདྲ་བོ་དེ་འདྲའི་གི་ལན་ཅིག་བསྐྱོན་སོང་། ད་ཉི་མ་གཉིས་འགྲོ་ཡོད་རེད། དེ་གྲ་སྒྲིག་དྲི་བ་དེ་ལ་ལན་གྲ་སྒྲིག་བྱས་ཡོད་ཤག་གི་སྒང་ནས་ཡང་བསྐྱར་དྲི་བ་ཞུ་གི་ཡོད། དེ་གཅིག་ཡིན། དྲི་བ་གཉིས་པ་དེ། ད་བོད་ནས་འབྱོར་བ་དེ་ཚོ་ཁང་པ་གི་དཀའ་ངལ་དེ་2013 ད་ད་ལྟ་འདིའི་ནང་ལ་འཁོད་ཡ་དེ་2013འཁོད་ཤག་ད་ལི་ལི་གྲོང་སྡེ་དེ། སུ་ཇཱ་གི་ལི་ལི་གྲོང་སྡེ་དེ་བརྒྱབ་ནས་ལོ་ཁ་ཤས་འགྲོ་རེད། ད་དེ་ཡིན་པ་ཡིན་དུས་ཧ་ལམ་དེ་ཚོ་ལ་འབྱོར་ཡ་དེ་དེའི་སྙན་ཞུ་དེ་2010དང་11དུ་བ་ཡིན་དགོས་བྱེད་གི་རེད། ཁོ་དང་པོ་དེ་ལ་བརྒྱབ་རེད་བ། ཁོ་སྙན་ཞུ་འབྱོར་བ་གི་གཏིང་རིམ་བཞིན་ལས་ཤག་རྒྱག་གི་ཡོད་སོང་དུས་སྒང་ལ། དེ་ཚོ་སྔོན་ན་དེ་བྱས་ད་ཧ་ལམ་ལོ་བརྒྱད་ཟིག་འགྲོ་གི་ཡོད་རེད། འདིའི་རིང་གང་ལ་དཀའ་ངལ་མང་པོ་ཅིག་ཞུས་བསྡད་ཡོད་རེད། ད་ཁང་པ་མ་བྱུང་བ་ཡིན་ན་གཞན་པ་གི་སྒང་ནས་བོད་ནས་འབྱོར་བ་དེ་ཚོ་ལ་ཅིག་དཔེ་བཞག་པ་ཡིན་པ་ཡིན་ན་ཅིག་ཕྲུ་གུ་སློབ་གྲྭ་འགྲོ་ཡ་གི་སློབ་ཡོན་གི་ཐད་ནས་དགོངས་པ་བཞེས་ཡ་ཡོད་རེད་པས། འཕྲོད་བསྟེན་གི་སྒང་ནས་ཅིག་ད་སྤྱིར་བཏང་སྨན་བཅོས་ལྟ་སྐྱོང་ལས་གཞི་དང་དེ་ཚོ་ཡོད་རེད་དེ། ཡིན་ན་ཡང་བོད་ནས་འབྱོར་བ་དེ་ཚོ་ད་ལྟ་ཧ་ལམ་ཞེ་དྲག་ཉུང་ཉུང་རེད། དཀའ་ངལ་ཞེ་པོ་རེད། ད་ལོ་ལ་ཧ་ལམ་ད་ལོ་བཟོ་ཡིན་པ་ན་100ཧ་ལམ་འབྱོར་ཡོད་ཀྱི་མ་རེད། དེ་ཚོ་ལ་ཅིག་འཕྲོད་བསྟེན་གྱི་སྒང་ནས་མཐུན་རྐྱེན་འདྲ་བོ་སྤྲད་ཐུབ་ཀྱི་རེད་པས། ད་དེ་ན་ནིང་ཅིག་ཞུ་ཡ་ཡིན། ད་དེ་མིན་ན་ཅིག་ཁང་སྟོད་འདྲ་བོ་དང་དེ་འདྲའི་གི་མཐུན་རྐྱེན་ཡོང་གི་རེད་པས། ད་ཁང་སྟོད་ལབ་ན་དེ་རིགས་ཆེན་པོ་རེད། ད་མ་མཐའ་ཡིན་ན་ཅིག་འཕྲོད་བསྟེན་དང་ཕྲུ་གུ་གི་སློབ་ཡོན་དེ་ཚོ་གི་སྒང་ལ་ཅིག་དགོངས་པ་བཞེས་ཡ། ཕྲ་ལ་ཕྲན་བུ་དགོངས་པ་བཞེས་ཡ་དེ་འདྲའི་གི་ལམ་ཁ་ཡོད་རེད་པས། ད་ངས་གསུམ་ཞུ་གི་ཡོད། ཁང་སྟོད་དང་ཨ་ནི་ཅིག་སྨན་ཡོན། ཕྲུ་གུ་གི་སློབ་ཡོན། ད་ཁང་པ་ཟིག་ཁོ་རང་ཚོ་མགོ་རྒྱུ་ས་ཟིག་མ་འཚོལ་བར་དུ་འདི་འདྲའི་གི་ཐབས་ཤེས་དང་ལམ་ཁ་ཡོད་རེད་ཟེར། དེ་དྲི་བ་གཉིས་པ་དེ་ཡིན། སྤྱིར་བཏང་ས་ཆ་མི་འདུག་ད་དངུལ་དཀའ་ངལ་ཅིག་ཞུ་གི་ཡོད་རེད། ས་ཆ་མི་འདུག་ལབ་ནས་དཀའ་ངལ་གསུང་གི་ཡོད་རེད་དེ། གཞུང་གཅིག་གི་ངོས་ནས་གྲ་སྒྲིག་བྱེད་ཀྱི་ཡོད་དུས་སྒང་ལ་ས་ཆ་དེ་འདྲའི་རང་དཀའ་ངལ་ཞེ་དྲག་ཡོད་མ་རེད་བསམ་གི་འདུག་ངས་ན་ནིང་ཞུས་ཡིན། དཔེ་བཞག་པ་ཡིན་པ་ན་སྒེར་གྱི་དཀའ་ངལ་སྒེར་གྱི་ལས་དོན་ཅིག་ཡིན་པ་ན་ལྡི་ལི་བོད་སྒར་བསམ་ཡས་གླིང་ལྟ་བུ་ཡིན་པ་ན་ད་ཚོང་ཁང་ཟ་ཁང་དང་དེ་འདྲའི་རྒྱག་ དྲི་བ་རང་ཕེབས་རོགས་གནང་། དྲི་བ་རང་། རྒྱག་ཡོང་དུས་སྒང་ལ། ད་གིན་གོང་དུ་ས་ཆ་དང་དངུལ་དེ་དྲི་བ་གནང་ཟིན་སོང་བསམས། ཁང་ནམ་མཁའ་གི་ཆར་བ་བཏང་ན་ས་ལ་ཆར་བ་མ་འབབ་ཡག་གི་དེ་འདྲའི་གི་ཁང་པ་བརྒྱབ་ནས་དེ་འདྲའི་གི་ཐབས་ཤེས་བཏང་ཐུབ་ཀྱི་ཡོད་རེད། སྒེར་གྱི་ལས་ཀ་ལ་ཐུག་ཡོང་དུས་སྒང་ལ་ཨ་ནི་གཞུང་གཅིག་གི་འདི་འདྲའི་ཅིག་དུས་སྒང་ལ་ཐབས་ཤེས་ཡོད་རེད་བསམ་གི་འདུག་དཔེ་བཞག་ན་གངས་སྐྱིད་ཁུལ་དང་སྣེ་ལེན་ཁང་ལྟ་བུ་ཡིན་པ་ན་བོད་ནས་འབྱོར་བ་དེ་ཚོ་གི་ཆེད་དུ་རེད་སྣེ་ལེན་ཁང་དེ། ད་ག་ནང་བཞིན་ཤེས་རབ་དགའ་ཚལ་སློབ་གླིང་ཡིན་ན་བོད་ནས་འབྱོར་བ་དེ་ཚོ་གི་ཆེད་དུ་རེད། ད་དེ་གཉིས་ཆ་སྟོང་བསྡད་ཡོད་རེད། ཧ་ལམ་ལས་ཀ་དེ་མེད་པ་ཆགས་བསྡད་ཡོད་རེད། ལས་ཀ་དེ་ངོ་བོ་གཞན་པ་ལ་འགྱུར་བ་གཏང་གི་ཡོད་རེད། ཤེས་རབ་དགའ་ཚལ་སློབ་གླིང་ཡིན་ན་རེད། སྣེ་ལེན་ཁང་ཡིན་ན་རེད། ད་དེ་ཚོ་དེ་འདྲ་ཡོད་བསྡད་པའི་སྒང་ནས་ཅིག་ས་ཆ་མི་འདུག་ས་ཆ་མི་འདུག་ཞུས་བསྡད་པ་ཡིན་ན་དེ་འདྲའི་རང་ཅིག་གོ་བདེ་བོ་དང་ཨ་ནི་དཀའ་ངལ་ཡོད་མཁན་ཅིག་གིས་ཉན་ན་ཅིག་ཉན་བདེ་བོ་རང་ཡོད་མ་རེད་བསམ་གི་འདུག་ཨང་། ད་ག་རང་ཞུ་ཡ་ཡིན། ཐུགས་རྗེ་ཆེ། དྲི་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ས་ཆ་དང་རྩ་བའི་གཞིས་ཁང་གསར་སྐྲུན་བྱེད་ཡ་དེ་ཆ་རྐྱེན་དེ་ས་ཆ་དང་དངུལ་གྱི་ཐོག་ལ་ཡ་རག་ལས་ཡོད་ཀྱི་རེད། སོང་ཙང་ས་ཆ་དང་དངུལ་གྱི་ཐོག་ལ་ཡ་ཐབས་ཤེས་ག་རེ་ག་རེ་བཏང་ཡོད་རེད་ཞེས་བྱས་ནས་བཀའ་དེ་གནང་སོང་། ས་ཆའི་ཐོག་ལ་ཆ་བཞག་པ་ཡིན་ན། ད་ལྟ་རྡ་རམ་ས་ཉེ་ཁུལ་ནས་ཡང་ང་ཚོ་ས་ཆ་རག་ཡ་ལ་ཡ་འབད་བརྩོན་སྔ་ཕྱིར་ཞུས་པ་ཡིན། དེ་ཙམ་མ་ཡིན་པའི་གི་ད་ལྟ་ས་ཆ་ཉོ་ཚོང་བྱེད་བསྡད་མཁན་གི་ད་ག་འདྲ་བར་ཁེ་ཟ་བསྡད་མཁན་དེ་འདྲའི་ property dealer broker དེ་འདྲའི་མཉམ་དུ་ལ་ཡང་ང་ཚོ་བཀའ་བསྡུར་ཞུས་བཞིན་ད་ལྟ་ལས་འཆར་འགྲོ་དང་འགྲོ་མུས་འདུག་ཟེར་ཡིན། ཞུ་ཡ་ཡིན། དེ་འདྲ་ཅིག་གཏན་འཁེལ་བའི་མཚམས་ལ་ཡ། ང་ཚོའི་ངོས་ནས་ས་ཆ་འདི་ག་ཅིག་གོ་སྒྲིག་ཞུས་ཡོད། ལས་འཆར་དེ་འདྲ་ཅིག་ཡིན་ཞེས་བྱས་ནས་གཞི་ནས་འཆར་གཞི་བཟོས་བྱས་བཏང་པས་མ་གཏོགས་ལས་འཆར་རྒྱུན་ནས་གང་ཡང་གཏན་མ་འཁེལ་བའི་ཐོག་ལ་ཡ། དངུལ་ཅིག་བསྡུ་སློང་བྱེད་ཡ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ས་ཆ་དེ་གཏན་འཁེལ་བའི་མཚམས་དེ་ཡ། ཨ་ནི་འཆར་གཞི་བཟོས་བྱས་བྱས་ནས། དེའི་ཐོག་ལ་ཡ་ལས་འཆར་དེ་འདྲ་ཅིག་ལས་ཡ་ཡིན་ཞེས་བྱས་ནས། དངུལ་གྱི་ཐོག་ལ་ཧ་ལས་པའི་གི་དེ་ག་ཚོད་ཤུགས་ཆེན་པོ་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་མེད་ཞུ་བ་ཡིན། ད་ད་ལྟ་ཅིག་གི་བོད་ཚོ་ཕེབས་བསྡད་པའི་གི་བོད་རིགས་ཚོ་ཐོག་ལ་ཡང་སློབ་ཡོན་རེད། འཕྲོད་བསྟེན་རེད། ཅིག་དེ་ཚོའི་ཐོག་ལ་ཡང་ཨ་ནི་བོད་རིགས་སྤྱི་ཚོགས་མཐུན་རྐྱེན་དེ་ཆ་ཚང་གནང་བསྡད་ཀྱི་ཡོད་རེད་གསལ་པོ་ཞུ་ཡ་ཡིན། དཔེར་ན་གཞིས་ཆགས་ནང་ལ་ཡོད་བསྡད་པའི་གྲོང་སྡེ་ལི་ལི་ལྟ་བུ་ཆ་བཞག་པ་ཡིན་ན། ཕ་གི་ནང་ལ་ཡོད་བསྡད་པའི་བཞུགས་ས་དེ་ད་སྡོད་གནས་དེ་ཁ་ཁ་ཆགས་བསྡད་ཡོད་རེད་མ་གཏོགས་སྒྲིག་འཛུགས་དེ་ཆ་ཚང་ག་ད་ཕ་གིའི་ས་གནས་སྡེ་དགེ་གཞིས་ཆགས་ཁོངས་ལ་ཡང་ལྟ་རྟོག་བྱེད་དགོས་ཡ་ཆ་ཚང་བཀོད་མངགས་བྱས་ཡོད་རེད། སློབ་གྲྭ་སྤུ་གུ་བཅུག་ཡ་རེད། འཕྲོད་བསྟེན་གྱི་ཆེད་དུ་ཐོབ་ཐང་སྤྲད་ཡ་དེ་ཚོ་རིགས་དེ་ས་གནས་འགོ་འཛིན་གྱི་རྒྱབ་གཉེར་གནང་ཚར་བའི་ནང་གཞུག་ལ་ཡང་སྤྱི་ཚོགས་རང་བྱེད་བྱས་ནས་ཐུབ་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་ནས་སྣེ་ལེན་ཁང་ལྟ་བུ་ད་ཅིག་བཀའ་གནང་སོང་བས། ད་དེ་ལན་དེ་ཐད་ཀར་ང་ལ་ཡང་འབྲེལ་བ་ཆགས་ཀྱི་ཡོད་དམ་མེད་དམ་གསལ་པོ་ཞུ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ཡང་ཁ་སང་ནང་སྲིད་ཀྱི་ལས་དོན་དང་འབྲེལ་བ་ཡོད་བསྡད་པའི་གི་དྲི་བ་ཁག་གསུམ་བཞི་ཅིག་ལ་ཡང་ལྷག་བཞག་སོང་ཙང་དེ་ལན་ཕེབས་ཆོག་པ་ཞེས་ཞུ་བ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དེ་རྗེས་ལ་གོ་སྐབས་ཕུལ་ཡིན། ལགས། ཐུགས་རྗེ་གནང་ཚོགས་གཙོ། དེ་རྗེས་ཀྱི་འཕྲོས་དོན་དྲི་བ་ཡོངས་སུ་རྫོགས་པ་གྲུབ་པ་ཡིན། དེ་རིང་གི་ལས་རིམ་གཉིས་པ། མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་བཅས་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་དོན་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་འཕྲོས་དོན་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་གི་དྲི་བ་དེ་ཆ་ཚང་འདྲ་བོ་ཅིག་གྲུབ་པ་འདྲ་བོ་བྱུང་སོང་། ཡིན་ན་ཡང་ད་ལྟ་གཟའ་སྤེན་པའི་གི་ཡང་སྤྱི་འཐུས་གཞན་རྣམས་ཀྱི་དྲི་བ་དྲིས་ལན་འདི་ནང་ལ་ཁ་སང་ལུས་བསྡད་པ་དང་ཡང་ཅིག་གསལ་བཤད་ཡག་པོ་མ་བྱུང་བ་དེ་འདྲའི་ཁ་ཤས་བྱུང་ཤག་འདི་གའི་ད་ལྟ་ཞུ་ཆོག་ཞུ་ཡས་ཡིན། གཅིག་དེ་འདི་རེད་ཤག་ད་ལྟ་འདི་ཅིག་བཀའ་འདྲི་གནང་སོང་། ད་ང་ཚོ་སྒྲིག་ཞུགས་མིན་པའི་མཐོ་རིམ་ཉམས་ཞིབ་ལས་རིམ་གྱི་དེའི་ཐོག་ལ་དྲི་བ་ཞིག་བཏང་གནང་སོང་། ཨ་ནི་འདི་དེ་ད་ལྟ་ཁ་སང་གསལ་བཤད་ཞུས་པ་ནང་བཞིན་ད་ལྟ་འདི་ང་ཚོས་ཁོ་རང་ཚོ་ལ་ཅིག་མུ་མཐུད་ནས་ཅིག་ཟབ་སྦྱོང་དགོངས་དག་ཉམས་ཞིབ་གནང་ཡས་ཀྱི་དེ་འདྲའི་གི་མཐུན་འགྱུར་རོགས་རམ་ཅིག་ཞུས་པ་ཅིག་ཆགས་བསྡད་ཤག་ཨ་ནི་སྤྱིར་བཏང་ད་ལྟ་འདི་ནང་ལ་འཛུལ་ཞུགས་གནང་མཁན་མང་ཆེ་ཅིག་སྤྱིར་བཏང་ཚང་མ་སོ་སོ་ཕྱག་ལས་གནང་བཞིན་པ་དེ་འདྲའི་རེད་ཤག་ཨ་ནི་ད་ལྟ་དེ་ལ་དྲི་བ་འདི་ནང་ལ་ཁོང་ཉམས་ཞིབ་པ་གཉིས་ཀྱི་འདུག་མཚན་འདུག་འདུག་ཨ་ནི་འདིའི་ཐོག་ལ་ག་རེ་ཞུ་ཡས་ཡིན་ལབ་ན། ང་ཚོ་ད་ལྟ་ཤེས་རིག་ལྷན་ཁང་གི་ཨ་ནི་ཉམས་ཞིབ་ཀྱི་ཐོན་པའི་གི་ཨ་ནི་མཚམས་ཨ་ནི་ཤེས་རིག་ལས་ཁུངས་ནས་ཅིག་གི་ཡང་ལས་དོན་བཀོད་སྒྲིག་ཞུ་ཡས་ཀྱི་འདི་ཨ་ནི་ང་ཚོའི་གི་འགན་ཁུར་འདི་དེ་ང་ཚོ་བཞེས་ཀྱི་མི་འདུག་ལབ་ཞུ་ཡས་ཡིན། དེ་ནས་གཅིག་ད་ལྟ་ཁ་སང་ལས་བསྡོམས་སྙིང་བསྡུས་ཀྱི་ཤོག་གྲངས་བདུན་པའི་གི་ཐོག་ལ་འདི་ནང་ལ་ད་ང་ཚོའི་གི་སློབ་གྲྭ་ཁག་12ཅིག་ནང་ལ་ཨ་ནི་ཀམ་པིའུ་ཊར་འཕྲུལ་ཆས་ཀྱི་བརྒྱུད་ཨ་ནི་སློབ་ཁྲིད་བྱེད་རྒྱུ་གི་འཛིན་ཆས་ད་དཔལ་ལྡན་ཚོགས་གཙོ་མཆོག་སི་མཱར་ཊི་ཀི་ལཱ་སི་ཨ་ནི་དེ་སློབ་གྲྭ་ག་རེ་ག་རེ་ནང་ཡོད་རེད་ལབ་འདུག་བཀའ་འདྲི་ཅིག་གནང་སོང་། འདི་སློབ་གྲྭ་12དེའི་མིང་དེ་འདུག་སེ་ཆགས་བསྡད་ཤག CST མོན་གྷོ། སམ་བྷོ་ཊ་པོན་ཊ་ས་ཧིབ། SOS སྦེལ་ཀོབ། TCV སི་ཀུལ་སྦེལ་ཀོབ། མ་སུ་རི་བོད་ཁྱིམ། CST མ་སུ་རི། སམ་བྷོ་ཊ་ཅོན་ཏ་ར། རྡ་སྟེང་བོད་ཁྱིམ། CST རྡོ་རྗེ་གླིང་། CST ཤིམ་ལ། བོད་ཁྱིམ་སུ་ཇ། བོད་ཁྱིམ་གོ་པལ་པུར། དེ་ནས་བོད་ཁྱིམ་རཱཇ་པུར་བྱས་འདུག་སློབ་གྲྭ་12ལ་འདི་ཡང་ད་སི་མཱར་ཊི་ཀི་ལཱ་སི་གི་མཐུན་རྐྱེན་འདི་འདུག་སྦྱར་ཤག་ལབ་ཞུ་ཡས་ཡིན། དེ་ནས་དྲི་བ་གཅིག་འདི་ཕེབས་སོང་། ད་ཁ་སང་ང་ཚོ་ད་དགེ་རྒན་གནས་སྤོས་ཐོག་ལ་དྲི་བ་གཅིག་ཕེབས་སོང་། འདིའི་ཐོག་ལ་ད་ང་ཚོ་གཅིག་གི་ད་ལྟའི་ཆ་ལ་གཅིག་དམིགས་བསལ་གནས་སྤོས་ཀྱི་དེ་འདྲའི་སྲིད་བྱུས་གཏན་འབེབས་དེ་འདྲའི་གང་ཡང་མི་འདུག་ཡིན་ན་ཡང་གཅིག་ཡང་ང་ཚོ་ས་གནས་ཀྱི་གཅིག་འགན་འཛིན་གྱི་བརྒྱུད་ནས་གཅིག་གནས་སྤོས་གཏོང་དགོས་པའི་གི་གཅིག་རྒྱབ་གཉེར་ཡིག་ཆ་དང་དེ་འདྲའི་གནང་པ་ཡིན་ན་ཡང་ང་ཚོ་འདི་ཉམས་ཞིབ་གནང་ཡ་དང་འདིའི་ཐོག་ནས་ཡང་གཅིག་གནས་སྤོས་བཏང་ཡ་མེད་དེ་འདྲའི་གཅིག་འདུག་ལབ་ནས་ཞུ་ཡ་ཡིན། དེ་ནས་གཅིག་ད་ལྟ་ཁ་སང་འདི་ཕུལ་སོང་། ད་དཔེ་མཛོད་ད་ས་གནས་འགོ་འཛིན་གྱི་ཨ་ནི་ང་ཚོ་ཤེས་ཡོན་གྱི་ལས་དོན་དང་འབྲེལ་བའི་གི་འདི་ཐོག་ལ་ཨ་ནི་དཔེ་མཛོད་འདི་ས་ཆ་ག་པར་རེད་པས་ལབ་གསུང་གི་འདུག་ར། གཅིག་སྤྱི་སྤྱོད་དཔེ་མཛོད་ཅིག་དང་སྐོར་སྐྱོད་དཔེ་མཛོད་ཀྱི་དེ་འདྲའི་མཐུན་རྐྱེན་ཅིག་སྦྱར་བཞག་པ་འདི་ས་གནས་ག་པར་རེད་ལབ་ནས་བཀའ་འདྲི་གནང་སོང་། འོ་འདི་ད་ལྟ་ཀོ་ལི་གྷལ་ཆགས་བསྡད་ཤག་ཞུ་ཡས་ཡིན། དེ་ནས་དྲི་བ་གཅིག་འདི་ད་ལྟ་ང་ཚོ་ད་རྒྱ་གར་གཞུང་དང་ཨ་ནི་མངའ་སྡེ་གཞུང་གིས་ཨ་ནི་ང་ཚོ་ལ་ཅིག་ཟུར་བཅད་ཞབས་འདེགས་22ཅིག་འདུག་ཕུལ་ཡོད་རེད། འདིའི་ནང་ནས་ཅིག་ག་ཚོད་ཅིག་ང་ཚོས་ཀྱིས་བེད་སྤྱོད་བཏང་ཐུབ་པ་བྱུང་ཡོད་རེད་ལབ་ནས་འདུག་བཀའ་འདྲི་གནང་སོང་། འདིའི་ནང་ནས་ད་ཟླ་ཉིན་རྩིས་ལོའི་ནང་ལ་ཨ་ནི་ང་ཚོ་ད་ཟུར་བཅད་ཞབས་འདེགས་22ནང་ནས་ང་ཚོས་ཀྱིས་ད་ཅིག་དྲུག་ཅིག་འདུག་བཏང་ཐུབ་མི་འདུག་ཞུ་ཡས་ཡིན། འདི་ག་རེ་ག་རེ་རེད་འདུག་ཞུས་པ་ཡིན་ན། ཨ་ནི་ད་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་BSc B.Ed བཞི་ཡོད་པ་ནང་ནས་ང་ཚོ་གཉིས་བེད་སྤྱོད་བཏང་ཐུབ་མི་འདུག་འདི་ནང་བཞིན་ཡང་ད་Diploma Chemical Engineering སི་གཅིག་འདུག་འདི་བེད་སྤྱོད་བཏང་ཐུབ་མི་འདུག Diploma Electrical Engineering གཅིག་འདུག་འདི་ང་ཚོས་ཡང་ད་བེད་སྤྱོད་བཏང་ཐུབ་མི་འདུག་འདི་ནང་བཞིན་ཨ་ནི་Diploma Printing འདི་ལ་གཅིག་ཞབས་འདེགས་གཉིས་ཅིག་འདུག་འདུག་བྱས་ནས་འདི་གའི་རིགས་འདི་གའི་ལ་ང་ཚོ་ལ་སྙན་ཞུ་འབུལ་མཁན་མ་བྱུང་པ་བྱས་བྱས་འདུག་ས་བེད་སྤྱོད་བཏང་མ་ཐུབ་པ་བྱས་ནས་22ནང་ནས་དྲུག་འདུག་ས་བེད་སྤྱོད་བཏང་ཐུབ་མི་འདུག་ཞུ་ཡས་ཡིན། འོ་དེ་འདྲ་ཞུ་ཡས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་ཤེས་རིག་གི་ལས་བསྡོམས་དང་འབྲེལ་བའི་གི་བསམ་ཚུལ་ཁག་ཅིག་དང་དོགས་འདྲི་གཅིག་གཉིས་ཞུ་ཆོག་པ་ཅིག་ཞུ་གི་ཡིན། ཐོག་མ་དེ་ད་རེས་ཤེས་རིག་བཀའ་བློན་མཆོག་ཤེས་རིག་གི་ལས་ཀྱི་བཀའ་བློན་གྱི་མཛད་འགན་བཞེས་ནས་ད་རེས་ཚོགས་འདུ་ཕེབས་པ་དང་པོ་ཡིན་དུས་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་དང་པོ་འདྲ་བོ་དེ་བསྔགས་བརྗོད་ཞུ་བ་ཁག་ཅིག་ལ། 1959ནས་ད་ལྟ་བར་དུ་ཤེས་རིག་གི་ལས་དོན་དང་ད་ལྟ་མ་འོངས་བོད་ཀྱི་སོན་རྩ་གི་ཆེད་དུ་ད་གོང་ས་མཆོག་གིས་ད་ཝི་ཤི་དགོངས་དག Visionary Leaders ཕུགས་རྒྱང་རིང་པོ་ཅིག་དགོངས་པ་བཞེས་པའི་ཐོག་ནས་བོད་ཀྱི་བོད་ཕྲུག་གི་ཤེས་ཡོན་རེད། ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་རེད། དེ་འདྲས་ཀྱི་བོད་པ་ཁ་སང་ལ་དགོངས་དག་ཨའི་ཌེན་ཊི་ཊི་ཉར་ཚགས་བྱས་ཐོག་ནས། ད་ད་ལྟ་བར་ལོ་60ཕྱིན་ནས་མ་འོངས་བོད་ཀྱི་སོན་རྩ་ད་ལོ་60རྗེས་ལ་ད་འབྲས་བུ་འདྲ་བོ་དེ་ད་ལྟ་གང་ཡོད་པ་སྤྱི་ཚོགས་ནང་ཡོད་པ་ང་ཚོ་ད་གཟིགས་འདུག་གོ་རེད། དེའི་ཐོག་ལ་སོ་སོའི་གི་གང་ས་ཅིའི་ཐད་ནས་འདབ་གཤོག་གཉིས་ལྡན། སློབ་ཚན་སྤྱི་དང་གང་ཚང་མའི་ཐོག་ནས་ད་སྣ་རི་ཕུན་ཚོགས་ཀྱི་སྣེ་འཛོམས་ཀྱི་ཐོག་ནས་དངོས་གནས་ཀྱི་བོད་པའི་སྤྱི་ཚོགས་ནང་ལ་རྒྱལ་ཁབ་སྤྱི་ཡོངས་ཀྱི་རེད། དམིགས་བསལ་གྱི་རེ་ཕུ་ཇིས་ཚང་མའི་ནང་ནས་འདྲ་འདྲའི་ནང་ནས་མ་འདྲ་ཞེས་སློབ་སྦྱོང་དེ་ཚོ་ཡིན་པ་ཡིན་ན་གོ་སྐབས་བརྒྱ་ཆ་100ནས་100སོ་སོ་མ་ལེན་ན་མ་གཏོགས་རིན་མེད་ཀྱི་དུ་ཕུལ་ཐུབ་པའི་ཐོག་ནས་ད་ལྟའི་གི་མི་ལོ་60ནང་ལ་ གོང་ས་མཆོག་གཙོས་པའི་གི་བཀའ་ཤག་རིམ་བྱོན་གྱི་བོད་མིའི་འགོ་ཁྲིད་རིམ་བྱོན་གྱི་དམིགས་བསལ་གྱི་ཤེས་ཡོན་སྡེ་ཚན་ལ་ཆ་བཞག་པ་ཡིན་ན་དགེ་རྒན་རེད། ད་ནང་བཞིན་གྱི་འཛིན་སྐྱོང་པ་རིམ་བྱོན་གྱི་ཐོག་ནས་ད་ལྟ་ལོ་60་ནང་འདུག་སེ་བལྟས་དུས་ཙམ་པ་ལ་ཧྲ་ཏག་ཏག་ཅིག་ཡོད་པ་འདི་ལ་ཚང་མ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། དེ་དང་ཆབས་ཅིག་ད་ལྟའི་གི་ལས་བསྡོམས་ལ་འདུག་སེ་བྱས་ང་ཚོ་ཁ་སང་འདུག་སེ་སྒྲོག་སྦྱང་ཞུས་པ་རེད། ལས་དོན་མང་དག་ཅིག་ད་ད་ལྟའི་གི་བཀའ་ཤག་ལས་ཐོག་རེད། དེ་སྔོན་མའི་བཀའ་ཤག་ལས་ཐོག་རེད། ཨ་ནི་དེ་ནས་ལས་འཆར་བསྒྲིགས་པའི་ཐོག་ནས་གྲུབ་སོང་། ལེགས་གྲུབ་བྱུང་བ་མང་དག་ཅིག་དང་ཡར་རྒྱས་ཕྱིན་པ་མང་དག་ཅིག་ཡོད་རེད། དེ་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད། དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ད་ལྟ་ས་གནས་ལ་ད་ལྟ་སྐོར་ར་ཞིག་རྒྱག་པར་འགྲོ་དུས་སོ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 ་ས་བགོས་བཏང་དུས་ས་གནས་ཁག་ལ་ད་ལྟ་བོད་སློབ་འཛིན་ཚོགས་ཀྱི་དམིགས་བསལ་གྱི་ད་བོད་སློབ་འཛིན་ཚོགས་སློབ་གྲྭ་དེ་རྩིས་བཞེས་པའི་ཐོག་ནས་ད་ད་ལྟ་དུས་ཚོད་ཉུང་ཉུང་མ་གཏོགས་འགྲོ་གི་ཡོད་མ་རེད་དེ། ཡིན་ནའི་ལས་བྱེད་བསྐོ་བཞག་རེད། དེ་ནང་བཞིན་ལས་བྱེད་བསྐོ་བཞག་གནང་པའི་ཐོག་ནས་ཕ་གི་གི་སློབ་གྲྭའི་གི་འཛིན་ཆས་རེད། ཁོར་ཡུག་རེད། ཉམས་གསོའི་ལས་གཞི་རེད། འདི་ཚོ་ཡག་ཐག་ཆོད་བྱུང་ཤག་དེ་ཙམ་མ་ཡིན་གྱི་ད་ནང་དོན་གྱི་ཕྲུ་གུ་གི་སློབ་སྦྱོང་ཐོག་ནས་མ་འོངས་བོད་ཀྱི་སོན་རྩ་གི་བོད་རིགས་ཀྱི་སློབ་སྦྱོང་གི་ཐོག་ལ་རིག་པ་སྒྲིམ་པའི་ཐོག་ནས་དངོས་གནས་ཀྱི་ཕ་མ་ཚང་མ་ཡིན་ན་དགའ་ཚོར་ཆེན་པོ་ཅིག་ལ་ཕྱག་ལས་གནང་སྟངས་ཐོག་ལ། དགེ་རྒན་གྱི་ཕྱག་ལས་གནང་སྟངས་ཐོག་ལ། འཛིན་སྐྱོང་ཕྱག་ལས་གནང་སྟངས་ཐོག་ལ། གཞིས་ཆགས་ཁག་ལ་ཡིན་པ་ན་ཚང་མ་གཅིག་མཚུངས་རེད་ཡིན་གྱི་རེད་བསམ་གྱི་འདུག་ང་འགྲོ་སའི་ས་ཆ་དེ་ད་ལྟ་སྤྱི་འཐུས་ཚབ་བྱས་བྱས་ནས་ཕ་གིར་འགྲོ་དུས་ཙམ་པ་ལ་ཡིན་པས་ན་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་དང་མི་མང་ཚང་མ་དགའ་སྤོབས་ཆེན་པོ་ཞུ་གི་འདུག་འདི་ཚོ་ལ་ཡང་བསྔགས་བརྗོད་ཞུ་གི་ཡོད། འདི་གཅིག་ཞུ་གི་ཡོད། དེ་ནས་ལས་བསྡོམས་ནང་ལ་འཁོད་འདུག་ཁག་ཅིག་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོས་གསུངས་སོང་། བོད་རིགས་ལྷག་བསམ་ཅན་ཁག་མང་པོ་ཅིག་གིས་དངུལ་ལ་མེད་མེད་ཀྱི་གླ་མེད་ཀྱི་ཐོག་ནས་ཕྱི་རྒྱལ་ཁག་ལ་ནི་གཟའ་མཇུག་སློབ་གྲྭ་ཡིན་འགྲོ། གཞིས་ཆགས་ཁག་དང་ཡང་སློབ་གྲྭ་དེ་དམིགས་བསལ་གྱི་ད་ལྟ་གཏན་སློབ་དེ་ཚོ་ཡིན་པ་ཡིན་ན་དགེ་རྒན་ལྷག་བསམ་ཅན་མང་དག་ཅིག་གིས། ལས་བྱེད་ལྷག་བསམ་ཅན་མང་དག་ཅིག་གིས་སོ་སོའི་དུས་ཚོད་9་པ་ནས་5་པ་དང་10་པ་ནས་4་པ་བར་མ་བཏབ་པའི་ཐོག་ནས་ཞོགས་ཀས་སྔ་པོ་ནས་ཕྱི་དྲོ་ཕྱི་པོ་ནས་ཨ་ནི་དེ་ག་སོ་ལས་འགན་འཕར་མ་བྱས་པའི་ཐོག་ནས་ཟུར་ཁྲིད་གནང་ཡ་རེད། དམིགས་བསལ་གྱི་ཡང་ལམ་སྟོན་དགོས་མཁོའི་སློབ་གསོ་ལམ་སྟོན་གནང་ཡ་རེད། དམིགས་བསལ་གྱི་འདི་ནང་ནས་ཉམ་ཐག་ཆེས་ཉམ་ཐག་དྭ་ཕྲུག་ཚང་མ་དངོས་གནས་གཏན་སློབ་ལ་མ་བཞག་ཁ་མེད་ཀྱི་གནས་སྟངས་ཆགས་པའི་ཐོག་ནས་འདི་ཚོ་ལ་གཡས་སྐྱོར་གཡོན་སྐྱོར་བྱས་ནས་ཕྱག་ལས་གནང་མཁན་འདི་ན་མིང་འབོད་མ་བྱུང་བ་མང་པོ་བྱུང་ཡོད་རེད། འདི་ཚོ་ལ་ཡིན་པས་ན་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། འདི་ཚོ་ལ་བསྔགས་བརྗོད་ཞུ་གི་ཡོད། འདི་ཅིག་ཞུ་གི་ཡིན། ད་འདི་དང་འབྲེལ་བའི་གི་ཤེས་རིག་ལྷན་ཁང་དང་འབྲེལ་བའི་གི་དོགས་འདྲི་གཉིས་ཞུ་ཆོག་པ་ཅིག་ཨ་ནི་སྤྱི་འཐུས་ཚང་མ་འདུག་ས་བགོས་ཕེབས་རེད། ད་ནི་ང་འགྲོ་སའི་ས་ཆ་དཔེར་ན་ཝཱ་ར་ཎ་སི་ལ་ཆ་བཞག་པ་ཡིན་ན། དེ་སྔ་བཀའ་བློན་ཟུར་པ་ལ་འབོད་སྐུལ་དང་སྙན་སེང་ཞུ་ཡ་བྱུང་། ཐབས་ཤེས་གནང་གི་ཡོད་གསུངས་སོང་། དོན་ཚན་འདྲ་བོ་ཞིག་གཉིས་ཡོད། དོན་ཚན་དང་པོ་འདྲ་བོ་དེ། དགེ་རྒན་འོས་སྦྱོང་། བུན་དར་གྱི་དགེ་རྒན་འོས་སྦྱོང་དེ་ད་ཕ་གི་ལ་གནས་སྤོས་བྱས་པའི་ཐོག་ནས་ཝཱ་ར་ཎ་སི་ལ་འདུག་སེ་འགྲོ་བསྡད་ཤག་སྐབས་དེ་དུས་བུ་ཕྲུག་གྲངས་དང་སློབ་ཕྲུག་གྲངས་དང་ཉུང་ཉུང་རེད་དེ། ཡིན་ནའི་འདི་སློབ་ཚན་ཁག་ཁ་ཤས་ཁག་གཉིས་ཅིག་ལ་དགེ་རྒན་ཟླ་བ་ཟླ་བ་མ་སླེབས་པའི་ཐོག་ནས་འཐུས་ཤོར་འགྲོ་བའི་གི་སེམས་ཚོར་ཆེན་པོ་གི་ཐོག་ནས་དཀའ་ངལ་འདུག་ཞུ་གི་འདུག་ཕ་གི་འཚམས་གཟིགས་ཚར་བ། འཚམས་གཟིགས་མ་རེད། དགོངས་དག་སྐོར་ར་རྒྱག་ག་ཕྱིན་པའི་གི་ཚར་བ་དང་ལྷན་ཁང་བཅར་བའི་ཐོག་ནས་ཨ་ནི་ད་བཀའ་བློན་མཆོག་དང་དྲུང་ཆེ་མཆོག་ལ་ཞུས་པ་ཡིན། ད་ད་ལྟའི་གནས་སྟངས་འདི་དཀའ་ངལ་སངས་ཡོད་པ་ཡིན་ན་ཡར་རྒྱས་ཕྱིན་ཡོད་ན་གནས་སྟངས་ག་རེ་ཆགས་ཡོད་ན་དེ་བཀའ་འདྲི་ཅིག་ཞུ་ཡ་ཡིན། ཨ་ནི་དོན་དག་གཉིས་པ་འདྲ་བོ་དེ་ཡང་ད་ག་རང་ཡིན། བྷ་ན་རས་ཧིན་དུ་ཡུ་ནི་ཝར་སི་ཊི་ལ། ཨ་ནི་ད་ལྟའི་འདི་མཐོ་སློབ་ལ་ཕེབས་མཁན་སློབ་ཕྲུག་ཁག་ཅིག་ཡོད་རེད། 80་ཙམ་ཅིག་ཡོད་རེད། ཨ་ནི་ལོ་ལྟར་རེ་བཞིན་འདི་དངུལ་ང་ཚོའི་གི་ཕ་གི་ལ་ཕིས་བ་དང་ཚོ་ཞོག་ཧོང་ད། འདི་ཕུལ་ཡ་འདི་སྐོར་ལ་ཕ་ཀེ་པི་ཊེ་ཤན་ཕིས་དངུལ་ངས་དང་པོ་ནས་འཛུལ་དུས་དངུལ་འབོར་ཆེན་པོ་ཞེ་པོ་ཅིག་ཨ་ནི་ཕོ་རེན་སི་ཊུ་ཌེན་ཊི་ཀོ་ཊ་གི་ཐོག་ནས་ཕུལ་དགོས་ཡ་གི་དཀའ་ངལ་ཆེན་པོ་ཅིག་ད་ལོ་ལྟར་འཛུལ་ཞུགས་གནང་མཁན་ནི་མང་དུ་མང་དུ་འགྲོ་གི་ཡོད་རེད། དེ་འདྲའི་གི་ཐོག་ནས་དེ་ཕུལ་མ་དགོས་ཡ་དང་དཀའ་ངལ་དེའི་ཐོག་ནས་དངུལ་ཕུལ་ཡ་སྟངས་མ་རེད་དེ། ཡིན་ནའི་ཕ་གི་འབྲེལ་ཡོད་ཀྱི་སྤྱི་ཁྱབ་འགན་འཛིན་རེད། ད་ག་ནང་བཞིན་གྱི་ཀོ་ལེཇ་གི་ཡུ་ནི་ཝར་སི་ཊི་གི་དེ་ཚོ་ལ་བཀའ་མོལ་ཞུས་པའི་ཐོག་ནས་དཀའ་ངལ་སངས་ཡག་གི་འབོད་སྐུལ་ཅིག་ཞུས་པ་ཡོད། དེ་སྔ་ཡིན་ན་འབད་རྩོལ་ཞུ་གི་ཡིན་ཟེར་གནང་སོང་། ད་ལྟའི་ཆ་ནས་ད་གནས་སྟངས་འདི་དཀའ་ངལ་སངས་ང་བྱུང་ཡོད་ན། ད་དུང་གནས་སྟངས་རང་འཇགས་ཡོད་པ་ཡིན་ན་དེ་བཀའ་འདྲི་ཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ། དཔལ་ཚོགས་གཙོ་མཆོག་ད་ལྟ་རྒྱབ་སྐྱོར་ཞུ་བ་ཁག་ཅིག་ལ། སྤྱིར་བཏང་ད་ལྟ་མི་མང་གི་ཚབ་ཅིག་ཡིན་པའི་ཆ་ནས་ད་ལས་བྱེད་ཁོང་དང་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོས་ཀྱི་སོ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 འི་གི་གཟིགས་ཚུལ་གྱི་ཐོག་ནས་སེམས་ཁུར་བཞེས་པའི་ཐོག་ནས་དགོངས་ཚུལ་མང་པོ་ཅིག་ཞུས་ཡོད་རེད། མང་ཆེ་བ་ལ་རྒྱབ་སྐྱོར་ཡོད་པའི་ཁག་རེད། དེའི་ཐོག་ནས་ང་གཅིག་གཉིས་ཅིག་ང་འདིའི་ཐོག་ལ་ང་ཡང་བསྐྱར་རྒྱབ་སྐྱོར་ཟེར་ནས་སྣོན་པ་ཅིག་ཞུས་པ་ཡིན་ན་བསམ་བསམ་ཞིག་དྲན་གྱི་འདུག་དང་པོ་འདྲ་པོ་འདི་ང་འདི་ཅིག་ཞུས་ན་བསམ་སོང་། ད་བོད་རིགས་བོད་ཕྲུག་གི་ཤེས་ཡོན་ཡར་རྒྱས་ཟེར་དུས་བོད་ཕྲུག་དེ་ད་ང་ཚོའི་གི་བླ་མ་དབུ་ཁ་ས་སློབ་མ་དབུ་ཞྭ་ཟེར་ནས་བོད་ཕྲུག་གི་ཤེས་ཡོན་གྱི་ད་ང་ཚོ་ཡར་རྒྱས་བཏང་ཡ་རེད། ལས་བྱེད་ཡིན་ན་རེད། གཞུང་ཡིན་པ་ཡིན་ན་རེད། ཚང་མས་གི་རོགས་ཚོགས་ཡིན་ན་རེད། རིག་པ་སྒྲིམ་ས་འགྲོ་ད་བོད་ཕྲུག་གི་ཤེས་ཡོན་ཡར་རྒྱས་བཏང་ཡ་ཁོ་ད་བོད་ཕྲུག་དེ་ང་ཚོ་ངོ་བོ་ཅིག་འཛིན་པ་ཡིན་ན། ང་ཚོ་གཟིགས་སྐྱོང་གནང་ཕྱོགས་སྐོར་ལ་ད་གིན་ངས་ཞུས་པ་ནི་ལོ་60་ནང་ཧ་ལས་པའི་གི་ག་རེ་ཟེར་རེད། ང་ཚོ་ཤེས་རིག་ལྷན་ཁང་གི་ཐད་ཀར་འཛིན་སྐྱོང་འོག་ནས་གནང་ཡོད་རེད། དགོན་སྡེ་ཁག་གི་ཐད་ཀར་འཛིན་སྐྱོང་འོག་ནས་གནང་ཡོད་རེད། སྒེར་སྡེ་སློབ་གྲྭ་དང་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པ་ཟེར་ད་མར་དེ་ག་ས་ང་ཚོ་དེ་ཟུར་སྐྱོང་སྡེ་ཚན་གྱི་ངོས་ནས་གང་སློབ་གྲྭ་ཁག་ད་གང་དེ་གི་ཤེས་ཡོན་ལ་སྨིན་པའི་གི་ཕྱག་རོགས་གྲུབ་འབྲས་བྱས་ནས་ཚང་མས་ཀྱི་འདུག་སྡེ་ཁག་སྡེ་ཁག་འདུག་གནང་ཡོད་རེད། ད་བོད་ཕྲུག་འདི་ད་ན་རི་བོ་འདི་ཚང་མས་ན་འདུག་འགྲམ་འདི་འདུག་ག་ད་སློབ་གྲྭ་དང་འབྲེལ་བའི་བཀའ་མོལ་ཞུ་བས་ན་ང་རའི་ཤེས་པ་ལ་བྱས་པ་ཡིན་པ་ན། སློབ་གྲྭའི་གི་གྲངས་ཀ་འགྲོ་འདི་སློབ་གྲྭའི་གྲངས་ཀ་འདི་ཨ་ནི་ཤེས་རིག་གི་འཛིན་སྐྱོང་ལྟ་སྐྱོང་བ་ལ་ཧ་ལས་པའི་མང་ང་བྱས། སློབ་གྲྭ་དང་སློབ་གྲྭའི་གི་ཁང་པ་དང་སློབ་གྲྭ་ཁོ་རའི་གྲངས་ཀ་བརྒྱབ་ཡོང་དུས་འདི་མང་ང་བྱས། ཨ་ནི་སློབ་ཕྲུག་གྲངས་ཀ་ཞིག་རྒྱག་ཡོང་དུས་ཙམ་པ་ལ་ག་རེ་ཟེར་རེད། CTA ཚོ་ཤོག་ཤེས་རིག་ལྷན་ཁང་གི་ཐད་ཀར་གྱི་འཛིན་སྐྱོང་འོག་ལ་ཉུང་ཡོད་པ་འདི། སློབ་ཕྲུག་དེ་ཉུང་བ་དང་ཨ་ནི་དེ་མ་ཡིན་པའི་གི་ཤེས་རིག་གི་ཁྱབ་ཁོངས་ཐད་ཀར་མ་ཡིན་པའི་གི་ཐོག་ནས་སློབ་ཕྲུག་གྲངས་ཀ་མང་བ་འདྲ་བོ་ཞིག་བརྒྱ་ཆ་དེ་འདྲའི་འདྲ་བོ་ཅིག་མཐོང་སྣང་ཡོང་བསྡད་ཀྱི་ཡོད། ད་སྤྱི་ཡོངས་ཀྱི་བོད་མི་རིགས་ཀྱི་བོད་ཕྲུག་གི་ན་གཞོན་ཚང་མ་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་ད་ཚང་མས་གི་མཉམ་རུབ་བྱེད་པའི་དོན་གོ་བསྡུར་སྦྱང་བཤད་ཀྱི་ཐོག་ནས་ད་འདི་མཉམ་དུ་ལ་ཚང་མ་དེ་ཁྲིད་དགོས་ཡ་དེ་གལ་ཆེན་པོ་ཅིག་ཚོར་སྣང་སླེབས་ཀྱི་འདུག་འདི་དོན་དག་ག་ཅི་ནས་ཞུ་གི་ཡོད་ཟེར་ལབ་པ་ཡིན་པས་ན། ད་ཡར་རྒྱས་དང་མང་པོ་དག་ཅིག་ཕྱིན་ཡོད་རེད། ཡིན་པས་ན་ཡར་རྒྱས་ལ་ཐབས་མེད་དུས་ད་དཀའ་ངལ་འདི་འདྲའི་མང་དག་ཅིག་སླེབས་ཡོང་གི་ཡོད་རེད། ཐབས་ལམ་འཚོལ་གི་ཡོད་རེད། དེ་བཞིན་གྱི་ཡོད། ད་ཐབས་ལམ་དང་འབྲེལ་བའི་གི་ད་ལྟ་དམིགས་བཀར་གྱི་ད་ལྟ་དགེ་རྒན་ལ་མཐུན་འགྱུར་བྱ་ཕྱོགས་སྐོར་ལ་ཆེ་མཐོང་དང་དེ་དང་འབྲེལ་བའི་གི་ད་དངུལ་དང་འབྲེལ་བ་ཅི་ག་ཆགས་འགྲོ་གི་ཡོད་རེད། བོད་ཁྱིམ་སློབ་གྲྭ་ལྟ་བུ་ཆ་མཚོན་པ་ཡིན་པས་ན་འདི་ང་ཚོ་ད་ད་རེས་ལ་ཡའི་བཀའ་མོལ་མང་པོ་ཅིག་བྱུང་སོང་། ལྔ་དང་50་ལ་ཡའི་བཀའ་མོལ་མང་པོ་ཅིག་བྱུང་སོང་། སྤྱི་ཚོགས་ནང་ལ་ཡའི་སྐད་ཆ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ལས་བྱེད་ཀྱི་གསོལ་ཕོགས་དང་འབྲེལ་བའི་དུས་ཚོད་དེ་འགྱུར་བ་དང་དགོས་མཁོ་དང་དེ་ནང་བཞིན་གྱི་ཡུལ་ཐང་གུན་གསབ་འཕར་བ་དང་འདི་འདྲའི་གི་གནས་བབ་ཀྱི་ཐོག་ནས་དཀའ་ངལ་ཆེན་པོ་ཅིག་ཡོད་པ་འདུག་བཀའ་མོལ་ད་སྤྱི་ཚོགས་ག་ས་ག་ལ་འགྲོ་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བའི་གི་ངས་ག་རེ་ཞུ་ཡིན་ཟེར་ལབ་པ་ན། དངོས་ཡོད་གནས་ཚུལ་འདི་ཆགས་ཀྱི་ཡོད་རེད་པས་ཟེར་ན་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཡང་ད་མི་ཚེ་དངོས་གནས་ཀྱི་ད་ལྟ་ཤེས་ཡོན་སྡེ་ཚན་ལ་ལས་བྱེད་ཀྱི་འདི་བོད་ཁྱིམ་ལས་བྱེད་ཀྱི་སྒྲིག་འཛུགས་ནང་ལ་ཞུགས་པའི་ཐོག་ནས་ཞབས་ཕྱི་ཞུ་ཡི་ཡོད་རེད། ད་མང་དག་ཅིག་རྒས་ཡོལ་ཕེབས་ཡོད་རེད། རྒས་ཡོལ་ཕེབས་པ་ཡིན་ན་གསོག་དངུལ་ཁག་ལ་ཡིན་པས་ན་དགོས་ངེས་འབྲེལ་བ་ཏན་ཏན་བྱུང་ཡོད་རེད། འདི་ཚོ་ཡིན་པས་ཡིན་ན་ད་དཀའ་ངལ་སེལ་ཡ་དེ་ཧ་ལས་པའི་གལ་ཆེན་པོ་འདུག་ཞུ་ཡིན། སྤྱིར་བཏང་དཀའ་ངལ་ལབ་ཡ་དེ་ཡོང་སྲིད་པ་རེད། ཡོང་ཆོག་གི་ལབ་ཡ་རེད་བསམ་བསམ་ཞིག་དྲན་གྱི་འདུག་དེ་བོད་ཁྱིམ་ལ་བོ་ཞིག་ན་ཐུགས་ཁག་མེད་རེད་བསམ་བསམ་ཞིག་དྲན་གྱི་ཡོད། ད་ལྟའི་ཆ་ལ་ད་ལྟ་བར་དུ་ཤེས་ཡོན་གྱི་གནས་ཚད་ག་ཚད་དེ་སྤྱི་ཚོགས་ཀྱི་ག་ཚད་སླེབས་པ་ཡོད་པ་ན་བརྒྱ་ཆ་མང་ཆེ་བ་ཅིག་བོད་ཁྱིམ་གྱི་ཐུགས་འགན་བཞེས་པའི་ཐོག་ནས་ད་ལྟའི་སྤྱི་ཚོགས་ནང་ལ་ད་སྒོ་རྒྱག་རྒྱག་བྱས་ནས་སློབ་སྦྱོང་གི་ད་སློབ་སྦྱོང་ཡོད་པ་དང་ཡོད་ལ་མེད་ལ་དང་མང་ད་སློབ་སྦྱོང་གོ་སྐབས་བཞེས་ནས་སློབ་གྲྭ་འགྲིམ་ཡ་གོ་སྐབས་དེ་རྒྱལ་བ་རིན་པོ་ཆེ་སྐུའི་འཕྲིན་ཕྱོགས་དང་བོད་ཁྱིམ་རེད། བོད་གཞུང་རེད། བོད་མིའི་སྒྲིག་འཛུགས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་བྱུང་བ་རེད། དེ་འདི་ཚོ་ང་ཚོས་མཁྱེན་པའི་ཐོག་ནས་དེ་ལ་ད་འགྲོ་སོང་གནང་མཁན་ཟེར་ནས་རེད། རོགས་ཚོགས་ཐབས་ཤེས་བྱས། དེ་ནས་ནི་ཕ་གི་ས་ཆ་ཡིན་ནའི་ཉོ་དགོས་ཀྱི་ཡོད་རེད། འདི་འཛུགས་སྐྲུན་གྱི་ཁང་པ་འདི་ཤི་ནས་ཚང་མ་རྒྱབ་དགོས་ཀྱི་ཡོད་རེད། ཡར་ལ་ཕུལ་མཁན་ནི་ཡོད་མ་རེད། དེ་འདྲའི་གནས་སྟངས་གཅིག་རེད། དེ་འདྲའི་གི་ཐོག་ནས་ད་དངུལ་ལས་དེ་ཉུང་ང་ཆགས་ཡ་དང་ཚོར་བ་དེ་འདྲ་ཏན་ཏན་ཡོང་བསྡད་ཀྱི་ཡོད་རེད། དེ་ཕྱོགས་གཞན་པ་ནས་བཀའ་མོལ་ཞུས་པ་ཡིན་པས་ན་ང་རང་ཚོས་འདི་བོད་མི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་གར་གཞུང་གི་ལྟ་སྐྱོང་འོག་ལ་སློབ་གྲྭ་བརྒྱབ་ནས་དེ་འདི་ནང་འཛུལ་ཆོག་ཆོག་དགེ་རྒན་གླ་ཆ་ཡིན་ནའི་ཕུལ་བྱས་ནས་ཨ་ནི་ལོ་རེ་ལོ་ལ་བྱེ་བ་མང་པོ་མར་ཕུལ་བྱས་ནས་དེ་འདྲའི་གནས་སྟངས་ཀྱི་ཆགས་ཡོད་རེད། ད་ཁ་ཤས་ལ་སློབ་གྲྭ་མང་ང་དང་མཐུན་རྐྱེན་མང་ང་། སློབ་གྲྭའི་མཐུན་རྐྱེན་མང་ང་། ཁ་ཤས་ལ་དངུལ་མང་ང་ཡོད་པས་ན་བོད་རིགས་ཡིན་པ་གཅིག་པ་རེད། སྒྲིག་འཛུགས་གཅིག་རེད། རྒྱལ་བ་རིན་པོ་ཆེ་དྲིན་ཕྱོགས་ལ་གི་གྲིབ་བསིལ་འོག་ལ་ང་ཚང་མ་གཅིག་པ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་སྒེར་པའི་སློབ་གྲྭ་ཡིན་པའི་རེད། བོད་མི་སྒྲིག་འཛུགས་ག་སོ་རེད། བོད་མི་སྒྲིག་འཛུགས་ལ་ཕ་ག་ག་འབྲེལ་ལམ་ཞུས་པའི་ཐོག་ནས་གོ་བསྡུར་ལྷུག་པོ་ཞུས་ནས་མེད་ན་མེད་ལབ་པ་ལ་ཧང་སང་ཡ་གལ་མེད་པའི་ཐོག་ནས་ཨ་ནི་དེ་འདྲའི་ཡིན་ན་མཐུན་འགྱུར་བྱ་མདོག་ཁ་པོ་རེད་བསམ་གྱི་འདུག་དེ་འདྲས་ཅིག་གནང་ཐུབ་པ་ཡིན་པས་ན་ཨ་ནི་གཅིག་ཕར་གཅིག་ཚུར་ཟིན་པའི་བཟོ་འདྲ་བ་ཞིག་དེ་འདྲའི་ནང་ནས་ལོ་ལོ་ལོ་ཉི་མ་ཉི་མ་ཉི་མ་ནས་ཨ་ནི་བོད་ཕྲུག་གི་ཤེས་ཡོན་ལ་དེ་འདྲའི་འཐུས་ཤོར་འགྲོ་གི་རེད་བསམ་བསམ་ཅིག་དྲན་པའི་ཐོག་ནས་ད་འབོད་སྐུལ་དང་སྦྲགས་ནས་ཨ་ནི་ལྷུག་པོ་གནང་པའི་ཐོག་ནས་mutual understanding གི་ཐོག་ནས་དེ་འདྲའི་གནང་ཡ་གུ་ཡངས་ཀྱི་ཐོག་ནས་གནང་རོགས་གནང་། ང་དེ་འབོད་སྐུལ་ཞུ་དགོས། དཀའ་ངལ་སེལ་ཐུབ་ཡ་ཅིག་རེད་བསམ་བསམ་ཅིག་དྲན་གྱི་ཡོད། བྱས་ཙང་ཁག་པོ་ཡོད་རེད། སྐར་མ་ཡིན་པས་ན་སྐར་མ་1་ནང་མཇུག་བསྡུ་རོགས་གནང་། ལོ་ལོ། ད་དེ་ནས་གནས་ཚུལ་ཁ་ཤས་དེ་ངས་མདོར་བསྡུས་མདོར་བསྡུས་ཅིག་ཞུ་གི་ཡིན། ད་དོན་དག་གཅིག་ང་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་ཡ་ཅིག་ག་རེ་ཡིན་ཟེར་ལབ་པ་ཡིན་ན། Moral education ང་ཚོ་ཆོས་བཟང་སྤྱོད་ལ། བཟང་སྤྱོད་ག་ས་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྐོར་གྱི་སློབ་ཁྲིད་གནང་ཡ་སྐོར་ལ་ད་ལྟ་འདི་ནས་ལས་གཞི་ཟབ་སྦྱོང་གནང་བ་དང་དངོས་སུ་སློབ་གྲྭའི་ནང་ཕེབས་བསྡད་ཡ་མང་དག་ཞིག་འདུག་འདི་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད། དཔེ་འདྲ་ཞིག་གནང་ཤག་བཀའ་དྲིན་ཆེ་ཞུ་གི་ཡོད། ད་ད་ལྟའི་དགོས་མཁོ་ལ་བསྟུན་པའི་སང་ཉིན་ཁོང་གིས་དུས་གསུམ་གསལ་གཟིགས། ད་ད་ལྟའི་དུས་ཚོད་ལ་དུས་བབ་ཆ་བཞག་ན་སློབ་གྲྭ་ཁག་ལ་བོད་རིགས་ཡང་ཡོད་རེད། བོད་རིགས་མ་ཡིན་པ་ཁ་ཆེ་ཡང་ཡོད་རེད། ཡེ་ཤུ་པ་ཡོད་རེད། སློབ་གྲྭའི་ནང་ད་ང་ཚོ་ཁྲ་ཁྲ་པ་རེད། དེ་འདྲའི་གི་དགོས་མཁོའི་གི་དབང་གིས་གཟིགས་པའི་ཐོག་ནས་འདི་ལས་འཆར་འགྲོ་ཡ་འདི་ལ་དཔེ་རླབས་ཆེན་འདུག་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་ད་དེ་ལ་བསམ་འཆར་ཁག་ཅིག་ཞུས་པ་ཡིན་ན། མཐའ་མ་འདྲ་བོ་དེ་ད་དགེ་རྒན་གྱིས་མར་ལ་ག་རེ་སློབ་ཁྲིད་གནང་བའི་ཐོག་ནས་ང་ཚོ་དགེ་རྒན་གྱིས་ད་ལས་ཀ་ཅིག་བྱེད་ཀྱི་ཡོད་པའི་ཆ་ནས་མར་ལ་སྤུ་གུ་ལ་འཇུག་པ་ཅིག་ལབ་ཡ་འདི་དཔེ་གལ་ཆེན་པོ་ཅིག་སོ་སོ་གི་གནས་རིམ་དང་གནས་ཚད་ལག་ཁྱེར་ག་རེ་ཡོད་མེད་ལ་མ་ལྟོས་འཇུག་པ་བྱེད་ཡ་འདི་ལ་བརྩེ་བའི་ཐོག་ནས་ལབ་ན། སེམས་པ་རྣམ་དག་གི་ཡིད་ཀྱི་ཐོག་ནས་སྙིང་ཉེ་བའི་ཐོག་ནས་སློབ་ཕྲུག་ལ་དེ་བསླབ་པ་ཡིན་ན་ཁོ་མ་འཇུག་ཡ་ཁག་གལ་ཆེ་ཡོད་མ་རེད་བསམ་གྱི་འདུག་སྔོན་འགྲོ་ནས་བྱས་ད་བར་ཐོས་ག་ག་བར་དུ་འགྲོ་ན་ལྷག་བསམ་རྣམ་དག་གོ་འདི་གནང་ཡ་གལ་ཆེན་པོ་གཅིག་དང་། ཡང་མཛའ་བརྩེ་དང་འདི་མང་དྲགས་ནས་ཡང་ཅིག་ས་མཚམས་ཅིག་ས་མཚམས་ཏག་ཏག་མེད་པས་ན་ཡང་སློབ་ཕྲུག་ཆེ་ཡ་ནང་ལ་ལས་བྱེད་པ་རྙོག་དྲ་ལྷག་ཡ་འདི་འདྲ་ཡོང་ཐེབས་རེད། དེ་ཚོ་ཡིད་གཟབ་གནང་པའི་ཐོག་ནས་དངོས་གནས་ཀྱི་ཀམ་པེ་ཤན་སྒང་ལ་གནང་ཡ་འདི་དཔེ་གལ་ཆེན་པོ་འདུག་ཞུ་ཡ་དང་། མཐའ་མ་འདི། དགེ་རྒན་ད་ལྟ་མང་པོ་ཅིག་ད་ལྟ་ལས་གཞི་གསར་བ་གི་ཐོག་ནས་ད་ལྟ་ཤེས་རིག་ལྷན་ཁང་ལ་འགན་དཔེ་ཧ་ལས་པའི་ཆེད་དུ་ཕྱིན་ཡོད་རེད། སློབ་གྲྭ་རྩིས་ལེན་པའི་ཐོག་ནས་ལས་བྱེད་གསར་བ་ཡང་མང་པོ་ཞིག་ཕེབས་ཡོད་རེད། འགན་འཛིན་གསར་བ་ཡང་མང་པོ་ཞིག་ཕེབས་ཡོད། འགན་འཛིན་མང་པོ་ཅིག་གསར་བ་ཕེབས་ཡོད་རེད། ཡིན་ན་རེ་ཟུང་གི་ཐོག་ན་སྤྱི་ཚོགས་ལེང་ལེང་འགྲོ་བསྡད་དགོས་རེད། ག་རེ་ཡིན་མིན་ལ་མ་ལྟོས་པའི་གོང་རིམ་གྱི་ཐག་གཅོད་རེད། འདི་གནང་སྟངས་གནང་ཕྱོགས་སྐོར་ལ་གོ་བསྡུར་ལྷུག་པོ་དང་ལས་འཆར་མང་པོ་ཡོད་སྐོར་ལ་བཀའ་བློན་གསུངས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། འདི་ད་འཛིན་སྐྱོང་དང་དགེ་རྒན་གྱི་སློབ་ཁྲིད་གནང་མཁན་གཉིས་བར་ལ་འབྲེལ་ལམ་ཤུགས་ཆེན་པོ་ཅིག་ཡོང་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ཅིག་ཞུ་ཡས་ཡིན། ཨ་ནི་འདི་མཐའ་མའི་གི་མཐའ་མ་འདྲ་བོ་དེ། མཐའ་མའི་གི་མཐའ་མ་འདྲ་བོ་དེ་ཞུ་བ་ཡིན་ན། ད་ད་ལྟའི་སློབ་གྲྭ་ཆེ་ཁག་ལ་ཡིན་པ་ཡིན་ན་ཀེ་རི་ཡར་ཀའུན་སི་ལར་འདི་ཡོང་ཡ་དེ་ཡོང་ཡ་ཟེར་དགོས་རེད་པས། འདི་དཔེ་མ་སྲིད་གལ་ཆེན་པོ་འདུག་ཞུ་གི་ཡོད། དེ་དང་མཉམ་དུ་ལ་འདི་མི་རིགས་ལ་འཛིན་སྐྱོང་གི་འགན་ཆེན་པོ་ཞིག་ནི་ཉིན་རེ་ཉིན་རེ་གི་ལས་དོན་གྱི་ཆ་ནས་བུ་ཕྲུག་དམིགས་བསལ་གྱི་སི་ལོ་ལར་ནར་སི་རིག་པ་ཞན་པ་དེ་ཚོ་ལ་དམིགས་བསལ་གྱི་རིག་པ་དྲན་པའི་ཐོག་ནས་བརྩེ་བའི་གི་ཐོག་ནས་ག་ཟེར་དགོས་རེད། སློབ་ཁྲིད་ཀྱི་དོན་ཐུགས་སྣང་ཐེ་བ་ཞིག་གནང་པའི་ཐོག་ནས་གནང་པ་ཡིན་ན། སྤྱི་ཡོངས་ཀྱི་ཡོད་པ་དེ་གཡང་རྩེ་ཁ་ལ་ཡར་འགྲོ་རེད། མེད་པ་དེ་ཡོད་པ་བཟོ་ཐུབ་པ་ཡིན་ན་དེ་དཔེ་ཡག་པོ་ཡོང་ས་རེད། འདི་འདྲའི་རྨོངས་འཆར་ཁ་ཤས་ཞུ་བ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་དྲི་བ་ཁ་ཤས་ཤིག་ཕུལ་ཡ་ཡོད། དང་པོ་དེ་ལས་བསྡོམས་ཤོག་གྲངས་12ཀྱི་ནང་ལོགས་ཀྱི་བོད་ཀྱི་མཐོ་རིམ་སློབ་གཉེར། བོད་ཀྱི་མཐོ་རིམ་རིག་གནས་སློབ་ཡོན་ཁོངས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་གི་སློབ་ཕྲུག་གྲངས་62དང་། ནོར་གླིང་བོད་ཀྱི་མཐོ་རིམ་སློབ་ཕྲུག་གྲངས་14བཅས་ཁྱོན་བསྡོམས་སློབ་ཕྲུག་76ལ་སློབ་ཡོན་གནང་མུས་ཡིན་ཟེར་དེ་གི་སྐོར་ལ་དྲི་བ་ཅིག་ཞུ་ཡ་ཡོད། དང་པོ་དེ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་སློབ་ཕྲུག་གྲངས་62ལ་གནང་བསྡད་ཡ་དེ་གི་ནང་ལོགས་ལ་ཨ་ནི་ང་ཚོ་བོད་པ་གཙང་མ་གཙང་རྐྱང་ཡིན་མཁན་གྱི་སློབ་ཕྲུག་ག་ཚོད་ཡོད་རེད། ཨ་ནི་གཞན་དག་ག་ཚོད་ཡོད་རེད་ཟེར་དེ་གསལ་པོ་ཅིག་དགོས་ཀྱི་ཡོད་ཟེར་ཞུ་ཡ་ཡིན། གཉིས་པ་དེ་ནོར་གླིང་བོད་ཀྱི་མཐོ་རིམ་སློབ་ཕྲུག་ཟེར་ཡ་དེ་རེད། དེ་ནས་ཉེ་ཆར་གོ་ཡ་བྱས་པ་ཡིན་ན་ནོར་བུ་གླིང་ཁ་གི་མཐོ་སློབ་དེ་གི་ནང་ལོགས་ནས་དགེ་རྒན་གྱིས་རྩ་དགོངས་ཞུས་བྱས་ནས་སློབ་ཕྲུག་མང་ཆེ་བ་ཅིག་ཕེབས་འགྲོ་ཚར་རེད་ཟེར་གྱི་དེ་འདྲའི་སྤྱི་ཚོགས་ནང་ལ་གོ་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ནོར་གླིང་མཐོ་སློབ་ཀྱི་གནས་སྟངས་དེ་ག་འདྲ་ཆགས་ཡོད་མེད་གསལ་པོ་ཅིག་གསུང་རོགས་བྱེད། དེ་གཅིག་ཞུ་ཡ་ཡིན། དེ་ནས་དྲི་བ་གཞན་པ་དེ་ར་ཝང་ལ་གི་ང་རང་ཚོ་སློབ་གྲྭ་དེ་གི་སྐོར་ལ་ཡིན། ཁ་སང་ཕྱག་སྦྲེལ་སྤྱི་འཐུས་ཀྱིས་སྤྱི་བཏང་གི་དྲི་བ་གནང་ཡོད་རེད་ལ། དེ་གི་ཐོག་ལ་ཡ་ཁ་སྣོན་འདྲ་བོ་ཅིག་ག་རེ་ཞུ་ཡ་ཡོད་ཟེར་ན། དཀའ་ངལ་དེ་དེ་རེད་ཤག་སློབ་གྲྭ་དེ་ལ་ད་ལྟ་སློབ་ཕྲུག་ཧ་ཅང་གི་ཉུང་ཉུང་ཆགས་ཤག་ཉུང་ཉུང་ཆགས་དགོས་ཡ་དེ་ལ་རྒྱུ་མཚན་ཁ་ཤས་ཅིག་འདུག་ཨ་ནི་དང་པོ་དེ་སློབ་གྲྭ་དེ་ལ་ཉལ་ཁང་ཡོད་མ་རེད། ཉལ་ཁང་མེད་ཙང་ཨ་ནི་ད་འབྲས་ལྗོངས་ལ་བྱང་ཤར་གྱི་གཙོས་པའི་ས་ཁུལ་ཐག་རིང་ས་ཁག་ནས་ཡོང་མཁན་གྱི་སློབ་ཕྲུག་དེ་ཚོ་དེ་ནང་ལ་བསྡད་ཐུབ་ཡ་རྩ་བ་ཉིད་ནས་མེད་པ་ཅིག་ཆགས་བསྡད་འདུག་གཉིས་པ་དེ་གཞིས་ཆགས་དེ་ག་རང་གི་ནང་ལ་སློབ་ཕྲུག་དཔེ་མི་སྲིད་ཉུང་ཉུང་ཆགས། སྤྱིར་བཏང་གཞིས་ཆགས་ཀྱི་ནང་ལོགས་ལ་མི་འབོར་ཉུང་ཉུང་ཆགས། དེ་ནང་ནས་སློབ་གྲྭ་ང་རང་ཚོ་གི་སློབ་གྲྭ་ལ་བཏང་མཁན་དེ་ཧ་ལས་པ་གི་ཉུང་ཉུང་ཆགས་བསྡད་ཤག་ཨ་ནི་གཅིག་ཡུལ་མི་གི་སློབ་གྲྭ་དང་ད་དེ་འདྲ་དབྱིན་ཇི་གི་སློབ་གྲྭ་ལ་བཏང་ཡག་གི་དར་སྲོལ་འདྲ་བོ་ཟེར་གི་ན་ག་རེ་ཟེར་དགོས་ན། ད་དེ་འདྲ་གི་གཞིས་ཆགས་ནང་ལ་ད་ཅི་ལྟ་སྟངས་ཁྱད་མཚར་དེ་འདྲ་ཅིག་འདུག་གང་ལྟར་བོད་པའི་སློབ་གྲྭ་ལ་བཏང་བ་ཡིན་ན་དེ་སྐྱོ་བ་ཡིན་པའི་བཟོ་འདྲ་ཅིག་བྱས། ཨ་ནི་དབྱིན་ཇི་དང་ཡུལ་མི་གི་སློབ་གྲྭ་ལ་བཏང་བ་ཡིན་ན་ཡག་པ་དང་ཅིག་ད་ག་རེ་ཡིན་ན་ཅིག་ཡག་པོ་ཆགས་ཀྱི་ཡོད་པ་དེ། དེ་ལྟ་སྟངས་དེ་ང་རང་ཚོ་གི་གཞིས་ཆགས་ཀྱི་ནང་ལོགས་ཀྱི་ཕ་མ་གཙོ་བྱས་ལས་ཀྱི་ང་རང་ཚོ་བོད་པ་དེ་ཚོ་གི་ནོར་འཁྲུལ་ཆེན་པོ་ཅིག་རེད་འདུག་བསམ་སོང་འདྲ་བོ་ཅིག་སྐབས་དེ་དུས་ཞུ་རྒྱུ་བྱུང་སོང་། ང་ཚོ་ད་ལྟ་སློབ་གྲྭ་ལ་ཡག་པོ་ཡོད་རེད། ཨ་ནི་སོ་སོ་བོད་པ་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་སྐད་དང་ཡི་གེ་དེ་ཚོ་ཡག་པོ་བསླབ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ལམ་སྟོན་བྱས་ཡོད་དེ། གང་ལྟར་དེ་འདྲའི་གི་བསམ་བློ་ག་རེ་ཟེར་དགོས་རེད། ད་ངན་པ་ལ་ཞེན་ཡག་གི་དེ་འདྲའི་གི་བག་ཆགས་ཅིག་འདུག་དེ་གཅིག་རེད་དེ་འདུག་ད་ད་ལྟ་དེ་ལ་ང་རང་ཚོ་གི་ངོས་ནས་དམིགས་བསལ་གྱི་མཐུན་འགྱུར་ག་རེ་གི་ཐོག་ནས་རྒྱག་དགོས་འདུག་ཟེར་ན། ར་ཝང་ལ་གི་སློབ་གྲྭ་དེ་ཚགས་ཚུད་པོ་ཅིག་དང་ཉལ་ཁང་ཚད་ལྡན་ཅིག་མེད་པ་ཡིན་ན། ཀ་རྡོར་སྒང་གསུམ་གཙོ་བོར་གྱུར་པ་གི་ཨ་ནི་བོད་པ་ཡོང་མཁན་གྱི་སློབ་ཕྲུག་དེ་ཚོ་ཚང་མ་ལ་དཀའ་ངལ་འཕྲད་ཡ་ཅིག་རེད་ཤག་གང་ཡིན་ཟེར་ན། སྒང་ཏོག་ལ་ཡོང་མཁན་གྱི་ང་ཚོ་སློབ་གྲྭ་དེ་ད་སྒོ་བརྒྱབ་ཚར་རེད། ཀ་བློན་སྦུག་ལ་ཡོང་མཁན་གྱི་སློབ་གྲྭ་དེ་ལ་ཚགས་ཚུད་པོ་མེད་པ་དང་། ད་ཁང་པ་དེ་ཚོ་རྙིང་པ་ཆགས་ནས་ཨ་ནི་ཆར་ཆུ་གི་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་དཀའ་ངལ་གཉིས་འཕྲད་ཚར་བའི་གཞུག་ལ། ད་ར་ཝང་ལ་ལ་བཞག་ན་མ་གཏོགས་ས་ཆ་གཞན་པ་ལ་བཞག་ས་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ར་ཝང་ལ་གི་ས་ཆ་དེ་ལ་ས་ཆ་སྤུས་དག་པོ། ས་ཆ་ཁོར་ཡུག་གཙང་མ་ཧ་ལས་པ་གི་ད་དམིགས་བསལ་གྱི་སློབ་གྲྭ་དེ་ཚོ་གཅིག་གི་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་བྱེད་ས་གི་ཁོར་ཡུག་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཤག་ས་ཆ་ཨེ་ཀ་300་ལྷག་ཙམ་ཡོད་གསུང་གི་འདུག་ཡིན་ན་ད་གཞིས་ཆགས་ནང་ལ་མི་བསྡད་མཁན་ཉུང་ཉུང་ཆགས། དེ་ནས་སློབ་ཕྲུག་དེ་ཉུང་ཉུང་ཆགས། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་འདུག་ངེས་པར་དུ་དེ་ལ་སློབ་གྲྭ་སྤུ་གུ་གི་ཉལ་ཁང་ཅིག་ངེས་པར་དུ་རྒྱག་ཐུབ་དགོས་ཡ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ཟེར། ས་གནས་གཞན་དག་གཉིས་ཀྱི་སློབ་གྲྭ་དེ་གི་གནས་སྟངས་ལ་དཔག་པའི་ད་གང་ལྟར་དེ་གཡས་སྐོར་ལ་ཡོང་མཁན་གྱི་སློབ་གྲྭ་ཚང་མ་དེ་དཀའ་ངལ་ཅིག་ཆགས་ཡོང་དགོས་དེ་རེ་བ་ཆེ་ཤོས་དེ་ར་ཝང་ལ་ཆགས་བསྡད་ཤག་དེ་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཨ་ནི་ལྷ་རབ་བྱུང་ན་ད་ཉལ་ཁང་གསར་རྒྱག་བྱེད་ས་ད་ས་ཆ་དེ་ཚོ་དཔེ་མི་སྲིད་མཐུན་རྐྱེན་འཛོམས་པོ་འདུག་གལ་སྲིད་དེ་ལྟར་མ་བྱུང་ཡང་ད་ལྟའི་གནས་སྐབས་ཀྱི་ཆ་ལ་ཁ་སང་ཁོ་རང་ཚོ་གི་སློབ་གྲྭ་གི་དགེ་ལས་རྣམ་པ་མཉམ་དུ་བཞུགས་མོལ་ཚོགས་འདུ་འཚོགས་ཏེ་དགོངས་འཆར་ག་རེ་ཕུལ་གྱི་འདུག་ཟེར་བ་ཡིན་ན། ར་ཝང་ལ་ལ་ཡོང་མཁན་གྱི་ད་ལྟ་མཉམ་འབྲེལ་གྱི་བཟོ་གྲྭ་ཅིག་ཡོད་རེད། དེ་སྒོ་བརྒྱབ་ནས་བཞག་བཞིན་འདུག་སྒོ་བརྒྱབ་ད་གང་ལྟར་སྒོ་བརྒྱབ་ཚར་ནས་ཡུན་རིང་པོ་ཆགས་ཚར་ཡོད་ས་རེད། དེ་འདྲ་བྱས་ནས་གནས་སྐབས་ཀྱི་རིང་ལ་མཉམ་འབྲེལ་དང་ཤེས་རིག་གཉིས་ཕར་ཚུར་གོ་བསྡུར་ཅིག་གནང་བྱས་ནས་ད་བཟོ་གྲྭ་སྒོ་རྒྱག་རྒྱག་ཡ་བརྗོད་དེ་སྒང་ལ་གཅིག་ད་སྤུ་གུ་ཚོ་ཉལ་ཁང་གི་གནས་སྐབས་ཀྱི་བཟོ་ཐུབ་པ་ཡིན་ན་ནི་མུ་མཐུད་ནས་གཅིག་ད་སློབ་གྲྭ་ལ་ག་རེ་ཟེར་དགོས་རེད་གོ་སྤུ་གུ་མང་རུ་འགྲོ་ཡ་དང་ཨ་ནི་ད་འབྲས་ལྗོངས་ཁུལ་ཕར་ཚུར་ས་ཆ་ཚང་མ་གི་སྤུ་གུ་དེ་ད་བ་ལ་སླེབས་ཐུབ་ཡ་གི་རེ་བ་ཅིག་འདུག་ལ། ཡང་ང་རང་ཚོ་གི་མཐུན་ཤོག་མ་འགྲོ་ཡ་ལ་ག་རེ་ཟེར་དགོས་རེད་གོ་ལམ་ཁ་ཅིག་འདུག་དེ་ངེས་པར་དུ་ད་མཉམ་འབྲེལ་དང་ཨ་ནི་ཤེས་རིག་གཉིས་བཀའ་མོལ་ཅིག་གནང་དགོས་ས་རེད། འོ་དེ་ཅིག་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དེ་ད་ལྟ་རྩིས་ལོ་འདི་གི་ནང་ལོགས་ཁ་སང་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་གནང་བཞག་རྒྱུ་ནང་ལོགས་ལ་མ་སུ་རི་གི་ཨ་ནི་སློབ་ཕྲུག་མང་པོ་ཅིག་དེབ་སྐྱེལ་ལ་དགོངས་པ་ཞུས་སོང་ཡང་གི་གནས་སྟངས་ཅིག་གསུངས་ཡོད་རེད། དེ་ག་ནང་བཞིན་དེང་སང་སྤྱི་ཚོགས་ནང་ལ་ག་རེ་གོ་ཡ་ཡོད་རེད་ཟེར་ན་མ་སུ་རི་གི་ཨ་ནི་སློབ་ཕྲུག་དང་ལས་བྱེད་ཀྱི་བར་ལ་དེ་ཙམ་འཆམ་པོ་མེད་པ་གི་སྐད་ཆ་ཅིག་གོ་ཡ་ཡོད་རེད། གནས་སྟངས་དེ་ཚོ་གཉིས་དེ་བསྡུར་ཡོང་དུས་གཅིག་གི་གང་ལ་གང་འཚམ་གྱི་ཧ་ལམ་གྱི་ཉེན་ཁ་ཅིག་དང་གཅིག་ཛ་དྲག་ཅིག་ཆགས་བསྡད་ཡོད་ས་མེད་འགྲོ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་སླེབས་ཡོང་གི་འདུག་དེ་གི་སྐོར་ལ་ཤེས་རིག་གི་དམིགས་བསལ་ཅིག་ག་རེ་ཟེར་དགོས་རེད། ཐུགས་བཞེད་གནང་ཡ་འདྲ་བྱུང་སོང་དང་བྱུང་མ་སོང་། དཔེར་ན་སློབ་གྲྭ་གི་ནང་ལོགས་ནས་ལས་བྱེད་དང་དགེ་རྒན་དེ་ཚོ་གི་ཡང་གཅིག་སྤུ་གུ་ལ་གཟིགས་རྟོག་ཡག་པོ་མ་ཆགས་པ་གཅིག་དང་སྤུ་གུ་དེ་ཚོ་གི་དེའི་ལས་བྱེད་དང་དགེ་རྒན་རྣམ་པ་ལ་བསམ་ཚུལ་ཡོང་དེ་གཉིས་བར་ལ་འགལ་ཟླ་ཆགས་ཡོང་བའི་སྐབས་སུ་ཨ་ནི་སློབ་གྲྭ་དེ་འཐུས་ཤོར་ཆེན་པོ་ཅིག་འགྲོ་ཡག་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་གི་ཐོག་ལ་འགན་དེ་ད་གཙོ་བོ་སློབ་སྤྱི་རེད། ད་ག་ནང་བཞིན་དྲུང་ཆེ་རེད། ད་དེ་ཚོ་གི་འཁྱེར་དགོས་ཡ་གཅིག་ད་གལ་ཆེ་ཤོས་དེ་ཤེས་རིག་ལས་ཁུངས་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་བྱས་ཏེ་ཨ་ནི་སྤུ་གུ་ལ་ད་ལས་བྱེད་དགེ་རྒན་དེ་ཚོ་གི་གཅིག་ད་སྐད་ཆ་ཅིག་བཤད་པ་ཡིན་ན་ཡང་སྤུ་གུ་དེ་ཚོ་ཡ་ལན་སློག་ཡོང་བའི་ཉེན་ཁ། ཡང་ལས་བྱེད་དགེ་རྒན་དེ་ཚོ་ལ་སྤུ་གུ་དེ་ཚོ་གི་བསམ་འཆར་ཅིག་ཡག་བཤད་པ་ཡིན་ན་ཡང་སྤུ་གུ་དེ་ཚོ་ལ་ཡང་རྩ་དགོངས་བཏང་ཡག་གི་ཉེན་ཁ། དེ་འདྲ་བྱས་ཏེ་ཕྱོགས་གཉིས་ཀ་གི་ཕྱོགས་སུ་མ་ལྷུང་བ་ཅིག་ད་གང་ལྟར་སློབ་གྲྭ་གི་འཛིན་སྐྱོང་དེ་ཡག་པོ་ཅིག་འགྲོ་ཐུབ་དགོས་ཡོད་དུས་ད་ལྟའི་ཆ་ལ་མ་སུ་རི་ལ་གནད་འགག་ཅིག་ཡོད་ས་རེད་བསམ་ཡག་གི་ཚོར་བ་ཤུགས་ཆེན་པོ་འདུག་ལ། འབྲེལ་ཡོད་ཀྱི་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲ་རྒྱུས་ཡོད་མཁན་ཁ་ཤས་ཀྱི་ས་ནས་སྐད་ཆ་དེ་འདྲ་གོ་ཡ་འདུག་ལྷག་པར་དུ་ཁ་སང་ལས་བསྡོམས་ཀྱི་ནང་ལོགས་ནས་འདི་འདྲ་གི་གནས་ཚུལ་ཅིག་སླེབས་ཡོང་གི་ཡོད་དུས་དེ་ལ་གནད་འགག་ཅིག་འདུག་ངེས་པར་དུ་དེ་གཟིགས་ཞིབ་གནང་མེད་ན་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་དེ་ཅིག་ཞུ་ཡ་ཡིན། དེ་ནས་དྲི་བ་གསུམ་པ་དེ། ལས་བསྡོམས་ཤོག་གྲངས་14་གི་ནང་ལོགས་ལ་ཕྲུ་གུ་གསུམ་ཡན་གྱི་ཁྱིམ་ཚང་ནང་ལ་དམིགས་བསལ་ལྟ་སྐྱོང་གི་སྲིད་ཇུས་ཅིག་ད་ལྟའི་བཀའ་ཤག་གིས་ཟིན་བསྡད་ཡོད་རེད། དེ་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་རེད་འདུག་ང་ཚོ་མི་འབོར་འཕེལ་རྒྱས་དང་ཐད་ཀར་འབྲེལ་བ་ཡོད་ཆོག་གི་སྲིད་ཇུས་ཅིག་ཡིན་དུས་འདི་ཡིན་ད་དུང་ཡང་མང་དུ་བཏང་ནས་ཨ་ནི་ད་ལྟའི་ཆ་ལ་སྤུ་གུ་གསུམ་ཡན་ཟེར་ཡ་དེ་ད་ག་རེ་ཟེར་དགོས་སྤུ་གུ་གཉིས་ཡན་ཟེར་ཡ་ཅིག་གནས་སྟངས་ཅིག་གི་ཐོག་ལ་ཕེབས་ཐུབ་པ་ཡིན་ན་ཧ་ལས་པ་གི་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ལ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་དྲི་བ་བཞི་པ་དེ་ཁ་སང་ཨོ་སི་ཁྲུ་ལི་ཡ་གི་རྒྱལ་ས་གི་སིད་ནི་གི་སློབ་གྲྭ་ཅིག་གི་ནང་ལོགས་ལ་ང་ཚོ་བོད་ཀྱི་སྐད་ཡིག་དེ་ཚོ་གཞུང་འབྲེལ་གྱི་ཐོག་ནས་གཏན་འབེབས་ཡོད་རེད་ཟེར་དེ་འདྲ་ཅིག་འདི་ནང་ལ་འབྲེལ་ཡོད་སྤྱི་འཐུས་ཀྱིས་བཀའ་གནང་བ་རེད། དེ་ཧ་ལས་པ་གི་ད་ང་རང་སྒེར་འདྲ་ཅིག་ཡིན་ན་གོ་ཡ་ཐེངས་མ་དང་པོ་ཡིན། དཔེ་མི་སྲིད་པ་གི་གནད་འགག་ཆེན་པོ་རེད། ང་ཚོ་དེ་འདྲའི་གི་གནས་བབ་ཅིག་ཡོད་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་ན་རེད། ཨ་ནི་སློབ་གྲྭ་དེ་འདྲའི་ཅིག་གི་ང་རང་ཚོ་གི་སྐད་དང་ཡི་གེ་ལ་མཐོང་སྤྲད། ད་ལྟ་ང་ཚོ་ལ་དེ་འདྲའི་གི་ཉམས་དམའ་བོ་ཆགས་བསྡད་པའི་ཁ་ཐོག་ལ་དེ་འདྲའི་གི་མཐོང་ཆེན་སྤྲད། བྱམས་བརྩེའི་གཟིགས་པ་ཡངས་པོ་གནང་ཡོང་བ་དེ་ལ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་དང་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་ངེས་པར་དུ་ཆགས་འདུག་བསམ་ཡོང་ཅིག་ཚོར་བ་སླེབས་སོང་དེ་ཞུ་ཡ་ཡིན། དེ་ནས་དྲི་བ་ལྔ་པ་དེ། ད་ང་རང་ཚོ་གི་བཙན་བྱོལ་གྱི་ནང་ལོགས་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཡིན་དང་མིན་གྱི་དབྱེ་བ་མེད་པ་བྱས་ཨ་ནི་བོད་པ་གི་ད་སློབ་གྲྭ་སྒེར་གྱི་གཉེར་བསྡད་མཁན་གྱི་ད་བོད་ཀྱི་སྐད་ཡིག་བསླབ་བསྡད་མཁན་གྱི་སློབ་གྲྭ་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་ངེས་པར་དུ་དཔེ་དེབ་གཙོ་བོ་བྱས་པ་གི་མཐུན་རྐྱེན་ག་རེ་གནང་ཐུབ་པ་ཡིན་ན་ཕར་གནང་དགོས་ཡག་གི་དུས་ཚོད་ལ་སླེབས་བསྡད་འདུག་བསམ་གྱི་འདུག་ད་དེ་དཔེ་ཆ་བཞག་པ་ཡིན་ན་དྲི་བ་ཅིག་བཏང་པ་ཡིན་ན་ཚུར་ཞུ་མཁན་མ་བྱུང་ཟེར་ནས་གསུང་མདོག་ཁ་པོ་རེད། ཡིན་ན་ད་ཚུར་ཞུ་མཁན་ཡོད་མེད་ལ་མ་ལྟོས་པ་གི་ཤ་ཚ་དང་ད་དེ་འདྲའི་གི་ཐོག་ནས་ང་རང་ཚོ་གི་སྐད་དང་ཡི་གེ་དེ་ད་ལྟ་ཧ་ལས་པ་གི་ཛ་དྲག་ཆགས་བསྡད་ཡོད་དུས་ཨ་ནི་བོད་སྐད་ཡིག་བསླབ་མཁན་གི་སྒེར་གི་སློབ་གྲྭ་ཡིན་ན་ཡང་ང་རང་ཚོ་གི་ཕར་ཞིབ་འཇུག་བྱས་ནས་དེ་ཚོ་ལ་མཐུན་རྐྱེན་ག་རེ་སྤྲད་དགོས་ཀྱི་འདུག་བོད་ཡིག་བོད་སྐད་ཡག་པོ་བསླབ་ཡག་གི་ཐོག་ལ་ག་རེ་ང་རང་ཚོ་གི་ནུས་པ་གཏོང་ཐུབ་ཡག་འདུག་ ཨ་ནི་གཞོགས་འདེགས་བྱེད་ཐུབ་ཡ་ག་རེ་འདུག་དཔེར་ན་ཤེས་རིག་ལས་ཁུངས་ཀྱི་དཔེ་དེབ་མང་པོ་ཅིག་བསྐྲུན་ཡོད་རེད། དེ་ཚོའི་ཐོག་ནས་ཡང་སློབ་གྲྭ་དེ་ཚོ་ལ་མཐུན་རྐྱེན་སྤྲད་ཐུབ་ཡ་ག་རེ་འདུག་ཟེར་ན་ཕར་ངེས་པར་དུ་ཞིབ་འཇུག་བྱས་བྱས་ནས་ད་ཁོ་ཚོས་ཚུར་ཞུས་མ་སོང་ཟེར་ང་རང་ཚོས་དེ་ལ་ཁ་གཡར་ནས་བསྡད་མ་བཞག་པ་ཅིག་ང་རང་ཚོ་གི་ཤ་ཚ་དང་དེ་འདྲ་ཡོད་པའི་ཐོག་ནས་ང་ཚོ་གི་ག་རེ་ཟེར་དགོས་རེད་གོ། སྒེར་གྱི་སློབ་གྲྭ་དེ་ཚོ་ལ་ངེས་པར་དུ་དེ་དགོས་ཀྱི་འདུག་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་རྡ་རམ་ས་གི་བང་ཆེན་སློབ་གྲྭ་ཟེར་ན་མི་འདུག་ཊི་སི་བི་འདི་གི་གནས་སྟངས་སྐོར་ལ་སྐད་ཆ་ཁ་ཤས་ཅིག་ཞུ་ཡ་ཡོད། ད་ཁ་སང་ཕྱག་སྦྲེལ་མང་པོ་ཅིག་གིས་གསུངས་བསྡད་སོང་ལ་ང་རང་འདྲ་ཅིག་ཡིན་ན་ལོ་ཁ་ཤས་སྔོན་ནས་དེ་གི་གནས་སྟངས་དེ་གྲོས་ཚོགས་ནང་ལ་མང་པོ་བཤད་བསྡད་མཁན་ཅིག་ཡིན། དེ་བྱས་ཏེ་ཊི་སི་བི་བང་ཆེན་སློབ་གྲྭ་གི་གནས་སྟངས་དེ་ད་ལྟའི་ཆ་ལ་མང་པོ་ཅིག་གིས་སེམས་འཚབ་ཆེན་པོ་ཅིག་བྱས་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་དགེ་རྒན་ལས་བྱེད་དེ་ཚོ་གི་གླ་ཕོགས་གཅིག་པུ་ལ་མཚོན་པ་ཡིན་ན་ཧ་ལས་པ་གི་སྐྱོ་བོ་ཆགས་བསྡད་ཡ་ཅིག་དེའི་ནང་ལ་ལོ་མང་པོ་ཕྱག་ལས་གནང་མཁན་དེ་ཚོ་གི་དགོངས་འཆར་ཕེབས་པ་ཡིན་ན། ད་ལྟའི་བང་ཆེན་སློབ་གྲྭ་གི་གནས་སྟངས་འདི་ནང་བཞིན་གྱི་མ་འོངས་པ་ལ་ལོ་5་ལ་མུ་མཐུད་ཆགས་པ་ཡིན་ན་ཧ་ལམ་སློབ་གྲྭ་སྒོ་རྒྱག་ཅིག་མ་གཏོགས་མེད་པའི་གནས་སྟངས་དེ་འདྲ་ཛ་དྲག་པོ་ཅིག་བཤད་བསྡད་འདུག་ད་ང་རང་འདྲ་བྱས་ན་དེའི་ནང་ལ་ག་རེ་ཟེར་དགོས་ལས་ཀ་བྱེད་མྱོང་མེད་དེ་གཅིག་གཅིག་གཉིས་གཉིས་ད་ཤེས་ཡ་མེད་དེ་གང་ལྟར་གི་ཛ་དྲག་པོ་ཅིག་ཆགས་ཡོད་ས་རེད། འདི་ཤེས་རིག་ལས་ཁུངས་ཀྱི་ཐད་ཀར་གྱི་སྟངས་འཛིན་འོག་ལ་མེད་པ་ཡིན་ན་ཡང་གང་ལྟར་ང་རང་ཚོ་གི་བཙན་བྱོལ་ནང་གི་ད་སློབ་གྲྭ་སྒྲིག་འཛུགས་གལ་ཆེ་ཡ་ཅིག་ཆགས་བསྡད་ཡོད་དེ་དེ་གི་གནས་བབ་ཐོག་ལ་ངེས་པར་དུ་དགོངས་པ་བཞེས་བྱས། སློབ་གྲྭ་གི་དགེ་རྒན་ཡིན་ན་རེད་ལས་བྱེད་ཀྱི་སྐོར་ལ་ཡིན་ན་རེད་ག་རེ་གི་ཐོག་ནས་ཡིན་ན་ང་ཚོ་འཐུས་ཤོར་མ་སོང་བ་ཅིག་ཡག་པོ་ཅིག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་དེ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ང་རང་གི་བསམ་ཚུལ་གལ་ཆེ་ཤོས་དེ་ག་རེ་ཞུ་ཡ་ཡོད་ཟེར་ན་ངས། འདིའི་ལས་བསྡོམས་ཀྱི་ནང་ལ་ཧི་མ་ལ་ཡ་གི་སློབ་ཕྲུག་མང་པོ་ཅིག་ལས་བསྡོམས་ཤོག་གྲངས་14་དང་འབྲེལ་བ་ཆགས་བསྡད་འདུག་ཧི་མ་ལ་ཡའི་ཁུལ་གྱི་སློབ་ཕྲུག་གི་སློབ་འཇུག་ཟེར་གྱི་ད་ལྟ་དཔེར་ན། གཏན་སློབ་འདི་ཚོ་གི་ནང་ལ་ད་ལྟའི་ཆ་ལ་ཧི་མ་ལ་ཡ་གི་སློབ་ཕྲུག་403་ཙམ་ཅིག་འདུག་ངས་གྲོས་ཚོགས་སྔོན་མ་དེ་བ་ལ་ཚོར་བ་ཆེན་པོ་གི་ཐོག་ནས་ཞུས་པ་ཡིན། ང་ཚོའི་སྤུ་གུ་དེ་ཚོ་ད་ད་ལྟའི་ཆ་ལ་བོད་སྐད་ཡིག་ལ་ཨ་ནི་ག་རེ་ཟེར་དགོས་རེད་ད་ཤན་ཤུགས་འདྲ་བོ་ཅིག་ཐེབས་ཀྱི་སྤྱི་བཏང་གི་མིའི་ལུང་པར་བསྡད་དེའི་ནང་ནས་སློབ་གྲྭ་ནང་ལ་ཧི་མ་ལ་ཡ་གི་སློབ་ཕྲུག་དེ་མང་རུ་མང་རུ་ཆགས། ང་ཚོ་བོད་པ་གཙང་མ་ཡིན་མཁན་གྱི་སློབ་ཕྲུག་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་དེ། ཨ་ནི་སྐད་ལ་ཤན་ཤུགས་ཐེབས་ཀྱི་ང་ཚོ་གི་རེ་བ་བཟང་ས་ནས་བརྒྱབ་པ་ནང་བཞིན་མ་ཡིན་པ་ཆགས་ཨ་ནི་ཉམས་ཆག་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་དེ། སློབ་གྲྭ་དེ་ལ་ཏོག་ཙམ་འགྱུར་བ་ཤུགས་ཆེ་ཙམ་བཏང་ཅིག་ང་ཚོ་འགྱུར་བ་ཅིག་བཏང་དགོས་འདུག་མ་ད་སྔ་ལམ་སྔ་ལམ་སྔ་ལམ་ཟེར་སྔོན་མ་གི་ལུགས་སྲོལ་རྐྱང་རྐྱང་དེ་བསྡད་པ་ཡིན་ན་ཡོང་གི་མི་འདུག་ཟེར་ང་ཚོ་སྔོན་མ་ནས་ཞུས་པ་ཡིན། དེ་བྱས་ཏེ་ང་ཚོ་སློབ་གྲྭ་ནང་ལོགས་ནས་བོད་པ་གཙང་མ་གཙང་རྐྱང་ཡིན་མཁན་ཁང་ཚན་གཅིག་བྱས། ཧི་མ་ལ་ཡ་ཡིན་པ་དེ་ཚོ་ཁང་ཚན་གཅིག་བྱས་མཐུན་རྐྱེན་ག་རེ་སྦྱར་ཡོད་ན་ཚང་མ་སྦྱར་རེད་བ། ང་ཚོ་བོད་པ་གཙང་མ་གཙང་རྐྱང་ཡིན་མཁན་དེ་ཚོ་སོ་སོའི་སྐད་དང་ཡི་གེ་དེ་ཡག་པོ་ཡོང་ཡག་ཆེད་དུ་ང་ཚོ་དེ་ངེས་པར་དུ་དགོངས་པ་བཞེས་དགོས་འདུག་མ་གཏོགས་པ་གི་ད་དང་པོ་བོད་པ་གི་སློབ་ཕྲུག་དེ་སྐྱེས་མྱོང་དེ་ནང་ནས་གང་ཡོད་པ་དེ་ཨ་ནི་ད་སྤུ་གུ་གཞན་པ་དེ་ཚོ་མང་བ་ཆགས་ཡོང་དུས་དེ་གི་སྐད་ལ་རང་བཞིན་ཁོ་ཤན་ཤུགས་ཐེབས་འགྲོ་བ་སུ་གཅིག་སུ་གཅིག་གཏུག་ཐུབ་ཀྱི་མ་རེད། དཔེར་ན་བོད་ཆེན་སློབ་གྲྭ་དེ་ཚོ་ལ་དགེ་རྒན་ཨང་ཀི་དང་པོ་བོད་སྐད་བོད་ཡིག་ཚད་ལྡན་ཡོང་མཁན་དེ་ཚོ་ལོ་གཉིས་གསུམ་ཙམ་གཞུག་ལ་ཊི་སི་ཝི་བོད་ཆེན་སློབ་གྲྭ་སྐད་རང་རྒྱག་དགོས་ཡ་ཆགས་རེད་ཟེར་གི་འདུག་བ། སྤུ་གུ་དེ་ཚོ་གི་སྐད་ཤན་ཤུགས་ཐེབས་ནས་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཧི་མ་ལ་ཡ་གི་སྤུ་གུ་དེ་སློབ་གྲྭ་ནང་ལ་བརྒྱ་ཆ་60་70་སླེབས་ཚར་བའི་གཞུག་ལ་ང་ཚོ་བོད་པ་གཙང་མ་གཙང་རྐྱང་ཡིན་མཁན་གི་སྐད་དེ་ལ་ག་ཚད་ཅིག་གནོན་ཤུགས་འགྲོ་གི་ཡོད་རེད། དེ་གི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་དེ་གཅིག་གི་ད་གྲོས་ཚོགས་སྔོན་མ་གི་ནང་ལ་ཤུགས་ཆེན་པོ་ཞུས་ཡོད་ལ་ད་རེས་ཡང་ཚོར་བ་ཆེན་པོ་གི་ཐོག་ནས་ཞུ་གི་ཡོད། དེ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ང་ཚོ་ཧ་ལས་པ་གི་ཛ་དྲག་པོ་ཆགས་བཞག་ཟེར་དེ་ཞུ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཤིག་གིས་ད་ལྟ་དྲི་བ། ཐོག་མར་ད་ལྟ་འཚམས་འདྲི་དང་ཨ་ནི་ང་ཚོ་ཤེས་རིག་ལྷན་ཁང་གི་ཨ་ནི་ལས་འཆར་སྤྱི་ཡོངས་ལ་ཨ་ནི་བསྔགས་བརྗོད་གནང་བ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་དེ་ནས་དྲི་བ་གཉིས་འདྲ་ཅིག་འདུག་བཀའ་འདྲི་གནང་གི་འདུག་གཅིག་དེ་ཡང་ད་ང་ཚོ་དགེ་རྒན་འོས་སྦྱོང་དང་འབྲེལ་བའི་གི་དེ་རེད་ཤག་ཨ་ནི་ད་ལྟ་ང་ཚོ་ད་ཕ་གི་ལ་ཡོད་པའི་དགེ་རྒན་འོས་སྦྱོང་དེའི་ཐོག་ལ་སྤྱི་བཏང་ཅིག་ད་ལྟ་སློབ་ཕྲུག་ཕ་གི་ག་རེ་ག་རེ་ཡོད་མེད་དང་ག་རེ་གནང་གི་ཡོད་མེད་དེ་ངས་ཁ་སང་གཟའ་སྤེན་པའི་གི་གྲོས་ཚོགས་ཐོག་ལ་ཞུས་གྲུབ་པ་ཡིན། ཨ་ནི་ད་ལྟ་ཕ་གི་གི་གནས་སྟངས་དེའི་སྐོར་ལ་བཀའ་འདྲི་གནང་གི་འདུག་ཨ་ནི་ད་གནས་སྟངས་དེ་ད་ལྟ་ཁ་རི་ཁ་ཐུག་ཞུས་པ་ཡིན་ན་ད་ལྟ་ང་ཕ་གི་ལ་འགྲོ་ཡས་ཀྱི་ད་ང་ཚོ་ད་ལྟ་འཆར་གཞི་ནང་ལ་ཡོད་ལབ་ཞུ་ཡས་ཡིན། ཕ་གི་དེ་ཅིག་ཞིབ་འཇུག་བྱེད་ཡས་དང་ཕ་གི་ནང་གི་ཅིག་སློབ་སྦྱོང་དེ་གས་ཅིག་ཚད་དང་ལྡན་པ་ཅིག་སྤུས་དག་པོ་ཅིག་ཕུལ་ཐུབ་ཀྱི་ཡོད་མེད་དང་ཅིག་དེ་འདྲའི་ཐོག་ལ་ཅིག་ཉམས་ཞིབ་བྱེད་ཡས་དང་རྩད་གཅོད་བཏང་ཡས་ཆེད་དུ་དེ་འདྲའི་གི་འགྲོ་ཡས་ཀྱི་འཆར་གཞི་ནང་དུ་ད་ལྟ་བང་བསྒྲིགས་ནས་ཡོད་ལབ་ཞུ་ཡས་ཡིན། དེ་ནས་དྲི་བ་གཉིས་པ་ཅིག་དེ་ཕེབས་སོང་། ད་Banaras Hindu University དང་འབྲེལ་བའི་གི་ཐོག་ལ་ཨ་ནི་ཅིག་དེ་སྔོན་ནས་བཀུར་འོས་སྤྱི་འཐུས་ཀྱིས་འདུག་སེ་བཀའ་འདྲི་གནང་ཡིན་ས་རེད། དེའི་ཐོག་ལ་གནས་སྟངས་ག་རེ་ཆགས་ཡོད་རེད་ལབ་གསུང་གི་འདུག་དེ་ངས་ད་ལྟ་ང་རང་འདི་ཐོག་ལ་ངས་ཤེས་རྟོགས་གང་ཡང་བྱུང་མ་སོང་། དེ་འདྲ་སོང་ཙང་ངས་འདི་ཐོག་ལ་ཡང་བཀའ་འདྲི་ཞུས་བྱས་ནས་རྗེས་ལ་ལྗགས་ལན་ཕུལ་ཆོག་ཞུ་ཡས་ཡིན། དེ་ནས་སྤྱི་བཏང་གི་ད་བཀུར་འོས་སྤྱི་འཐུས་མཆོག་གིས་དགོངས་འཆར་མང་པོ་ཅིག་གནང་སོང་། གཅིག་གི་ད་ལྟ་ད་འདི་ང་ཚོ་ཚང་མས་ཀྱི་ད་ལྟ་ད་ལྟའི་གྲོས་ཚོགས་ནང་ལ་ཅིག་བཀའ་མོལ་མང་པོ་བྱུང་སོང་། ཅིག་ལས་བྱེད་ཀྱི་གསོལ་ཕོགས་ཐོག་དང་ཅིག་གསོག་དངུལ་དང་དེའི་ཐོག་ཅིག་བཀའ་མོལ་མང་པོ་བྱུང་སོང་། འདི་གའི་ཚང་མ་ང་ཚོའི་ཤེས་རིག་ལྷན་ཁང་ངོས་ནས་ང་ཚོ་འདི་རྒྱབ་སྐྱོར་ཞུ་གི་ཡོད་ར། དེ་མོས་མཐུན་ཡོད་ཟེར་ར། ཅིག་དགེ་རྒན་གྱི་གསོལ་ཕོགས་ཅིག་ཡར་སྤར་ཆ་གནང་དགོས་ཡ་དང་ཅིག་གི་སློབ་སྡེ་ཁག་ནང་ལ་ད་ཕྱག་ལས་ཡུན་རིང་པོ་ཕྱག་ལས་གནང་བཞིན་པའི་གི་རྒན་ལགས་ཚོ་གི་ཁོ་རང་ཚོ་གི་ཅིག་གསོག་དངུལ་དེ་གས་མར་ཅིག་དུས་ཚོད་ཏག་ཏག་ལ་མར་ཅིག་ཐོབ་ཡས་དང་དེ་འདྲའི་ཐོག་ནས་ཅིག་ང་ཚོ་ལྷན་ཁང་ངོས་ནས་ང་ཚོས་ག་རེ་ཅིག་མཐུན་འགྱུར་རོགས་རམ་ཞུ་ཡས་དང་འབད་བརྩོན་ཞུ་ཡས་དང་ཅིག་བཀའ་འདྲི་ཞུ་ཡས་ཅིག་ཡོད། དེ་གས་ཚང་མ་ང་ཚོས་མུ་མཐུད་ནས་ཞུ་གི་ཡིན་ལ་ཞུ་ཡས་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ད་ལྟ་འདི་གསུངས་སོང་། ད་ང་ཚོ་ཆོས་ལུགས་དང་མ་ལྡན་པའི་བཟང་སྤྱོད། ད་སྔོན་མ་སྔོན་མ་ང་ཚོ་སློབ་གྲྭའི་ནང་ལ་ང་ཚོ་ལ་དཔལ་ལྡན་ཚོགས་གཙོ་མཆོག་moral education དང་དེ་འདྲའི་གི་འཛིན་གྲྭའི་གི་ཚོགས་ཐེངས་གཅིག་ཞིག་སྔོན་མ་སྔོན་མ་ཡོད་རེད། ད་ད་ལྟ་ཕྱིས་སུ་ང་ཚོ་འདི་མེད་ཡོད་མ་རེད། དེ་ཡིན་ན་ཡང་ང་ཚོ་ད་ཅིག་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལ་ནི་དེའི་གི་ང་ཚོ་བསླབ་གཞི་ཅིག་རྩ་འཛིན་གཏན་འབེབས་གནང་ཡ་དང་དེ་འདྲའི་གི་ལས་འཆར་ཅིག་ཤུགས་ཆེན་པོ་ཅིག་འདུག་སེ་ད་ལྟ་འགྲོ་བསྡད་ཡོད་རེད། འདི་ལ་ཅིག་བསྔགས་བརྗོད་གནང་བ་དང་བཀའ་དྲིན་ཆེ་ཞུ་ཡས་ཡིན། འདི་ནང་བཞིན་ཨ་ནི་ཨ་ད་ཅིག་སློབ་ཁྲིད་གནང་བའི་སྐབས་སུ་དགེ་རྒན་ཚོས་ཀྱི་ཅིག་ཉིན་རེ་ཉིན་རེ་འཛིན་གྲྭའི་ནང་ལ་སློབ་ཁྲིད་གནང་བའི་སྐབས་སུ་གི་ཨ་ནི་ཅིག་གི་དེའི་ཐོག་ལ་ཅིག་ལམ་སྟོན་གནང་སོང་། ཅིག་ཏན་ཏན་རེད། ང་ཚོ་ག་དུས་ཡིན་པའི་ལྷག་པར་དུ་ང་རང་ཚོ་བོད་པའི་གི་དགེ་རྒན་ཞིག་བོད་རིགས་ཀྱི་དགེ་རྒན་ཞིག་ཡིན་པའི་ཆ་ནས་ར་ཅིག་ང་རང་ཚོ་སློབ་ཁྲིད་གནང་བའི་སྐབས་སུ་ལ་སློབ་ཚན་སློབ་ཁྲིད་གནང་ཡ་དེ་གཅིག་པུ་མ་ཡིན་པའི་དེའི་སྒང་ལ་ཅིག་ང་སློབ་ཁྲིད་གནང་བའི་སྐབས་སུ་གནང་སྟངས་ཅིག་བྱམས་དང་སྙིང་རྗེ་ལྡན་པའི་ཐོག་ནས་གནང་ཡ་ཅིག་ཡ་རབས་བཟང་སྤྱོད་ཐོག་ནས་གནང་སྟངས་དེ་ཚོ་དཔེ་གལ་ཆེན་པོ་ཡིན་པ་ང་ཚོས་ད་ག་རང་ཚོར་གྱི་ཡོད། ཨ་ནི་དེའི་ཐོག་ལ་ག་དུས་ཡིན་ནའི་ཅིག་གི་སློབ་གྲྭ་ལ་དགེ་རྒན་ཚོ་ལ་དེ་འདྲའི་ཅིག་མཉམ་དུ་འཛོམས་ཡས་ཀྱི་དེ་འདྲའི་དུས་ཚོད་དེ་འདྲ་བྱུང་བའི་སྐབས་སུ་ག་དུས་ཡིན་ནའི་དེ་ལམ་སྟོན་ཞུ་གི་ཡོད་ལ་ཞུ་ཡས་ཡིན། དེ་ནས་ཅིག་སློབ་གྲྭའི་གི་འགན་འཛིན་གདམ་ཕྱོགས་དང་དེ་འདྲའི་ཐོག་ལ་ཅིག་དགོངས་འཆར་ཅིག་ཕུལ་སོང་། བཀའ་དྲིན་ཆེ་ཞུ་ཡས་ཡིན། འདི་ནང་བཞིན་ཨ་ནི་ཅིག་ང་ཚོ་མདུན་ལམ་ལམ་སྟོན་ཅིག་གནང་ཕྱོགས་ཐོག་དང་ཨ་ནི་སློབ་གྲྭ་ང་ཚོ་སློབ་གྲྭ་ད་བོད་ཁྱིམ་སློབ་གྲྭ་ཁོངས་ལ་ཡིན་པ་ཡིན་ན་སློབ་གྲྭ་ཚང་མའི་སློབ་གྲྭ་རེ་རེ་ནང་ལ་མདུན་ལམ་ལམ་སྟོན་པ་རེ་རེ་འདུག་ཆགས་བསྡད་ཡོད་རེད། ད་ང་ཚོ་ད་ཤེས་རིག་གི་འོག་ལ་ཡོད་པའི་སློབ་སྡེ་ཁག་མང་པོ་ཅིག་ནང་ལ་ང་ཚོ་སློབ་གྲྭའི་ནང་ལ་མདུན་ལམ་ལམ་སྟོན་པ་རེ་རེ་ད་ཡོད་མ་རེད། ཡིན་ན་ཡང་ང་ཚོ་དེ་ནས་ང་ཚོའི་དབུས་ནས་ཅིག་གི་དེ་ལ་ལམ་སྟོན་པ་ཅིག་ཡོད་ར། གཙོ་བོ་ཅིག་དེ་ཡོད། དེ་ནས་ང་ཚོ་ཡང་ཅིག་གི་སྐོར་སྐྱོད་ཕེབས་ཡ་གི་འདུག་ལས་རིམ་སྤེལ་བྱས་ནས་སྐོར་སྐྱོད་ཕེབས་དང་ཕེབས་བཞིན་པ་རེད། བྱང་ཤར་ཕྱོགས་ལ་ཕེབས་ཀྱི་ཡོད་རེད། ཨ་ནི་མ་གིར་ལྷོ་ཕྱོགས་ལ་ང་ཚོ་མོན་གྷོ་ལ་འདུག་བཙུགས་ཏེ་ཡང་ཅིག་ཡོད། དེ་འདྲ་བྱས་ནས་ང་ཚོའི་སློབ་གྲྭའི་ནང་ལ་ག་དུས་ཡིན་ནའི་འདུག་དུས་ཚོད་བཏང་བྱས་ནས་སྐོར་སྐྱོད་ཕེབས་ཡ་དང་ལམ་སྟོན་གནང་ཡ་དང་དེ་གའི་གི་ལས་འཆར་དེ་ང་ཚོ་མུ་མཐུད་ནས་འགྲོ་གི་ཡོད་ལབ་ཞུ་ཡ་ཡིན། ད་དེ་ནས་མར་ཅིག་མུ་མཐུད་ནས་སྤུས་དག་རུ་བཏང་ཡ་དང་དེ་འདྲའི་ཐོག་ལ་ང་ཚོ་ག་དུས་ཡིན་ནའི་འབད་བརྩོན་ཞུ་གི་ཡོད་ཞུ་ཡ་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་གཅིག་གིས་ད་མཐོ་སློབ་སློབ་ཡོན་ཐོག་དང་འབྲེལ་བའི་གི་བཀའ་འདྲི་ཅིག་གནང་གི་འདུག་འདི་ང་ཚོའི་གི་ཤེས་རིག་གི་ད་མཐོ་སློབ་ཀྱི་སློབ་ཡོན་གྱི་ཐོག་ལ་ཨ་ནི་ད་ས་རཱ་དང་ནོར་བུ་གླིང་ག་ལ་སློབ་ཡོན་ཕུལ་བཞིན་པ་དེའི་ནང་ནས་ཨ་ནི་སློབ་ཡོན་ཞུ་མཁན་གྱི་ཨ་ནི་འདི་སློབ་མ་ཚང་མ་བོད་རིགས་ཡིན་མིན་སྐོར་ལ་ཅིག་བཀའ་འདྲི་གནང་གི་འདུག་ཨ་ནི་ད་ང་ཚོ་སློབ་ཡོན་ཕུལ་བཞག་པའི་སློབ་མ་ཚང་མ་ང་ཚོ་བོད་རིགས་རང་རེད་ལབ་ཞུ་ཡས་ཡིན། ག་ཅི་ལབ་ན་མཐོ་སློབ་སློབ་ཡོན་འདི་ད་ལྟ་ང་ཚོ་བོད་རིགས་རང་ལ་བོད་རིགས་རང་མ་གཏོགས་ཕུལ་གྱི་ཡོད་མ་རེད་ལབ་ཞུ་ཡས་ཡིན། དེ་ནས་ནོར་གླིང་གི་གནས་སྟངས་སྐོར་ལ་ཅིག་བཀའ་མོལ་གནང་སོང་། འདི་ངས་ད་ལྟ་ཤེས་རྟོགས་བྱུང་མ་སོང་། འདི་ང་ཚོས་རྩད་གཅོད་ཅིག་ཞུས་བྱས་ནས་ཨ་ནི་རྗེས་ལ་བརྗེ་ལན་ཕུལ་ཆོག་ཞུ་ཡས་ཡིན། དེ་ནས་ད་ལྟ་ར་ཝང་ལ་གི་སློབ་གྲྭའི་གི་གནས་སྟངས་དང་ཅིག་ཡ་གི་ས་གནས་ཀྱི་གནས་སྟངས་དང་དེའི་ཐོག་ལ་ཅིག་བཀའ་འདྲི་ཅིག་གནང་སོང་། འདི་ཁ་སང་ཡང་ད་གཟའ་སྤེན་པའི་གྲོས་ཚོགས་ཐོག་ལ་ང་ཚོ་འདི་བཀའ་མོལ་ཁྱུག་ཙམ་བྱུང་སོང་བསམ་སོང་། ཅིག་ཡ་གི་ལ་ར་ཝང་ལ་འདྲ་བོ་ཆ་བཞག་པ་ན་ང་རང་ཡང་ཡ་གི་ཅིག་འགྲོ་ཡ་གི་གོ་སྐབས་བྱུང་སོང་། འདིའི་སྐབས་སུ་ཅིག་ཡ་གི་གི་ར་ཝང་ལ་གི་ཅིག་ང་ཚོ་གཞིས་ཆགས་དེ་ཅིག་ཆགས་སྟངས་དང་ཅིག་ཁོར་ཡུག་དང་དེ་ག་འདྲའི་ཆ་ནས་ཅིག་དཔེ་ཡག་པོ་འདྲ་བོ་ཞིག་མཐོང་སོང་། འདི་ནང་བཞིན་ད་ལྟ་སློབ་གྲྭ་ཆུང་ཆུང་ཅིག་མ་གཞི་ད་ཡོད་མ་རེད། ཡིན་ནའི་སློབ་གྲྭ་ཆུང་ཆུང་དེ་ད་ལྟ་ག་ལ་གང་འཚམ་ཚགས་ཚུད་པོ་ཞིག་འགྲོ་བསྡད་ཤག་ལབ་ནས་འགྲོ་གི་ཡོད་པའི་གི་ཚོར་བ་འདྲ་བོ་བྱུང་སོང་ང་རང་ལ། འདི་མ་ཟད་ད་ཁོ་རང་ཚོ་ཡ་གི་ལ་ཡོད་པའི་གི་ཨ་ནི་མི་མང་ཚོ་གིས་ད་ག་རང་གསུང་གི་འདུག་ཅིག་ཡ་གི་ལ་ཅིག་ཉལ་ཁང་ཅིག་སྐྱོན་ཐུབ་པ་ཡིན་ན་ཨ་ནི་ཅིག་དཔེ་ཐུགས་ཕན་གསོས་ས་རེད། འདི་མ་ཡིན་པའི་འདི་ཉེ་འགྲམ་ལ་ཡོད་པའི་ཅིག་ཧི་མ་སློབ་ཕྲུག་མང་པོ་ཅིག་འདི་ནང་ལ་ཉལ་ཁང་དེ་ནང་བསྡད་ཐུབ་པའི་དང་ཡང་འདི་གི་ཐུགས་ཕན་གསོས་ཐུབ་ཡའི་ཐོག་ལ་དེ་འདྲའི་གི་ཅིག་དགོངས་འཆར་ཅིག་ཁོ་རང་ཚོ་གིས་ད་ག་རང་ཕེབས་སོང་། ཨ་ནི་ང་ཚོ་ད་དེ་ནས་མར་དེ་མར་ག་རེ་འདྲ་བོ་ཅིག་འཆར་གཞི་འདྲ་བོ་ཞིག་བཏིང་བྱས་དེ་ནས་མར་ང་ཚོ་ཅིག་གྲོས་བསྡུར་བྱས་དང་དེ་འདྲའི་ཐོག་ལ་འདུག་འཁྱེར་འགྲོ་གི་ཡིན་ལབ་ཞུ་ཡས་ཡིན། དེ་ནས་ད་ལྟ་མ་སུ་རི་བོད་ཁྱིམ་གྱི་གནས་སྟངས་ཀྱི་སློབ་གྲྭའི་གི་གནས་སྟངས་ལས་བྱེད་དང་ དགེ་རྒན་དང་ཨ་ནི་ཅིག་འཛིན་སྐྱོང་གི་ཐོག་ནས་ཅིག་སློབ་ཕྲུག་དང་ལས་བྱེད་ཀྱི་བར་གྱི་ཡང་ད་ཅིག་གནས་སྟངས་ཅིག་སྐོར་ལ་བཀའ་འདྲི་གནང་གི་འདུག་འདི་དེ་ངས་ད་ལྟ་ཅིག་ང་རའི་ཤེས་རྟོགས་མེད་འདིའི་ཐོག་ལ། ད་ལྟ་དེ་འདྲ་སོང་ཙང་ངས་འདི་ཅིག་རྩད་གཅོད་ཞིག་བཏང་བྱས་ནས་ཨ་ནི་ཅིག་བརྡ་ལན་ཅིག་ཕུལ་གྱི་ཡིན་ཞུ་ཡས་ཡིན། དེ་ནས་ཕྲུ་གུ་གསུམ་ཡན་གྱི་ད་ལྟ་ང་ཚོའི་སྲིད་བྱུས་ཅིག་ཡོད་རེད་བ། དེའི་ཐོག་ལ་ཅིག་བཀའ་འདྲི་ཅིག་གནང་སོང་། འདི་དེ་ཡང་ད་ང་ཚོ་ཁ་སང་ཉེ་བའི་ཆར་ལ་ང་ཚོ་ད་བལ་ཡུལ་གྱི་ང་ཚོ་དེ་ལ་ཅིག་ནང་སྲིད་ལས་ཁུངས་བརྒྱུད་ནས་ང་ཚོ་ཚོགས་འདུ་ཞིག་ཚོགས་ཡོད་རེད། དེའི་ནང་ནས་ཁོ་རང་ཚོ་གི་དགོངས་འཆར་གཅིག་དེ་ཕེབས་ཀྱི་འདུག་ད་སློབ་ཕྲུག་གསུམ་ལབ་ཡ་དེ་སྲིད་བྱུས་དེ་དེ་འགྱུར་བ་བཏང་བྱས་ད་ཅིག་མང་ང་ཐུགས་ཕན་གསོ་ཡ་དང་མང་ང་ཕན་ཐོགས་ཡ་དང་མི་འབོར་འཕེལ་རྒྱས་ལ་ཕན་ཐོགས་ཡོང་ཡ་ཆེད་དུ་ཨ་ནི་གཉིས་ལ་མར་བཏང་ཡ་ཡོད་མ་རེད་པས། དེ་འདྲ་ལ་ནི་དེ་འདྲ་གསུང་གི་འདུག་ར། འདི་དུས་ངས་ད་ག་རང་ཅིག་ཞུ་རྒྱུ་བྱུང་། ཅིག་ད་ལྟ་འདི་དེ་ང་ཚོའི་ཅིག་བཀའ་ཤག་གི་སྲིད་བྱུས་ཡིན་པ་སོང་ཙང་འདི་དེ་ཅིག་ང་ཚོ་ཡ་བཀའ་ཤག་ལ་ཡ་སྙན་སེང་ཞུ་ཡས་དང་ཡ་གིའི་གྲོས་བསྡུར་ཞུ་ཡས་དང་དགོངས་སྐོར་ཞུ་ཡས་དང་དེ་འདྲའི་ཐོག་ནས་ཅིག་ད་ག་རེ་ར་བ་ཅིག་གནང་ན་ཡག་གི་རེད་པས། དེའི་ཐོག་ལ་ཐུགས་ཅིག་ང་ཚོ་གྲོས་བསྡུར་ཞུ་གི་ཡིན། ཨ་ནི་ཡ་བཀའ་ཤག་ལ་སྙན་སེང་ཞུ་གི་ཡིན་ལབ་ནས་ཐུགས་ཞུ་རྒྱུ་བྱུང་། དེ་ནས་ད་ལྟ་ཨོ་སི་ཀྲེ་ལི་ཡ་ལ་ནི་ང་ཚོའི་ཅིག་བོད་ཀྱི་སྐད་ཡིག་གི་གནས་སྟངས་ཀྱི་ཐོག་ནས་འདི་གི་ཐོག་ལ་ཅིག་ཕ་གི་ལ་ཡོད་པའི་བོད་མི་ཚོས་ཀྱི་ཨ་ནི་ཁོ་རང་ཚོ་གི་ཅིག་འདིའི་ཐོག་ལ་ཐུགས་སྣང་ཆེན་པོའི་ངོས་ནས་ཅིག་སྐུ་ལས་སྐྱོན་གྱི་ཡོད་པ་དང་ཨ་ནི་ཅིག་འབྲས་བུ་ཡག་པོ་ཐོན་གྱི་ཡོད་པ་དེ་ལ་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་བསྔགས་བརྗོད་གནང་བ་ནང་བཞིན་ང་ཚོ་ཤེས་རིག་ལྷན་ཁང་ངོས་ནས་བསྔགས་བརྗོད་ཞུ་ཡས་ཡིན་ལབ་ནས་ཞུ་ཡས་ཡིན། དེ་ནས་དཔེ་དེབ་འགྲེམས་སྤེལ་སྐོར་ལ་རེད་ཤག་ཨ་ནི་དཔེ་དེབ་འགྲེམས་སྤེལ་དེ་ཨ་ནི་ཅིག་སྒེར་གྱི་སློབ་གྲྭ་དེ་ཚོའི་ནང་ལ་ཨ་ནི་ཅིག་ང་ཚོའི་ཤེས་རིག་ལྷན་ཁང་ངོས་ནས་ཅིག་འགྲེམས་སྤེལ་གང་མང་མང་བྱེད་ཐུབ་ཡས་དང་བེད་སྤྱོད་ག་ཚོད་མང་མང་བཏང་ཐུབ་ཡས་ཅིག་བྱེད་དགོས་རེད་ལབ་ནས་གསུངས་སོང་། དེ་ད་ག་རང་ང་ཚོ་ཞུ་གི་ཡིན་ལབ་ནས་ཞུ་ཡས་ཡིན། དེ་ནས་བོད་ཁྱིམ་དང་འབྲེལ་བའི་གི་དེ་ད་གཅིག་པ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ང་ཚོ་ཅིག་བོད་ཁྱིམ་ལས་བྱེད་ཀྱི་གསོལ་ཕོགས་དང་དེ་འདྲའི་ཐོག་ལ་རེད་ཤག་དེ་འདྲའི་ཐོག་ལ་ང་ཚོས་ཅིག་ང་ཚོ་འབྲེལ་བ་ཞིག་ཞུ་གི་ཡིན། ད་ལྟ་བསམ་འཆར་མང་པོ་ཅིག་ཕེབས་སོང་། གཅིག་དེ་ཨ་ནི་གསོལ་ཕོགས་ཐོག་ལ་རེད་ཤག་ཅིག་གི་སྤར་ཆ་ཡོང་ཡ་དང་ཅིག་གི་ད་ལྟ་གསོག་དངུལ་དེ་དུས་ཚོད་ཏག་ཏག་ལ་ཅིག་མ་ཐོབ་ཀྱི་མེད་པའི་གི་དེ་འདྲའི་གི་དཀའ་ངལ་ཅིག་གསུང་གི་འདུག་དེ་ཚོ་ང་ཚོ་ཅིག་ཤེས་རིག་ལྷན་ཁང་གི་ང་ཚོ་ག་རེ་འདྲ་བོ་ཅིག་ཡ་བོད་ཁྱིམ་ལ་ཡ་འབྲེལ་བ་ཞུས་བྱས་ནས་དེ་ག་རེ་འདྲ་བོ་ཅིག་ག་འདྲའི་ཅིག་ཡར་རྒྱས་འདྲ་བོ་ཅིག་གཏང་དགོས་འདུག་དེ་ལ་ག་རེ་ང་ཚོ་ལྟ་གི་ཡིན་ཅེས་ལ། དེ་ནས་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་ཚོར་བ་ཆེན་པོའི་ངང་ནས་གསུང་ཡས་དེ་ད་ག་རང་ང་རང་ཚོ་ལས་ཚོར་བ་ད་ག་རང་ཡོད་ཞུ་ཡས་ཡིན། ཨ་ནི་ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་མ་དང་འབྲེལ་བའི་གི་དེ་རེད་ཤག་ང་ཚོ་སློབ་གྲྭའི་ད་སློབ་གྲྭ་ང་ཚོ་མང་པོའི་ནང་ལ་ཅིག་ང་ཚོའི་ཧི་མ་ལ་ཡའི་རི་རྒྱུད་ལ་སློབ་མ་ཚོ་ལ་ང་ཚོའི་སློབ་སྦྱོང་གི་ཅིག་གོ་སྐབས་འདུག་ཕུལ་བ་དེ་ད་ཡིན་ད་ཧ་ལས་པའི་ཡག་པོ་རེད། ཡིན་ན་ཡང་ད་ང་ཚོ་ཅིག་དངོས་ཡོད་ཀྱི་གནས་སྟངས་ཆ་ནས་ཅིག་སློབ་ཕྲུག་ཧི་མ་ལ་ཡའི་རི་རྒྱུད་སློབ་ཕྲུག་མང་པོ་ཅིག་སློབ་ཕྲུག་མང་རུ་མང་རུ་འགྲོ་དུས་ཨ་ནི་ང་རང་ཚོ་བོད་རིགས་དེ་ཉུང་རུ་ཉུང་རུ་ཕྱིན་པའི་སྐབས་སུ་ལ་ཨ་ནི་ཅིག་སྐད་ཆ་བཤད་སྟངས་ལ་ཡིན་པ་ཡིན་ན་ཅིག་ཤན་འགྲོ་ཞུ་བྱས་ནས་ཅིག་བོད་སྐད་གཙང་མ་བཀོལ་མ་ཐུབ་ཡ་མེད་དེ་འདྲས་ཀྱི་ཅིག་དཀའ་ངལ་ཅིག་ངེས་ཀྱི་འདུག་ཟེར་གོ་ཐོས་བྱུང་། དེ་འདྲ་སོང་ཙང་དེའི་ཐོག་ནས་ཅིག་ང་ཚོ་ད་སློབ་གྲྭ་ཟླ་སྒྲིལ་གྱི་ལས་འཆར་དེ་འདུག་སེ་མར་སྤེལ་བའི་སྐབས་སུ་དེ་ཚོ་ཅིག་ང་ཚོ་བསམ་བློ་བཏང་ཡ་དང་ཅིག་ད་ག་འདྲས་བྱེད་ན་ཡག་ས་རེད། ཅིག་ང་རང་ཚོ་གཙོ་བོ་དེ་ཅིག་ང་རང་ཚོ་བོད་ཀྱི་སྐད་དང་རིག་གཞུང་དེ་མི་ཉམས་གོང་འཕེལ་དང་ཡོང་ཡའི་ཆེད་དུ་ར་ཨ་ནི་ང་ཚོ་སློབ་གྲྭ་ད་ཟླ་སྒྲིལ་བཏང་བའི་སྐབས་སུ་ལ་ག་འདྲས་བཏང་ན་ཡག་ས་རེད་བས། དེའི་ཐོག་ལ་ང་ཚོས་དགོངས་འཆར་དེ་གའི་ཏན་ཏན་འདུག་སེ་ཡ་ཕུལ་གྱི་ཡིན་ལབ་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། གོ་སྐབས་བཞེས་མཁན་མཐའ་མ་སྤྱི་འཐུས་པད་མ་བདེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཡང་སྐད་ཆ་ཚིག་ཁ་ཤས་ཤིག་བཤད་ཡག་གི་འདོད་པ་འདྲ་བོ་བྱུང་སྟེ། ད་ངས་རྒྱས་བཤད་རྒྱས་དེ་འདྲ་མང་པོ་མ་ཡིན་པའི་གི་རྡོག་རྡོག་ཞུས་ན། ད་ལྟ་རང་ལྗོངས་ཀྱི་ཕྲུ་གུ་གསུམ་ཡན་ཆད་ལ་ཡ་ཨ་ནེ་དམིགས་བསལ་གྱི་ག་རེ་མཚོན་ད་ལྟ་སྐྱོང་བྱེད་དུ་གནང་བསྡད་ཡོད་པ་དེ། ད་ང་ཚོའི་ད་ཤེས་རིག་སྡེ་ཚན་ཡོངས་རྫོགས་ཀྱི་ཉི་མ་འདི་དེ་ཚེ་གཅིག་གི་རིང་ལ་ཡ་བཤད་བསྡད་ཡག་གི་གཞི་རྩ་ངོ་མ་དེ་མ་འོངས་པ་ང་ཚོའི་མི་རིགས་ཀྱི་གནད་དོན་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཅིག་མི་རིགས་འཕེལ་རྒྱས་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་དེང་སང་ གཞིས་ཆགས་ཆེ་ཁག་དེ་ཚོ་གི་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་ལོ་གཅིག་གི་ནང་ལ་ཕྲུ་གུ་གསར་པ་ག་ཚད་ཙམ་སྐྱེ་གི་འདུག་དེ་འདྲས་ལ་ཅིག་བལྟས་པ་ཡིན་ན་གྲངས་ཉུང་ཉུང་ཞེ་པོ་རེད། གྲངས་ཉུང་ཉུང་ཞེ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཉེན་ཁ་ཆེན་པོ་དང་དཀའ་ངལ་ཆེ་ཤོས་དེ་ད་མ་འོངས་པར་དཀའ་ངལ་ཆེ་ཤོས་དེ་དེ་ཆགས་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ང་ཚོས་ད་བོད་རིགས་གཙང་མ་ཡིན་པའི་གི་ད་ཕྲུ་གུ་སྐྱེས་ཚད་ཚང་མ་ལ་ཡ་ཨ་ནི་གཞུང་གི་གཟིགས་རྟོག་ཕྱི་ཚོང་ཅིག་གནང་ཐུབ་པ་ཡིན་ན། འདི་གི་ཡ་ཆ་རྐྱེན་གཅིག་ལ་ཕན་ཐོགས་ཡོང་གི་མེད་འགྲོ་དྲན་ཡག་གི་ད་དེ་མི་མང་གི་ནང་ལ་ཡ་བསམ་ཚུལ་དེ་འདྲའི་གསུང་བསྡད་མཁན་དེ་འདྲའི་མང་པོ་ཅིག་འདུག་དེ་ཡིན་པ་ཡིན་དུས་འདི་གལ་ཆེན་པོ་བྱས་ནས། འོ་དེ་འདྲས་ཀྱི་གནང་ཐབས་ཤིག་ཡོད་རེད་དེ་ཡོད་མ་རེད། དེ་འདྲས་ཡོད་པ་ཡིན་ན་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཕན་ཐོགས་ཆེན་པོ་ཆགས་ས་རེད་ཟེར་ནས་ཅིག་ཞུ་ཡག་གི་འདོད་པ་བྱུང་། ད་འདི་ལ་འགྲེལ་བཤད་རྒྱུ་མཚན་དང་མང་པོ་ཅིག་ཞུ་ཡག་ཡོད་རེད་དེ། དེ་དུས་ཚོད་བཀག་རོགས་འདྲ་པོ་ཅིག་རེད། ཚང་མས་ཀྱི་མཁྱེན་བསྡད་ཀྱི་ཡོད་རེད་དྲན་གྱི་འདུག་ད་དེ་ནས་ད་ཤེས་ཡོན་ཐོག་ལ་ཡ་གལ་ཆེན་པོ་ཡིན་པ་ད་ལོ་རྒྱུས་མང་པོ་གསུངས་ཏེ་གསུངས། དེ་ཚོ་དངོས་ཡོད་གནས་ཚུལ་རེད། རེད་དེ་ཡིན་ན་ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་མིག་དཔེ་བསྟན་ས་འདྲ་པོ་གཅིག་དང་། སྤྱི་ཚོགས་ཀྱི་ནང་ལ་རང་བཞིན་གྱི་ཆེ་མཐོང་དང་གུས་ཞབས་རེད་ཡ་གཅིག་དགོས་ཀྱི་ཡོད་དུས། དཔེར་ན་དགེ་རྒན་རྣམ་པ་ཚོ་སྤྱི་ཚོགས་ཀྱི་སྒྲིག་འཛུགས་ག་འདྲའི་གཅིག་གི་མཛད་སྒོ་དང་དེ་འདྲའི་ག་འདྲའི་ཚོགས་པ་ཡིན་ན་ཡང་། སློབ་གྲྭའི་དགེ་རྒན་དེ་ཚོ་ཨ་ནི་སློབ་ཕྲུག་དེ་ཚོ་མཉམ་དུ་ལ་ཡ་མ་གི་བསྡད་བསྡད་ས་འདྲ་མ་གཏོགས། གཞན་སྡིངས་ཆའི་གི་ཐོག་ལ་ཡ་དམིགས་བསལ་གྱི་སྐུ་ཞབས་རྒྱབ་སོ་འདྲ་པོ་དེ་འདྲས་ག་པར་ཕྱིན་ན་ཞེ་དྲག་མཐོང་མ་སོང་། དེ་འདྲས་ཡིན་པ་ཡིན་དུས། ད་ཅིག་དགེ་རྒན་དེ་ཚོ་ལ་ཡ་ད་དངོས་གནས་དྲང་གནས་གལ་ཆེན་པོ་ཡིན་པ་ཡིན་དུས། དགེ་རྒན་ལ་ཡ་ཨ་ནི་མཛད་སྒོ་དང་དེ་འདྲས་ཀྱི་ཐོག་ལ་ཡ་ཆེ་མཐོང་དང་ཨ་ནི་སྡིངས་ཆ་ཞིག་ནང་ལ་ཡ་ཐུགས་བཞག་པ་ཡིན་ན། འདི་ཡང་སྤྱི་ཚོགས་ཀྱི་བསམ་བློ་གཏོང་སྟངས་དང་སློབ་ཕྲུག་ཚོ་རེད། དེ་ག་ནང་བཞིན་མི་མང་གི་བསམ་བློ་གཏོང་སྟངས་ལ་ཡ་དེ་ཕན་ཐོགས་ཡོང་གི་མེད་འགྲོ་འདྲ་པོ་ཅིག་དེ་འདྲས་ཅིག་དྲན་གྱི་འདུག་དེ་ནས་སློབ་ཡོན་གསལ་བསྒྲགས་གནང་ཡ་དེའི་སྐོར་དེ། ད་མང་པོ་ཅིག་ལས་མཁྱེན་ཐུབ་ཀྱི་ཡོད་རེད། ཤེས་ཡོན་ཡོད་མཁན་དང་ཆ་རྐྱེན་ཡོད་མཁན་མང་པོ་ཅིག་གིས་ད་དེའི་གོ་སྐབས་དེ་ལེན་ཐུབ་ཀྱི་ཡོད་རེད་དེ། ཡང་ཆ་རྐྱེན་དང་གནས་ཚད་མེད་བསྡད་མཁན་གྱི་མང་པོ་ཅིག་ལས་ཡང་གོ་སྐབས་དེ་ཆ་ཚང་ཅིག་ལེན་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན། དེ་ཤེས་རིག་ལས་ཁུངས་ཀྱི་ས་གནས་འགོ་འཛིན་དང་དེ་འདྲས་ཀྱི་བརྒྱུད་ནས་མར་བཀྲམ། དེ་ཨ་ནི་ས་གནས་འགོ་འཛིན་གྱིས་གཞིས་གྲོང་གྲོང་སྡེ་ཁག་གི་བརྒྱ་དཔོན་དང་བཅུ་དཔོན་གྱི་ལག་པ་ལ་མར་བཞག་ནས་འགྲོ་དུས། ཨ་ནི་གྲོང་སྡེ་ཁག་གི་སྤྱི་མི་དོ་སྣང་དང་འགན་ཁུར་ད་ཅིག་གནད་འགག་མ་ཤེས་མི་དེ་འདྲས་ཆགས་པ་ཡིན་ན། ཟླ་བ་གཅིག་གཅིག་ཙམ་ལ་ཚོགས་འདུ་རེ་ཚོགས་དུས་དེ་ཡི་གེ་དེ་བསགས་ནས་བསྡད་ནས་ཀློག་བསྡད་ཀྱི་རེད། དེ་འདྲས་ཡིན་པ་ཡིན་དུས། ཨ་ནི་འདི་ཡི་གེ་དེ་ཀློག་ནས་གནས་ཚུལ་དེ་ཧ་གོ་བའི་རྗེས་ལ་ཡ་ཕལ་ཆེར་དུས་ཚོད་རྫོགས་ཚར་ཆོག་འདྲ་པོ་དེ་འདྲས་མང་པོ་ཆགས་ཀྱི་འདུག་ག་རེ་ཟེར་ན། ང་ཁོང་རྣམ་པ་འདི་ནང་ལ་ཡོད་བསྡད་མཁན་མང་པོ་གཅིག་གིས་ག་རེ་ཟེར་དགོས་རེད་གོ། གཞིས་ཆགས་དང་དེ་འདྲས་ཀྱི་ནང་ལ་བཞུགས་ཀྱི་ཡོད་མ་རེད། ང་གཞིས་ཆགས་ཞིང་ཁ་ནང་ལ་རང་བསྡད་བསྡད་མཁན་གྱི་མི་ཡིན་པ་ཡིན་དུས། ངས་གཞིས་ཆགས་ཀྱི་ནང་ལ་མི་མང་གི་དཀའ་ངལ་འདི་དངོས་ཡོད་གནས་ཚུལ་གྱི་དེ་འདྲས་ཆགས་བསྡད་ཀྱི་ཡོད་པ་ཡིན་དུས། དེ་ཚོ་གྲས་དེ་གཅིག་གི་གསལ་བསྒྲགས་དེ་ཚང་མ་ལ་གོ་རྟོགས་ཡོང་ཐུབ་ཡག་འདྲ་པོ་ཅིག་དགོས་ཀྱི་འདུག་ངས་ག་རེ་ཟེར་བ་ཡིན་ན། དཔལ་ལྡན་ཤེས་རིག་བཀའ་བློན་གྱིས་ཁ་སང་དྲི་བ་གཅིག་གི་ལན་ནང་ལ་གསུངས་སོང་། ལྡེ་ར་ལྡུན་གྱི་བུ་མོ་གཅིག་སློབ་ཡོན་མ་རག་ནས་འདི་བྱས་འོང་དུས་ཤེས་རིག་ལས་ཁུངས་ལ་ཞུས་མི་འདུག་གསུངས་སོང་། ད་ཁོ་རང་དཀའ་ངལ་དངོས་ཡོད་གནས་ཚུལ་གྱི་ད་ཅིག་དཀའ་ངལ་བྱས། འདིའི་སྐོར་ལ་ཡ་ད་ད་ལྟ་དྲ་རྒྱ་དང་དེ་འདྲས་ཀྱི་ནང་ལ་བརྒྱུད་ལམ་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དངོས་ཡོད་གནས་ཚུལ་གྱི་དཀའ་ངལ་ཅིག་ཡོད་བསྡད་རེད་བ། རེད་དེ་ཡིན་ནའི་ཁོས་ཤེས་རིག་ལས་ཁུངས་ལ་ཞུས་ཡོད་མ་རེད། དེ་མེད་པ་ཡིན་དུས་ཤེས་རིག་ལས་ཁུངས་ལ་མ་ཞུ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། དེ་འདྲས་ཅིག་ཡོད་པ་ཅིག་ཤེས་མ་ཐུབ་ཡག་གི་གོ་མ་ཤེས་པའི་གི་རྣམ་པ་དེ་ར་འཕྲོད་ཡག་འདྲ་པོ་ཅིག་གསལ་པོ་ཆགས་འོང་གི་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་གཅིག་གི་གསལ་པོ་བཟོ་ནས་ཚང་མ་གི་གོ་རྟོགས་ཐུབ་ཡག་འདྲ་པོ་ཅིག་ངས་སྔོན་མ་དེ་བ་ལ་ཁ་ཤས་ཞུས་མྱོང་། སྤྱི་བཏང་གི་ཤེས་ཡོན་དང་དེ་འདྲས་ཀྱི་ཐོག་ནས་ད་གཅིག་གི་སློབ་ཡོན་རེད། དེ་ག་ནང་བཞིན་པའི་ཕྱི་རྒྱལ་དེ་བ་ལ་ཡ་ཨ་ནི་གཅིག་སློབ་གྲྭ་གཏོང་ཡ་དང་དེ་འདྲས་སྐོར་ལ་ཡིན་ན། མི་འབོར་མང་པོ་ཡོད་ས་ལ་ཡ་ཡི་སློབ་ཕྲུག་ཚོ་གི་ཡིག་རྒྱུགས་ལེན་ཡ་དེ་ཡིག་ཚད་བཏང་ཡ་དང་དེ་འདྲས་དེ་གཞིས་ཆགས་ཁག་དང་དེ་འདྲས་མི་འབོར་མང་པོ་ཡོད་ས་ལ་གནང་བ་ཡིན་ན་ཡག་པོ་ཞེ་པོ་འདུག་ཟེར་ངས་རིམ་པ་མང་པོ་ཅིག་ཞུས་ཏེ། དེ་ནས་ག་ཚོད་ཚད་ཅིག་འདི་ཆགས་ཀྱི་ཡོད་མེད་དེ་ང་ཞེ་དྲག་མགོ་ཅིག་ཚོས་མ་སོང་། དེ་ཡིན་ནའི་དེ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། གཅིག་ནས་གཞུང་གིས་དེ་འདྲས་གནང་གི་ཡོད་པ་དང་གཞུང་གིས་ཨ་ནི་གཅིག་གི་ཐུགས་འགན་དེ་ཚོ་བཞེས་ནས་དངོས་གནས་དྲང་གནས་གོ་སྐབས་ཡག་པོ་འདི་འདྲས་ཡོད་པ་དེ་རྒྱ་ཆེ་མང་ཚོགས་ཀྱིས་ཤེས་ཐུབ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ཁ་དེ་འདྲས་ཡིན་པ་ཡིན་དུས་གནད་འགག་གཅིག་དེ་ཆགས་ཀྱི་འདུག་གཉིས་ནས་ཨ་ནི་སློབ་ཕྲུག་མང་པོ་གཅིག་གིས་དེའི་ནང་ལ་གོ་སྐབས་ལེན་ཐུབ་ཡ་རེད་མ། ཚང་མ་རྡ་རམ་ས་ལ་ཡིག་ཚད་གཏོང་བསྡད་ཡ་འདྲ་པོ་རྐྱང་རྐྱང་བྱས་པ་ཡིན་ན། ཨ་ནི་ས་མཚམས་ཁག་དང་གཞིས་ཆགས་ཁག་གི་ནང་ལ་ཡོད་པའི་གི་ཕ་མ་ཉམ་ཐག་དང་ཕྲུ་གུ་མཐུན་རྐྱེན་མེད་མཁན་དེ་ཚོ་དེ་གོ་སྐབས་ནང་ལ་ཡ་ཚང་མ་ཐུབ་པའི་གི་གནས་ཚུལ་ཅིག་ཆགས་ཀྱི་འདུག་འདི་ང་གྲོས་ཚོགས་འདིའི་ནང་ལ་སླེབས་ནས་ཐེངས་མ་གཅིག་གཉིས་ཅིག་ཞུས་དེ་ཡིན། ད་དུང་མ་འོངས་པ་ལ་ཡང་དེ་འདྲས་ཅིག་དགོས་ཀྱི་འདུག་མ་གཏོགས་ཀྱི་པ་མུ་མཐུད་ནས་འབོད་སྐུལ་ཞུ་བསྡད་ཡག་གི་གནད་དོན་ཅིག་རེད་དེ་ཤག་དེ་དངོས་ཡོད་གནས་ཚུལ་གྱི་ང་ར་སྤྲོད་གཏོང་རྒྱུ་ཡོད་བསྡད་པའི་གི་དཀའ་ངལ་ཐུག་བསྡད་པ་དེ་འདྲས་ཁ་ཤས་ཅིག་འདུག་ད་ཚང་མ་ཞུ་བསྡད་ན་དགོས་པ་རྒྱུ་མཚན་ཅི་མཐོང་མ་སོང་། ད་དེའི་གི་མཉམ་དུ་ལ་ཡ་གོ་སྐབས་ཅིག་ཟིན་ནས་སློབ་ཡོན་དང་དེ་འདྲས་ཀྱི་ཐོག་ལ་ཡ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཟེར་བ་ཡིན་ན་འདྲ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཅིག་གི་སྲིད་སྐྱོང་གི་སློབ་ཡོན་གྱིས་མཚོན་པའི་ད་སློབ་ཡོན་དེ་འདྲ་མང་པོ་ཅིག་སྔར་དང་མ་འདྲ་བ་གི་ཡང་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་ཡ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་ཡིན། དེ་དང་མཉམ་དུ་ལ་ཡ་ད་རྒྱ་གར་གྱི་ནང་ལ་ཆ་བཞག་པ་ཡིན་ན་ཡང་ང་ཚོ་ལྷོ་ཕྱོགས་དེ་བ་ལ་ཆ་བཞག་དུས། ཨ་ནི་ལྷོ་ཕྱོགས་ཀྱི་ཀར་ནཱ་ཊ་ཀ་མངའ་སྡེ་གི་ནང་ལ་ཡ་སློབ་གཞི་ཁག་ལྔ་གི་ནང་ལ་ཡོད་པའི་གི་ཨ་ནི་མཐོ་རིམ་སློབ་གྲྭ་གི་ནང་ལ་འགྲོ་མཁན་གྱི་སློབ་ཕྲུག་མི་ཉུང་བ་ཅིག་ལ་ཡ་ཨ་ནི་གཅིག་གི་མི་རིགས་གྲངས་ཉུང་ལས་ཁུངས་དང་དེ་འདྲས་ཀྱི་ཐོག་ནས་སློབ་ཡོན་ལོ་ལ་ཡ་སྒོར་མོ་30000་མ་མཐའ་ནས་དེ་འདྲས་ཀྱི་རྐྱེན་པས་ཀྱི་གོང་ལ་ཡ་རབ་དང་རིམ་པ་ཅིག་དེ་འདྲས་གང་ལ་གང་འཚམ་ཅིག་རག་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡིན་ན་ཡང་གཅིག་གི་གནད་དོན་གྱི་བཀའ་དྲིན་ཆེན་པོ་རེད་འདྲ་དྲན་ཡག་གཅིག་རེད། གཉིས་པ་གཅིག་ལ་ཡ་དགོན་པ་གྲྭ་ཚང་ཁག་གི་ངོས་ནས་ཡིན་ན་ཡང་སློབ་ཡོན་སྤྲད་ཡག་དང་དེ་འདྲས་ཀྱི་ཐོག་ལ་ཡ་དགོངས་པ་ཅིག་བཞེས་ནས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་བཀའ་སློབ་ཐེངས་ཁ་ཤས་ཅིག་གནང་བ་རེད། དེ་ཚོ་གི་བཀའ་སློབ་གནང་བའི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་དགོན་པ་ཁག་གི་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཉམ་ཐག་གི་ཐོག་ལ་རེད། ཤེས་ཡོན་གྱི་ཕྲུ་གུ་སློབ་ཡོན་གྱི་ཐོག་ལ་རེད། དེ་འདྲས་ཀྱི་ཐོག་ལ་ཐུགས་ཁུར་བཞེས་ནས་འདི་ཡོད་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་གྱི་དུས་ཆེན་དང་དེ་འདྲས་ལ་སྟབས་བསྟུན་པའི་ད་ངས་བཤད་བསྡད་པ་འདི། གཞིས་ཆགས་ནང་ནས་ཡང་སྦེལ་ཀོབ་གཞིས་ཆགས་གསར་རྙིང་གཉིས་ཀྱི་ནང་ལ་ཆ་བཞག་པ་ཡིན་ན་སེ་ར་བྱེས་གྲྭ་ཚང་གི་ཕལ་ཆེར་སློབ་ཕྲུག་30་ཚད་ཅིག་ལ་ཡང་དེའི་ཉམ་ཐག་དང་ཕྲུ་གུ་ཤེས་ཡོན་སློབ་ཡོན་སྤྲད་ཡ་དེ་ཨ་ནི་ས་གནས་འགོ་འཛིན་རྣམ་པ་གཉིས་ཀྱི་བརྒྱུད་བྱས་གྲོང་སྡེ་གི་སྤྱི་མི་དང་དེ་འདྲས་ཀྱི་བརྒྱུད་ནས་བཟོ་ནས་མིང་གཞུང་བསྡུ་སྡེབ་བྱས་ནས་འདུག་སེ་བྱས་སྤྲད་བསྡད་ཀྱི་འདུག་དེ་ཚོ་ལ་ཡང་ཡིན་ན་ཡང་སོ་སོ་ས་གནས་ས་ཐོག་ལ་བསྡད་མཁན་ཅིག་ཡིན་པ་ཡིན་དུས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ངས་ཅིག་ཞུ་ཡ་ལ་ཡང་ཁ་སང་ང་ཚོ་གྲོས་ཚོགས་ཀྱི་ནང་ལ་ཡང་བཀའ་མོལ་ཅིག་བྱུང་ཡོད་རེད། བཀའ་མོལ་གནང་མཁན་དེ་གའི་ལྷག་བསམ་དང་སེམས་ཤུགས་དང་དེ་ཚོ་གི་ཐོག་ལ་ཡང་སྐྱོན་དང་ཞན་པ་འདུག་ཟེར་ང་རྩ་བ་ཉིད་ནས་དེ་ཞུ་གི་མེད། དེ་དང་པོ་ངས་གསལ་པོ་ཞུ་ཡ་གཅིག་ཡིན། དེ་ནས་ད་ལྟ་རྡ་རམ་ས་དེ་གྲྭ་པ་གཅིག་བལྟས་ཚེ་སེམས་པ་མ་མཐོང་བ་དང་དེ་འདྲས་ཀྱི་དཀའ་ངལ་བྱུང་བ་དང་དེ་ལས་རོགས་སྐྱོར་བྱས་པའི་གནས་ཚུལ་བྱུང་སོང་། དེ་འབྱུང་ཁུངས་དེ་སེ་ར་བྱེས་ནས་རེད་བཞག་དེ་སྒྲིག་ཁོངས་ནང་ལ་ག་འདྲས་འདྲ་པོ་བྱས་པ་ཡིན་ན་ལྟ་རྟོག་བྱེད་མཁན་མི་འདུག་ཟེར་ཡག་གི་བཟོ་འདྲ་ཞིག་ད་དེ་བཀའ་མོལ་ཅིག་སྤྱི་ཚོགས་ཀྱི་ནང་དེ་རང་བཞིན་གྱི་སླེབས་བསྡད་ཤག་དེ་ཡིན་པ་ཡིན་དུས་དེ་ངས་སེ་ར་བྱེས་ཀྱི་སྒྲིག་ཁོངས་ནང་ལ་མི་འདུག་དེ་ང་ས་གནས་ས་ཐོག་ལ་བསྡད་མཁན་ཡིན་པ་ཡིན་དུས་ཁོ་རང་དང་པོ་ནས་དེ་ཡོང་དེ་རྗེས་ལ་ཡ་ད་སོ་སོའི་འདོད་པ་བྱས་ བལ་ཡུལ་དང་ས་གནས་ག་ས་ག་ལ་འཁྱམས་འགྲོ་ནས་བསྡད་བསྡད་ཡ་དེ་འདྲ་རེད་འདུག་མ་གཏོགས་འགྱོད་པ་སེ་ར་བྱེས་ཀྱི་སྒྲིག་ཁོངས་ནང་ལ་མི་འདུག་སྒྲིག་ཁོངས་ནང་ལ་ཡོད་པ་ཡིན་ན། གྲྭ་པ་ཚོ་ལ་ཡང་སྨན་བཅོས་དང་མཐུན་རྐྱེན་རོགས་པ་བྱེད་རྒྱུ་གི་ལས་ལྷག་ཙམ་ཅིག་ཨ་ནི་མང་ཚོགས་ཀྱི་ནང་ལ་རོགས་པ་བྱེད་ཡག་གི་མཐུན་རྐྱེན་དང་ཆ་རྐྱེན་དེ་འདྲ་ཡོད་རེད་དུས་དེ་ཏན་ཏན་ཁོང་ཚོས་ཀྱི་དཀའ་ངལ་དེ་ལྟ་རྟོག་བྱེད་ཡག་ལ་དཀའ་ངལ་ཡོད་མ་རེད་དེ། ཡིན་ན་ཡང་སྒྲིག་ཁོངས་ནང་ལ་མེད་པ་ཡིན་ན་ཨ་ནི་རང་བཞིན་གྱི་ཚོགས་སྡེ་ཚོགས་པ་སྐྱིད་སྡུག་སུ་ཡིན་ན་སྒྲིག་ཁོངས་ནང་ལ་ཡང་མ་བསྡད་པ་ཡིན་ན་ཁོ་བུད་འགྲོ་གི་ཡོད་པ་དེ་ཁོ་རང་རང་བཞིན་གྱིས་བུད་འགྲོ་ཡག་ཅིག་རེད་འདུག་མ་གཏོགས་འགྱོད་པ། དེ་ཡང་སེམས་ཁམས་མ་བདེ་བ་འདྲ་པོ་དེ་འདྲའི་ཆགས་ནས་ཨ་ནི་ལྟ་རྟོག་མ་བྱས་ནས་མར་ཕུད་བཞག་པ་འདྲ་པོ་དེ་འདྲ་རེད་མི་འདུག་ཟེར་ནས། དེ་ཡང་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། འདི་བརྒྱུད་ལམ་འདི་གི་ཐོག་ལ་ཡང་ཨ་ནི་གཞིས་བྱེས་གཉིས་ཀྱི་ནང་ལ་ཡོད་བསྡད་པའི་གི་མི་མང་པོ་ཅིག་གིས་ལྟ་བསྡད་ཀྱི་ཡོད་དུས། ཨ་ནི་སེ་ར་བྱེས་གྲྭ་ཚང་གི་ཐོག་ནས་ཡང་དེ་འདི་ག་འདྲ་བྱས་ཡིན་ན་དྲན་ཡག་གི་རང་བཞིན་གྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་དེ་གསལ་པོ་ཆགས་ཡག་གི་ཆེད་དུ་ཞུ་གི་ཡོད་མ་གཏོགས་དེ་ལས་སྤྲོས་པའི་གི་དམིགས་ཡུལ་གང་ཡང་ཁྱེར་ནས་ཞུ་གི་མེད་ཟེར་ནས་དེ་ཞུ་ཡག་ཡིན། ད་སྐར་མ་གཅིག་ནང་ལ་མཇུག་བསྡུ་རོགས་གནང་། སློབ་གྲྭ་ཟླ་སྒྲིལ་བྱེད་ཡག་གི་སྐོར་དེ་ནང་ལ་ཡང་ད་གིན་ཤེས་རིག་བཀའ་བློན་གྱིས་གསུངས་སོང་། དེ་ག་རང་གནང་ཐུབ་པ་ཡིན་ན་བཀའ་དྲིན་ཆེ་གི་འདུག་ག་རེ་ཟེར་ན་བོད་པ་གཙང་མ་ཡིན་པ་ཡོད་པ་དང་དེ་ག་ནང་བཞིན་པའི་ང་རང་ཚོ་ད་འཛམ་བུ་གླིང་མི་ཚང་མ་ལ་རོགས་པ་དང་མཐུན་རྐྱེན་སྦྱོར་སྤྲོད་བྱེད་ཐུབ་ན་གལ་ཆེན་པོ་རེད་དེ། དེ་ལས་ཀྱང་གལ་ཆེ་ཚེ་ང་རང་ཚོའི་བོད་པའི་བོད་རིགས་ངོ་མ་ཡིན་དེ་ངེད་ཀྱི་མ་འོངས་ཀྱི་ཨ་ནི་སོན་རྩ་དེ་ཚོ་བདག་པོ་བརྒྱབ་ནས་ཤེས་ཡོན་གཉིས་ལྡན་གྱི་ཡོང་ཐུབ་ཡག་ལ་འབད་བརྩོན་བྱེད་དགོས་ཡག་དེ་ང་ཚོའི་གི་ལས་འགན་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་དེ་ཚོ་གི་ཐོག་ལ་ཡང་དགོངས་པ་ངེས་པར་དུ་བཞེས་རོགས་གནང་ཞུ་ཡ་ཡིན། དེ་ནས་ད་ང་ཚོ་སྦེལ་ཀོབ་པའི་ཕྱོགས་དེ་ལྷོ་ཕྱོགས་དེ་བ་ལ་ཆ་བཞག་པ་ཡིན་ན། ཨ་ནི་སྦེལ་ཀོབ་བོད་ཁྱིམ་གྱི་སློབ་གྲྭ་འདི་ད་ལྟའི་གི་ས་གནས་ཀྱི་སློབ་གྲྭ་གི་ནང་ལ་ཡ་ད་ཅིག་ཤེས་ཡོན་རེད། སྒྲིག་འཛུགས་རེད། གང་ཅིའི་གི་ཐོག་ལ་ཡ་སྦེལ་ཀོབ་བོད་ཁྱིམ་དེ་ཡག་ཤོས་འདྲ་བོ་ཞིག་བརྩི་གི་རེད་ཟེར་ཏེ། གཅིག་གི་ཤེས་ཡོན་གྱི་ཐོག་ནས་རེད། སྒྲིག་འཛུགས་ཀྱི་ཐོག་ནས་རེད། དེ་ཚོ་སྦེལ་ཀོབ་ལ་ཆ་བཞག་ན་ཡང་དེ་ཏོག་ཙམ་ཡག་འདྲ་བོ་ཅིག་དེ་འདྲས་ད་ལྟ་བར་དུ་དེ་འདྲས་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་ང་ཚོས་ཡག་པོ་རྐྱང་རྐྱང་བཤད་བསྡད་ཡག་གི་འགྲིག་གི་མི་འདུག་འདིའི་ནང་ལ་ཡང་ཕྲུ་གུ་མང་པོ་ཅིག་གིས་ག་རེ་ཟེར་ད་ལྟ་དེ་གཅིག་འཇིབ་ཡག་འདྲ་བོ་གཅིག་དང་གཅིག་གི་གཅིག་འདུག་ན་ཚ་བསུབ་ཡག་འདྲ་དེ་འདྲའི་ཐོན་བསྡད་མཁན་གྱི་སློབ་གྲྭ་གི་ནང་ལ་སློབ་གྲྭའི་གི་ཨ་ནི་གསང་སྤྱོད་དང་དེ་འདྲའི་གི་གཡས་གཡོན་དེ་བ་ལ་ཡང་མང་པོ་གཡུག་བཞག་རེད། དེ་ག་ནང་བཞིན་པ་གཅིག་གི་ཨ་ནི་གཅིག་གི་སློབ་གྲྭའི་ལྕགས་རི་གི་རྒྱབ་དེ་བ་ལ་ཡང་ད་དེ་འདྲའི་མང་པོ་ཞེ་པོ་ཅིག་བླུགས་ཡོད་པ་ཡིན་དུས། ད་དེའི་གྲས་དེ་ས་གནས་ས་ཐོག་གི་དགེ་རྒན་ཚོ་གི་ཡིན་ན་རེད། ཕ་མས་ག་རེ་ཟེར་བ་ས་གནས་ག་འདྲ་བྱེད་དགོས་ཀྱི་ཡོད་ན་དེ་ཚོ་ཡག་པོ་ཅིག་གལ་ཆེན་པོ་ཅིག་ལྟ་རྟོག་མ་བྱས་པ་ཡིན་ན། ཨ་ནི་འདི་ཉེན་ཁ་ཞེ་པོ་ཡིན་འདུག་སྤུ་གུ་གཅིག་གིས་དེ་འདྲས་བྱས་གཉིས་ཀྱིས་བྱས་ཨ་ནི་མང་པོ་ཅིག་གིས་དེ་འདྲས་བྱས་འགྲོ་དུས་ས་གནས་གཅིག་ལ་སྔོན་མ་དེ་འདྲས་ཁ་ཤས་ཅིག་མི་ཚེ་མེད་ས་ལ་ཡ་ད་ལྟ་ལྟ་ག་ཕྱིན་པ་ཡིན་ན་ག་ཅན་ཅིག་སྒྲུག་རྒྱུ་ཡོད་དེ་ངས་དེ་འདྲས་གཡུག་བཞག་འདུག་དེ་ཡིན་པ་ཡིན་དུས་དེ་བེད་སྤྱོད་གཏོང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་དེ་འདྲས་ཡིན་དུས་འདི་ཨ་ནི་ག་འདྲས་འདྲ་པོ་ཅིག་གནང་དགོས་ཀྱི་ཡོད་ན། ད་གཅིག་གིས་ང་ཚོ་འགོག་ཐབས་ཅིག་དང་དེ་བེད་སྤྱོད་མ་གཏོང་ཡ་གཅིག་གི་ལམ་སྟོན་དང་སློབ་གསོ་ད་ག་རེ་བྱེད་དགོས་ཀྱི་ཡོད་ན་དེ་གལ་ཆེན་པོ་ཞེ་པོ་ཡིན་འདུག་ཟེར་ནས་ཞུ་ཡ་ཡིན། ད་དུས་ཚོད་མེད་པ་ཡིན་དུས་ཨ་ནི་བཞག་བཞག་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་དྲི་བ་དང་པོ་དེ་ད་ལྟ་ཕྲུ་གུ་གསུམ་དང་འབྲེལ་བའི་ང་ཚོ་བཀའ་ཤག་གི་སྲིད་བྱུས་དང་འབྲེལ་བའི་དྲི་བ་ཞིག་བཏང་གནང་སོང་། ཨ་ནི་དྲི་བ་དེ་ད་ཅི་སྔོན་ལ་ཞུས་པ་ནང་བཞིན་ཡིན། ཨ་ནི་དེ་དགོངས་འཆར་ཕེབས་མཁན་དགོངས་འཆར་དེ་ཁ་ཤས་ཤིག་ཕེབས་སོང་། ཨ་ནི་དེའི་ཐོག་ལ་ཅིག་ང་ཚོས་བཀའ་ཤག་ལ་ཡང་སྙན་སེང་ཞུ་ཡས་དང་དེའི་ཐོག་ནས་ཅིག་ད་དེ་ག་འདྲས་ཅིག་གཟིགས་སྟངས་འདྲ་བོ་ག་འདྲ་ཡིན་མིན་ཅིག་ཐོག་ལ་ང་ཚོ་གྲོས་བསྡུར་ཞུ་གི་ཡིན་ལ་ཞུ་ཡས་ཡིན། དེ་ནས་གཅིག་ད་དགེ་རྒན་གྱི་ཆེ་མཐོང་ཐོག་ལ་གསུངས་སོང་ར། ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་ཨ་ནི་དཔེར་ན་ཆ་བཞག་ན་ད་དགེ་རྒན་ཚོ་ཅིག་ང་ཚོ་མཛད་སྒོ་དང་དེ་འདྲའི་སྐབས་སུ་ལ་ཨ་ནི་བཞུགས་པའི་སྐབས་སུ་ལ་བཞུགས་གྲལ་གྱི་སློབ་མ་ཚོ་གི་རྒྱབ་དེ་བཞུགས་ཡས་དང་དེ་འདྲའི་གནང་གི་འདུག་དེ་འདྲའི་ཐོག་ནས་ཅིག་ཡང་མདུན་ལ་ཅིག་བཞུགས་ཡས་ཡོད་པ་ཡིན་ན་ད། ད་དེ་འདྲའི་གི་དཔེ་མཚོན་འདྲ་བོ་ཞིག་གསུངས་སོང་ར། ད་སྤྱིར་བཏང་དེ་སློབ་གྲྭ་སོ་སོ་སོའི་ནང་ལ་ཅིག་གི་འཛིན་སྐྱོང་ཅིག་ཡོད་རེད། འཛིན་སྐྱོང་དེ་གི་ཡང་ཅིག་ཁོ་རང་ཚོའི་གི་སློབ་གྲྭའི་གི་ཅིག་མཛད་རིམ་དང་འབྲེལ་བྱས་ནས་ངས་གི་ཅིག་གི་ ཚོགས་ཁང་གི་ཅིག་སྡིངས་ཆའི་གི་སྟེང་ལ་བཞུགས་འདུག་འོག་ལ་བཞུགས་འདུག་འདི་ཁོ་རང་ཚོ་གི་འདུག་ཅིག་མཛད་སྒོ་ད་མཛད་རིམ་ག་རེ་ཡིན་མིན་དེའི་ཐོག་ནས་འབྲེལ་བ་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ཡིན་ནའི་ད་སྤྱི་བཏང་གི་མཛད་སྒོ་དེ་འདྲའི་སྐབས་ལ་ད་ཅིག་ཐོག་ཁ་ལ་མཛད་རིམ་འདྲ་བོ་གི་སྡིངས་ཆ་བེད་སྤྱོད་བཏང་མ་དགོས་པ་དང་ཡང་མཛད་རིམ་དེ་འདྲའི་སྐབས་སུ་ལ་ཡང་ཅིག་དགེ་རྒན་མདུན་ལ་བཞག་ཡ་དེ་འདྲའི་གི་གནང་པ་ཡིན་ནའི་ཅིག་གི་མ་འགྲིག་ཡ་གི་ཡོད་མ་རེད་བསམ་གྱི་འདུག་ཨ་ནི་སྤྱི་བཏང་དགེ་རྒན་ཆེ་མཐོང་ཞུ་ཡས་དེ་ད་ང་ཚོ་ཅིག་ཕྱི་གི་རྣམ་པ་ཐོག་ནས་གཅིག་པུ་མ་རེད་ར། དགེ་རྒན་གྱི་ཆེ་མཐོང་དེ་ཅིག་དགེ་རྒན་སོ་སོའི་ངོས་ནས་ད་ང་ཚོ་ཨིན་ཇིའི་ནང་ལ་ཞུ་གི་ད། དཔལ་ལྡན་ཚོགས་གཙོ་མཆོག You have to earn your respect གསུང་གི་འདུག་འོ་འདི་ད་རང་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཅིག་དགེ་རྒན་སོ་སོའི་ངོས་ནས་ཉིན་རེ་ཉིན་རེ་གི་ཅིག་ཕྱག་ལས་གནང་སྟངས། ཉིན་རེ་ཉིན་རེ་གི་ཨ་ནི་སྤུ་གུ་ལ་མཐུན་ལམ་གནང་སྟངས། ཉིན་རེ་ཉིན་རེ་ལ་སྤུ་གུས་ཀྱི་ཅིག་བཟང་ངན་ཡ་ལན་གནང་བའི་སྐབས་སུ་ལ་ཅིག་བཟང་ངན་ཕྱོགས་ནས་ཡ་ལན་གནང་སྟངས་དེ་འདྲའི་གི་ཐོག་ནས་ཅིག་གི་གནང་པ་ཡིན་ན་ཆེ་མཐོང་དེ་རང་བཞིན་གྱི་ཅིག་གི་ཡོང་གི་རེད་ལབ་ནས་ཅིག་ཞུ་འདོད་བྱུང་སོང་། དེ་ནས་སློབ་ཡོན་གསལ་བསྒྲགས་འདིའི་ཐོག་ལ་ཅིག་བཀའ་འདྲི་གནང་གི་འདུག་ཨ་ནི་སྤྱི་བཏང་ད་ང་ཚོ་ཤེས་རིག་ལྷན་ཁང་ནས་ང་ཚོས་ཀྱི་ག་རེ་འབད་བརྩོན་ཞུས་བསྡད་ཡོད་ལབ་ན་ད་ལྟ་བར་དུ་ཨ་ནི་ཅིག་གསལ་བསྒྲགས་ཀྱི་རིགས་སློབ་ཡོན་གྱི་རིགས་གསལ་བསྒྲགས་དེ་ང་ཚོ་གལ་ཆེན་པོ་བརྩི་གི་ཡོད། དེ་འདྲ་སོང་ཙང་དེའི་རིགས་དེ་ང་ཚོ་ཆ་ཚང་ཅིག་ང་རང་ཚོ་བརྒྱུད་རིམ་ཅིག་ཡོད་རེད། དེ་ནས་མར་ས་གནས་འགོ་འཛིན་བཏང་ཡ་ར་ས་གནས་འགོ་འཛིན་གྱི་མར་འདུག་ཏག་ཏག་མ་ཅིག་འཕྲོད་དགོས་ཡ་ཅིག་མེད། དེ་ང་ཚོས་འདུག་ག་དུས་ཡིན་ནའི་རྟག་པར་ཅིག་གནང་དགོས་རེད། ཅིག་ཡིན་ན་ཡང་ཅིག་སློབ་ཡོན་གྱི་གསལ་བསྒྲགས་དེ་ད་ག་དུས་ག་དུས་སླེབས་ཀྱི་ཡོད་མེད་དང་སློབ་གྲྭ་ག་དུས་ཚར་གྱི་ཡོད་མེད་དང་མཐོ་སློབ་འགྲོ་ཡའི་དུས་ཚོད་ག་དུས་ཡིན་མེད་དེ་ཕ་མ་ཚོ་ཚང་མས་མཁྱེན་གྱི་རེད་བ། སྤྱི་བཏང་ར་མཁྱེན་གྱི་ཡོད་པ་སོང་ཙང་ཡང་ཅིག་དོ་སྣང་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱི་བཏང་ང་ཚོ་ཤེས་རིག་གི་དྲ་རྒྱ་སྟེང་ལ་ག་དུས་ཡིན་ནའི་ཡོད་པ་རེད། གསལ་བསྒྲགས་དེ་གས་དྲ་རྒྱ་སྟེང་ལ་ཡོད་པ་བྱས། དེ་མ་ཟད་ཨ་ནི་ཅིག་གསལ་བསྒྲགས་དེ་ཆ་ཚང་ཞིག་མར་ཡིག་འབྲུ་གི་བརྒྱུད་བཞིན་མར་དུ་བསྐུར་གྱི་ཡོད་པ་སོང་ཙང་ཅིག་ཕ་མ་ཚོའི་ངོས་ནས་ཡང་ཅིག་དེ་སོ་སོའི་སློབ་ཕྲུག་སོ་སོའི་ཕྲུ་གུ་འཛིན་གྲྭ་12་ཐོན་པ་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་ཐུགས་སྣང་ཏོག་ཙམ་ཡང་མང་ང་གནང་པ་ཡིན་ན་དེ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ང་རང་ཚོའི་ངོས་ནས་ཅིག་གསལ་བསྒྲགས་དེ་ད་དུང་ཡག་པོ་ཅིག་འགྲོ་གི་མེད་པ་ཡིན་ན་ཅིག་ང་ཚོས་ཡང་ཅིག་ཡང་བསྐྱར་དེའི་ཐོག་ལ་ཅིག་འབད་བརྩོན་ཞུ་ཡས་དང་ཡང་བསྐྱར་མར་ཅིག་ག་ལབ་དགོས་རེད། ས་གནས་འགོ་འཛིན་ཚོ་ལ་བཀའ་མངགས་གནང་ཡས་ད་དེ་འདྲའི་ང་ཚོ་ཏན་ཏན་ཞུས་ཆོག་ཞུ་ཡས་ཡིན། དེ་ནས་ཡིག་རྒྱུགས་ཀྱི་འདིའི་ཐོག་ལ་ཅིག་གནང་གི་འདུག་ཡིག་རྒྱུགས་དེ་ཅིག་ད་ཅིག་ང་ཚོ་གཞིས་ཆགས་ཅིག་མི་མང་ས་སློབ་ཕྲུག་མང་ས་དེ་འདྲའི་གི་ཡོད་ས་ལ་ཡིག་རྒྱུགས་ཀྱི་ཅིག་ཚུད་རྒྱུགས་དེ་འདྲའི་བཏང་པ་ཡིན་ན། དེ་འདྲའི་གི་བཏང་པའི་སྐབས་སུ་ལ་ནི་ཡིག་རྒྱུགས་བཏང་ས་གི་ས་གནས་དེ་དེ་བ་ལ་གནང་པ་ཡིན་ན་ཅིག་ཐུགས་ཕན་མང་ང་གསོས་ས་རེད་ལབ་གསུང་གི་འདུག་ཏན་ཏན་རེད། ཡིན་ན་ཡང་ད་ང་ཚོ་གཞིས་ཆགས་ཅིག་སློབ་ཕྲུག་མང་ང་ཡོད་ས་ལ་རྩིས་ཁ་འགྲོ་དུས་ད་མང་པོ་ཡོད་ར། ཁ་ཤས་ཀོ་ལི་གྷལ་གནང་དགོས་རེད། མོན་གྷོ་ལ་གནང་དགོས་རེད་བས་ར། ཅིག་དེ་འདྲའི་ཆ་ནས་སྤྱིར་བཏང་ང་རང་ཚོ་འདི་ནས་ཤེས་རིག་ལྷན་ཁང་ནས་ད་ལྟ་བར་དུ་ག་རེ་འབད་བརྩོན་ཞུས་འདུག་ལབ་ན་ཅིག་ཡིག་རྒྱུགས་གལ་ཆེ་རིགས་དེ་གས་མང་ཆེ་ཅིག་ཨ་ནི་ཅིག་རྡ་ས་ལ་ཅིག་རྡ་ས་ལ་ཅིག་ཡིན་པ་ན་ཡང་ཅིག་མར་ལྷོ་ཕྱོགས་ལ་ཅིག་འདུག་ཅིག་དེ་འདྲའི་གི་ཅིག་མཐུན་རྐྱེན་ཅིག་ག་དུས་ཡིན་ནའི་འདུག་སྦྱར་བཞག་ལབ་ནས་ཞུ་གི་ཡིན། ཞུས་བཞག་ཨ་ནི་ཡང་དེའི་ཐོག་ལ་ད་ད་དུང་ཅིག་ཡོང་རྒྱུ་བསྡད་པའི་ཅིག་ང་ཚོའི་གི་ཡིག་རྒྱུགས་ཀྱི་ཚུད་རྒྱུགས་གལ་ཆེ་དང་འབྲེལ་བའི་གི་དེ་འདྲའི་གི་གནད་དོན་དེ་སླེབས་པའི་སྐབས་སུ་ལ་ང་ཚོ་ཏན་ཏན་དེ་སེམས་ལ་བཅང་གི་ཡིན་ལབ་ནས་ཞུ་ཡས་ཡིན། དེ་ནས་ད་ལྟ་ཅིག་གི་སློབ་ཡོན་གྱི་དེའི་ཐོག་ལ་ཅིག་གསུངས་གནང་སོང་། ད་ང་ཚོ་ལྷོ་ཕྱོགས་མ་ནས་ཅིག་བེ་ལ་ཀོ་པི་ཕྱོགས་ནས་ཅིག་མི་རིགས་གྲངས་ཉུང་གི་དེ་འདྲའི་གི་ག་ལབ་དགོས་རེད། ཐོབ་ཐང་ཞུ་དགོས་རེད། དེ་འདྲའི་གི་ཐོག་ནས་ཅིག་སློབ་ཡོན་གྱི་ཐོག་ལ་དེ་འདྲ་ཁོ་རང་ཚོ་མ་ནས་ཅིག་ཕྱག་ལས་ཡག་པོ་གནང་ཤག་དེ་ལ་ངས་ཅིག་ང་ཚོ་ཤེས་རིག་ལྷན་ཁང་ངོས་ནས་ཅིག་ཐུགས་རྗེ་ཆེ་ཞུ་ཡས་ཡིན། དགོངས་དག་དྲི་བ་ཐ་མ་བྱས་ཤག་དེ་ནས་གཅིག་གང་ལྟར་ང་ཚོ་སེ་ར་བྱེས་ལ་ཨ་ནི་ཅིག་ཉམ་ཐག་ཚོ་ལ་ཅིག་སློབ་ཡོན་གྱི་དེའི་ཐོག་ལ་ཅིག་ཐུགས་རྗེ་ཆེ་གསུང་གི་འདུག་ད་འདི་ང་ཚོས་ཅིག་མཐུན་རྐྱེན་ག་ཚོད་སྦྱར་ཐུབ་ཐུབ་དེ་ཨ་ནི་སྦྱར་ཡས་ཀྱི་འབད་བརྩོན་ཞུ་གི་ཡོད་ལབ་ཞུ་ཡས་ཡིན། ད་ལྟ་གཅིག་འདིར་བཞག་ལས་ད་དྲན་སོང་། ད་འདི་ད་ང་ཚོ་སློབ་གྲྭ་ཁག་ནང་ལ་འདི་གནས་ཚུལ་འདི་ངས་ཀྱི་ཏོག་ཙམ་ཅིག་ཧ་གོ་གི་ཡོད། ཁ་ཅིག་ང་ཚོ་སྔོན་མ་ང་མཐོ་སློབ་ལ་ལས་ཀ་བྱེད་པའི་སྐབས་སུ་ལ་ང་ཚོའི་མ་གི་དགེ་རྒན་འོས་སྦྱོང་ཅིག་ཡོད་པའི་སྐབས་སུ་ལ་ང་ཚོ་དགེ་རྒན་འོས་སྦྱོང་དེ་གའི་མ་གི་ལ་སྦྱོང་བརྡར་ལ་མར་བེ་ལ་ཀོ་པི་འདུག་ཁྲིད་ཀྱི་ཡོད་པ་སོང་། དེ་འདྲའི་གནས་ཚུལ་ཞིག་ངས་ཏོག་ཙམ་ཅིག་ཐོས་སོང་། ཅིག་ང་ཚོའི་སློབ་གྲྭའི་ནང་ལ་སློབ་ཕྲུག་ཚོས་ཀྱི་ཨ་ནི་ཅིག་གི་ག་ལབ་དགོས་རེད། ཅིག་འཕྲོད་བསྟེན་ལ་ད་ཡག་པོ་མེད་པའི་གི་དེ་འདྲའི་གི་ཅིག་དཀར་སུབ་ཡིན་ས་རེད། དེ་འདྲའི་ཅིག་བེད་སྤྱོད་བཏང་གི་ཡོད་པའི་དེ་འདྲའི་གི་གནས་ཚུལ་དང་དེ་འདྲའི་ཅིག་གོ་སོང་། ད་དེ་ཚོ་ཅིག་འཕྲོད་བསྟེན་ལ་ཡག་པོ་མེད་པ་དེ་དེ་གས་ཚང་མ་ད་ང་ཚོ་ཧ་གོ་གི་རེད། ཡིན་ཡང་དེ་ཚོ་ག་དུས་ནས་ཅིག་ངན་པ་ལངས་ཤོར་ཞུ་གི་འདུག་དེ་འདྲའི་ཐོག་ནས་ཅིག་དེ་འདྲའི་གི་ཡང་གོམས་གཤིས་དེ་འདྲའི་ལངས་ཤོར་དེ་ཐེབས་པ་ཡིན་ན་ཡག་པོ་མེད་པ་དང་། དེ་གིས་ཅིག་འཕྲོད་བསྟེན་ལ་གནོད་སྐྱེལ་གྱི་ཡོད་མ་ཟད་ཅིག་སློབ་སྦྱོང་གནང་ཡ་དང་གང་ཅིའི་ཐད་ནས་ད་ཅིག་གནོད་འཚེ་ཡོང་གི་ཡོད་པ་སོང་ཙང་། ད་དེ་འདྲའི་ཐོག་ནས་ང་ཚོས་ཅིག་སློབ་གྲྭའི་གི་འཛིན་སྐྱོང་བརྒྱུད་བྱས་ནས་ང་ཚོས་དེ་ཏན་ཏན་འདུག་སེ་མར་བཀའ་མངགས་ཞུ་ཡས་དང་དེ་གའི་གནང་ཡས་ཅིག་མར་ཞུ་གི་ཡིན་ལབ་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། དེ་ཡན་ཆད་ཀྱི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱི་འདི་ཤེས་རིག་ལས་ཁུངས་རང་ལ་ཐོག་ལ་རེད། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་ཤེས་རིག་ལས་ཁུངས་དང་ལས་བསྡོམས་དང་དྲི་བ་བཀོད་པ་ཚང་མ་ལན་ཐེབས་ཚར་སོང་། ཡིན་ནའི་ཤེས་རིག་དང་འབྲེལ་བ་ཡོད་པ་ཡིན་ན་སྤྱི་ཚོགས་སྤྱི་ཡོངས་ནང་ལ་ཡང་ཁྱབ་ཡ་འདི་ད་ལྟ་བལ་ཡུལ་ནས་བུ་མོ་གཅིག་གིས་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་ཁོ་རང་བཤུམ་འདི་ནས་སྐྱོ་བོ་ཞེ་པོ་ཡོད་པའི་སྐོར་ནས་གཅིག་བཤད་ཡོང་དུས་སྒང་ལ་སྤྱི་ཚོགས་དྲ་རྒྱ་བརྒྱུད་ད་ལྟ་བཀུར་འོས་སྤྱི་འཐུས་ནས་གསུངས་སོང་། ཁ་སང་སྤྱི་འཐུས་འགའ་ཤས་ཀྱིས་གསུངས་སོང་། དེ་ཞེ་པོ་ཅིག་ཁྱབ་བྱས་ཨ་ནི་ཁོ་རང་ལ་ནས་ཕན་ཐོགས་པའི་གི་ག་ཟེར་དགོས་རེད། རོགས་རམ་བྱེད་ཀྱི་ཡིན་ཟེར་མཁན་མང་པོ་བྱུང་ཡོད་རེད། འདི་གའི་ཚང་མ་ལ་གཞི་རྩའི་ད་ཁྱབ་བསྒྲགས་གནང་མཁན་འདི་གི་ཀུན་སློང་ལ་དོགས་པ་རྩ་ནས་མེད། ཕལ་ཆེར་ངས་གོ་ཐོས་བྱས་པ་ཡིན་ན་རྫ་དམར་ཚོགས་པ་བྱས། ཨ་ནི་འདི་དུས་རྟག་ཏུ་སྤྱི་ཚོགས་ནང་ལ་ཅིག་སྐྱོ་བོ་ཉམ་ཐག་དེ་འདྲ་ཡོད་པ་ཡིན་ན་རོགས་པ་གནང་མཁན་ཞིག་རེད་དེ་ཤག་ཨ་ནི་ཁོ་རང་གིས་འབད་བརྩོན་གནང་བ་དེ་ལ་ཐུགས་རྗེ་གནང་། ཀུན་སློང་དེ་ལ་དོགས་པ་རྩ་ནས་མེད། ད་ག་ནང་བཞིན་རོགས་པ་གནང་མཁན་ཚང་མ་ལ་ཐུགས་རྗེ་གནང་བསྔགས་བརྗོད་ཞུ་གི་ཡོད། ཡིན་ན་ཡང་གནས་ཚུལ་འདི་ཇི་མ་ཇི་བཞིན་ག་རེ་ཡིན་པ་འདི་མར་སྟོན་ཐུབ་པ་ཡིན་ན་ཡག་པོ་འདུག་ཞེས་ཞུ་ཡ་ཡིན། གཞན་མ་གང་ཡིན་མ་རེད། ཁ་སང་ང་ཚོ་འདི་བལ་ཡུལ་དང་འབྲེལ་བའི་ཐོག་ནས་ཚོགས་འདུ་འཚོགས་པའི་སྐབས་ལ་བའུ་ད་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་དང་ཁོ་རང་ཚོ་ཕལ་ཆེར་སེམས་འཚབ་ཆེན་པོའི་ངོས་ནས་ཚོར་བ་ཆེན་པོའི་ངོས་ནས་གསུངས་སོང་། ག་རེ་གསུངས་ཟེར་ན། ཨ་ནི་བུད་མེད་འདི་གི་ནང་མི་ལ་ས་གནས་འགོ་འཛིན་གཙོས་པའི་མ་སུ་རི་བོད་ཁྱིམ་ནས་རོགས་རམ་ཆ་ཚང་གནང་བསྡད་ཡོད་རེད། དཔེར་ན་བུད་མེད་འདི་གི་ལོ་རྒྱུས་ནང་ག་རེ་གསུངས་འདུག་ཟེར་ན། ཁོ་རང་པཱ་ལགས་ལ་མེད། རྨོ་མོ་ལགས་མཉམ་དུ་བསྡད་ཀྱི་ཡོད་ཟེར་བྱས་ཀྱི་དེ་འདྲ་གསུངས་ཡོད་རེད། དེ་བདེན་པ་མ་རེད། ཨ་མ་ལགས་ཡོད་རེད། ཨ་ནི་སྤུན་ཀྱག་གཞན་དག་གཉིས་ལ་ཨ་ནི་བོད་ཁྱིམ་དུ་རོགས་རམ་གནང་བཞག་ད་ལན་བུད་མེད་ཁོ་རང་འཛིན་གྲྭ་12་ཐོན་འདུག་ཐོན་པའི་སྐབས་ལ་འགྲོ་སྟངས་ལ་ཨ་ནི་སློབ་ཡོན་ཞུ་ཡས་དེ་སོ་སོའི་འགན་རེད། བོད་ཁྱིམ་ནས་སློབ་ཡོན་ག་རེ་ཡོད་པ་དེ་ཚང་མ་གསལ་བསྒྲགས་གནང་དགོས་རེད། ཤེས་རིག་ནས་ག་རེ་ཡོད་པ་དེ་ཆ་ཚང་གསལ་བསྒྲགས་གནང་དགོས་རེད། ད་ཕམ་ཤོག་རྒྱག་ཡས་ད་གང་ཟག་གི་འགན་རེད། ད་ཕམ་ཤོག་རྒྱག་ག་ས་གནས་འགོ་འཛིན་འགྲོ་ཐུབ་ཀྱི་མ་རེད། གང་ཟག་ཁོ་རང་རང་གིས་རྒྱག་མི་འདུག་མ་རྒྱག་པ་ལ་བརྟེན་ནས་ཨ་ནི་སློབ་ཡོན་དེ་མ་རག་པ་རེད་ཤག་ཡང་མ་གསུང་ཡ་དེ་ལ་སློབ་ཡོན་ང་ཚོ་དངུལ་མེད་པ། སློབ་ཡོན་གནང་ཐུབ་ཡ་མེད་པ། ཨ་ནི་ཕ་མ་མེད་པ་དེ་འདྲ་གསུངས་ཡོང་དུས་སྒང་ལ་རང་བཞིན་གྱི་སྤྱི་ཚོགས་ནང་ལ་འདི་ག་འདྲས་ལྷག་ཤག་བྱས་བྱས་ཡོང་གི་ཡོད་དུས་སྐབས་ལ་ཡང་སྒྲུང་འདི་ཆ་ཚང་གསུང་དགོས་ཀྱི་འདུག་བྱས་བྱས་ཁ་སང་བའུ་ད་ས་གནས་འགོ་འཛིན་གྱིས་ད་ག་རང་གསུང་གི་འདུག་སླད་ཕྱིན་འདི་འདྲའི་སྒྲུང་ཐོན་ཡོང་པ་ཡིན་ན། ལོ་རྒྱུས་འདི་ཐོན་པ་ཡིན་ན་ཡིན་གཅིག་མིན་གཅིག་ང་ཚོའི་དྲིལ་བསྒྲགས་ལས་ཁུངས་ཀྱི་སྤྱི་ཚོགས་དྲ་རྒྱ་གི་tibet.net་གི་སྤྱི་ཚོགས་དྲ་རྒྱ་Facebook་ཡོད་རེད། འདི་ནང་ལ་ས་གནས་འགོ་འཛིན་ག་རེ་ག་རེ་གནང་ཡོད་པ་ཆ་ཚང་ཅིག་མར་གསུང་ཡ་ཡོད་པ་གནང་རོགས་གནང་ཞེས་གསུངས་པ་ནང་བཞིན་ཨ་ནི་མ་འོངས་པ་དེ་འདྲ་གནང་གི་ཡིན། ཡིན་དུས་སྒང་ལ་མི་མང་ཚོ་ཡིན་ནའི་ཚང་མ་གཟབ་གཟབ་གཟིགས་གཟིགས་སྒྲུང་ཆ་ཚང་གསན་པའི་ཐོག་ནས་ཨ་ནི་གནང་ན་ཡག་པོ་ཡོད་རེད་བསམ། ཡིན་གཞི་མེད་སྤྱི་ཚོགས་ལ་གཞི་རྩའི་གང་ཟག་ཅིག་ལ་ཕན་ཐོགས་པ་རེད། དེ་དཔེ་ཡག་པོ་རེད། ཡིན་ནའི་སྤྱི་ཡོངས་ཀྱི་རྣམ་པ་འདི་ཡང་ཁོ་གཞུང་དང་ཨ་ནི་བོད་ཁྱིམ་ལྟ་བུ་སློབ་གྲྭ་གི་བདག་མེད་གནང་གི་ཡོད་པ་བཟོ་འདྲ་པོ་ཅིག་ཆགས་བསྡད་མཁན་བཟོ་འདྲ་པོ་བྱེད་ཀྱི་འདུག་ད་ནི་འདིའི་སྔོན་ལ་ཡང་ལོ་གསུམ་སྔོན་ལ་འདི་འདྲའི་རང་སྒྲུང་ཞིག་ག་རེ་བྱུང་བ་རེད་ཟེར་ན། ཨོ་རི་ས་ནས་ཁྱོ་ག་HIV་སྨྱུང་གནས་བྱས། ཨ་ནི་ཨ་མ་ལགས་འདི་གི་ཁང་པ་ཐོག་དེ་བཟོ་བཅོས་རྒྱག་ཡ་རེད། ད་ཨ་མ་ལགས་འདི་གིས་གཅིག་གསུངས་ཡོང་དུས་སྒང་ལ་སྒྲུང་འདི་སྤྱི་ཚོགས་དྲ་རྒྱ་ནས་ཞེ་པོ་ཅིག་ཁྱབ་པ་རེད། ཁྱབ་ཡོད་བྱས་རོགས་པ་བྱེད་མཁན་བྱུང་བ་རེད། ཡག་པོ་ཞེ་དྲག་རེད། དེ་དུས་སྐབས་ལ་འདི་འདྲའི་གནས་ཚུལ་རེ་རེ་ཐོན་ཡོང་དུས་སྒང་ལ་སྲིད་སྐྱོང་ཡིན་པ་ཡིན་ལམ་སང་མཐོང་བ་དང་ཤེས་རིག་བཀའ་བློན་ཡིན་ན་ཤེས་རིག་བཀའ་བློན་ཐད་ཀར་འབྲེལ་བ། ནང་སྲིད་ཡིན་ན་ནང་སྲིད་བཀའ་བློན་ཐད་ཀར་འབྲེལ་བ་ཞུ་དགོས། དེ་དུས་སྐབས་ལ་ག་རེ་བྱུང་སོང་ན་རྗེས་སུ་གང་ཟག་ཁོ་རང་རང་HIV་ཁྱོ་ག་HIV་སྨྱུང་གནས་རེད་ཤག་ཨ་ནི་སྨྱུང་གནས་ཡིན་ཙང་འཕྲོད་བསྟེན་ལས་ཁུངས་ནས་མཐུན་རྐྱེན་ག་རེ་སྦྱར་དགོས་པ་ཆ་ཚང་སྦྱར་ཤག་ཁོ་རང་ལ་ཡིན་ནའི་དཀའ་ངལ་ཡོད་ཙང་ཨོ་རི་ས་གི་རྒན་གསོ་ཁང་ནང་ལ་ས་གནས་འགོ་འཛིན་གྱི་ལས་ཀ་གནང་ཤག་ཁོ་རང་སྤུ་གུ་གསུམ་ཡོད་པ་ནི་གཉིས་ལ་སློབ་ཡོན་དང་འདི་གའི་ཐོག་མཐུན་རྐྱེན་ཆ་ཚང་སྦྱར་ཤག་གསུམ་པ་འདི་གནང་ཐུབ་མ་ཐུབ་དེ་སྦྱར་ཤག་དེ་ནས་མར་ཐོན་ཡོང་དུས་སྒང་ལ་ད་ཧ་ལས་པའི་སྐྱོ་བོ་ཡིན། བདག་པོ་རྒྱག་མཁན་མེད་བྱས་ཅིག་ཐོན་ཡོང་དུས་སྒང་ལ་ད་གང་ཅིའི་ཐད་ནས་ཡིན་པ་ནས་ལྟ་གི་མེད་པ་བཟོ་འདྲ་པོ་ཞིག་ཡང་རྣམ་པ་ཅིག་ཐོན་ཡོང་གི་འདུག་དེ་ཡང་དེ་འདྲའི་རྩ་ནས་མ་རེད་ཤག་དེ་ནས་དེ་དུས་སྐབས་ལ་ཞུས་པ་ཡིན་ན་ད་གང་ཟག་ཅིག་གིས་མར་ཐོན་ཚར་བ་རེད། ད་སྤྱི་ཚོགས་འགྲོ་བསྡད་ཡོད་དུས་སྒང་ལ་ཡང་ག་ལ་སེན་སེ་ཤ་ན་ལའི་ཛི་ཟེར་གི་རེད་བ། ད་སྒྲུང་དེ་འབར་ད་མ་སོང་ནས་མེ་བཙའ་དང་ཤུགས་ཆེན་པོ་རྒྱག་གི་རེད་བསམ་པ་དང་ལན་རྒྱབ་མེད་དེ། ཡིན་ནའི་སྤྱི་ཚོགས་ནང་ལ་ཡང་རྣམ་པ་དེ་ཡག་པོ་འགྲོ་གི་མེད་ཙང་སླད་ཕྱིན་ཨ་ནི་ཚོགས་པ་གང་འདྲ་ཅིག་གིས་རོགས་པ་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡོད། ཡིན་ནའི་སྒྲུང་འདི་མར་ལོ་རྒྱུས་འདི་བདེན་པ་བདེན་རྐྱང་རང་འདི་གནང་འདུག་ཡིན་ནའི་འདི་དཀའ་ངལ་འདུག་འདི་ལ་རོགས་པ་གནང་རོགས་གནང་ཞེས་ཅིག་གསུངས་པ་ཡིན་ན་ཡག་པོ་ཡོད་ས་རེད། མེད་ན་ཨ་ནི་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་Facebook་tibet.net་གི་Facebook་ནས་ ས་གནས་འགོ་འཛིན་དང་འབྲེལ་ཡོད་ལས་བྱེད་ཚང་མར་སྐད་ཆ་དྲིས་བྱས་སྒྲུང་འདི་དངོས་གནས་ག་འདྲ་ཡིན་པ་བཤད་ཀྱི་ཡིན་ཞེས་ཞུ་ཡ་ཡིན། འདི་བཤད་པ་ཡིན་ན་ཡང་ཚོགས་པ་དང་གང་ཟག་ཚང་མ་ལ་ཡང་ཕན་ཐོགས་ཡ་ལ་གནོད་སྐྱེལ་སྲིད་ཀྱི་རེད་ཞེས་ད་ངས་རེ་འདུན་ཞུ་ཡ་དེ་འདི་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། གྲོས་ཚོགས་ལ་བཀའ་འཁྲོལ་ཞུ་བའི་ཐོག་ནས་ད་ལྟ་ནོར་སྲིད་ལས་ཁུངས་དང་ཆོས་རིག་ལས་ཁུངས་ཀྱི་འབྲེལ་ཆགས་ལན་འདེབས་གསལ་བཤད་གནང་ཡ་ཁག་ཆེ་སོང་སྟེ་འདི་ད་ལྟ་གོ་སྐབས་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ལ་དྭགས་ལ་ཡ་ད་ལྟ་མཉམ་འབྲེལ་གྱི་ཡ་མངའ་སྡེ་གཞུང་གི་པེ་ཊྲོལ་པམ་གནང་ཡ་གི་ལས་གཞི་གཅིག་འགྲོ་བསྡད་ཡོད་རེད། སོང་ཙང་དེ་ཚོའི་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ནང་སྲིད་དང་མཉམ་འབྲེལ་གྱི་བར་དུ་ཕྲ་ལ་ཕྲན་བུ་འགལ་ཟླ་ཡོད་པའི་རྒྱུ་མཚན་ཐོག་ནས་ཡ་མཉམ་འབྲེལ་ལས་བྱེད་དྲུང་ཆེ་ནས་གཙོས་པའི་ལས་བྱེད་མང་པོ་ཞིག་དགོངས་ཞུ་བྱེད་དགོས་ཡ་སྐོར་ཕལ་ཆེར་གནད་དོན་དེའི་ཐོག་ལ་ཡ་ཐུག་བསྡད་ཡོད་པའི་བཟོ་འདྲ་ཅིག་བཀའ་གནང་སོང་། སོང་ཙང་ད་གང་ལྟར་ཡ་གི་ས་གནས་ཀྱི་གནས་སྟངས་ག་རེ་ཆགས་ཡོད་མེད་གསལ་པོ་འདི་ཞུ་ཐུབ་ཡ་གང་མི་འདུག་སྟེ། མཉམ་འབྲེལ་གྱི་ལས་བྱེད་དགོངས་པ་ཞུ་དགོས་ཡ་སྐོར་རྒྱུ་མཚན་གནད་དོན་དེ་པེ་ཊྲོལ་པམ་གྱི་ལས་བྱེད་ཐོག་ལ་ཡ་རྩ་བ་རང་ཐུག་མེད་ཞེས་བྱས་ནས་འདི་གསལ་པོ་ཞེ་པོ་ཞུ་ཡ་ཡིན། དབུས་ངལ་སེལ་ཚོགས་པ་དང་ཡ་གི་མངའ་སྡེ་གི་ས་ཆ་གནང་མཁན་དེ་ཡ་གི་ས་གནས་ཀྱི་རྫོང་དཔོན་རེད། འདི་ག་གནང་བཞག་པའི་ས་ཆ་དེ་ཕ་གི་དེབ་སྐྱེལ་ལས་ཁུངས་དང་དབུས་ངལ་སེལ་ཚོགས་པའི་བར་དུ་ལ་ཡ་བར་ལམ་གན་རྒྱ་གཅིག་བཞག་ཡོད་རེད། སོང་ཙང་དེ་གི་གན་རྒྱ་བཞག་ཕྱོགས་དེ་ཚོའི་ཐོག་ལ་ཡ་དང་པོ་མཉམ་འབྲེལ་ནས་ཡ་ཟིན་བྲིས་བཟོས་བྱས་ཡར་བཏང་ཤོག་ཟེར་དུས་སྒང་ལ་ཡ་དེ་ཚོའི་ནང་ལ་བརྗོད་བྱ་སྐོར་ཕྲ་ལ་ཕྲན་བུ་མི་དགོས་པ་དེ་འདྲ་མང་པོ་ཞིག་འཁོད་ཡོད་རེད། སོང་ཙང་དེ་ཚོའི་ཐོག་ལ་ང་ཚོས་བཟོ་བཅོས་བཏང་བྱས་བྱས་ནས་མཐའ་མའི་གནས་སྟངས་ད་འདི་འདྲའི་ཅིག་སྒང་ལ་ཐུག་ཡོད་ན་གང་ཤེས་མ་གཏོགས། དེ་མ་ཡིན་པའི་གི་ཨ་ནི་བློ་ཕམ་པའི་ཐོག་ནས་ཡང་ལས་བྱེད་མང་པོ་དགོངས་པ་ཞུ་དགོས་གནད་དོན་དེ་རྒྱུ་མཚན་དེ་ལ་རྩ་བ་རང་ཐུག་མེད་ཞེས་བྱས་ནས་དེ་གསལ་པོ་སྙན་སེང་ཞུ་བ་གཅིག་ཡིན། དེ་ནས་སྐོར་སྤྱི་འཐུས་གཅིག་གིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་དེ་ད་ལྟ་ཀེམ་དགུ་ཡོད་རེད། ད་བོད་ནས་ཚུར་ཕེབས་བསྡད་མཁན་གསར་འབྱོར་གྱི་ཚོགས་པ་གཅིག་མ་གི་མི་ཚོགས་མང་པོ་ཞིག་ཡོད་པ་ཡིན་དུས། ཀེམ་10་ཞེས་བྱས་ནས་གཅིག་ཟླ་སྒྲིལ་ཐུབ་ན་ག་རེ་ཡོང་གི་རེད་ཟེར་བཀའ་གནང་སོང་བས། ད་དེ་ཚོའི་རིགས་དེ་རྩ་བའི་དགོན་ཁང་10་11་ལ་བཟོ་ཆོག་གི་རེད། 10་ཐམ་པ་དེ་བརྒྱད་དགུ་ལ་མར་བཟོ་ཡག་གི་ཅིག་དེ་ཚོའི་རིགས་དེ་གནད་དོན་དེ་ས་གནས་འགོ་འཛིན་དབུ་བཞུགས་ཐོག་ལ་ཡ་ཕ་གིའི་ས་གནས་འཐུས་ཚོགས་ཀྱི་ལོ་གཅིག་གི་ནང་ལ་ད་ཚོགས་འདུ་ཐེངས་མ་གཉིས་ཚོགས་ཀྱི་ཡོད་རེད། ས་གནས་ཀྱི་དགོས་གལ་དང་བསྟུན་བྱས་བྱས་ནས་ཅིག་ཕན་ཐོགས་འདུག་བསམ་བསམ་ཡོད་ན་ཨ་ནི་ཡ་ནང་སྲིད་ལ་ཡ་བཀའ་འཁྲོལ་དང་སྦྲགས་བྱས་བྱས་ནས་དེ་བྱུང་པ་ཡིན་ན་ཕལ་ཆེར་ང་ཚོ་དེ་ཚོ་བཟོ་མ་ཐུབ་པའི་དཀའ་ངལ་ཅིག་དམིགས་བསལ་གང་ཡོད་མ་རེད་དྲན་གྱི་འདུག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཁ་སང་ས་གནས་དགའ་ལྡན་ཕོ་བྲང་ཞེས་བྱས་ནས་འཁོད་བཞག་དེ་གནས་སྟངས་ག་རེ་ཡིན་དང་ཟེར་ཡ་ཅིག་བཀའ་གནང་སོང་། ས་གནས་དགའ་ལྡན་ཕོ་བྲང་ཟེར་ཡ་དེ་ད་འདི་རེད་ཤག་སྐྱབས་མགོན་རིན་པོ་ཆེ་མ་གིའི་གཞིས་ཆགས་ལ་ཡ་ཆིབས་བསྒྱུར་གནང་པའི་སྒང་ལ་ཡ་ཕ་གིའི་སྤྱིར་བཏང་མི་མང་གི་བདེ་སྡུག་ལྟ་སྐྱོང་བྱེད་ཡ་ཆེད་དུ་ཡ་འབུམ་30་ཐམ་པ་ཅིག་གསོལ་རས་གནང་ཤག་ད་དེའི་སྡེ་ཚོགས་དེའི་གི་ཁོངས་ལ་ཡ་དེ་སྔ་ཡིན་ན་ས་གནས་འགོ་འཛིན་ཚོགས་གཙོ་བྱས། ཕ་གི་དགོན་པ་གཉིས་ཡོད་པ་ཡིན་དུས་དགོན་པ་གཉིས་ཀྱི་འཐུས་མི་རེ་རེ་བྱས། སྤྱི་མི་གཉིས་བྱས། དེ་འདྲའི་གཅིག་གི་ཚོགས་ཆུང་བཙུགས་བྱས་བྱས་ནས་ཁོ་རང་ཚོའི་ཐོག་ནས་སྟངས་འཛིན་གནང་བསྡད་ཡག་གི་གནས་སྟངས་གཅིག་རེད་ཤག་ད་བར་ལམ་སྤྱི་མི་གཉིས་དེ་མ་དགོས་བྱས་བྱས་ནས་སྤྱི་མི་གཉིས་ཀྱི་ཚབ་ལ་ཡ་འཕྲོད་བསྟེན་འགན་འཛིན་དང་སྨན་རྩིས་ཁང་གི་འགན་འཛིན་གཉིས་ཡ་གསར་སྣོན་བྱས་བྱས་ནས་སྤྱི་མི་གཉིས་དེ་མར་ཕྱིར་འཐེན་བྱས་ནས་ད་ལྟའི་གི་གནས་སྟངས་འོ་ད་དེ་འདྲ་ཞིག་བསྡད་ཤག་བྱས། ཨ་ནི་དེའི་གི་ཐོག་ལ་ཡ་ས་གནས་དགའ་ལྡན་ཕོ་བྲང་ཟེར་ཡ་ཅིག་ས་གནས་རང་ནས་ཡ་མིང་བཏགས་བཞག་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ད་རིང་ཙམ་མ་ཡིན་པའི་ལོ་འཆར་ཅན་ད་ཕལ་ཆེར་2008-9་དུ་བ་ནས་ཕར་ལས་བསྡོམས་ནང་ལ་ཆ་ཚང་གསལ་པོ་ཡོད་བསྡད་པ་ཅིག་རེད་ཤག་དེ་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཁ་སང་ཕ་གིའི་ས་གནས་ཀྱི་ལོ་རེ་གི་བོགས་མ་དེ་ཟླ་བ་རེ་རེར་སྒོར་མོ་100་100་གནང་དགོས་དུས་སྒང་ལ་ཡ་དཀའ་ངལ་འདུག་གསུང་ཡ་གཅིག་འདུག་བཀའ་གནང་སོང་། ཞིབ་འཇུག་བྱེད་ཡོང་པའི་སྒང་ལ་ཡ་དེ་ཟླ་རེ་ལ་རྩ་བ་རང་ནས་རེད་མི་འདུག་ཁ་སང་ཡར་གོང་དུ་སྙན་སེང་ཞུས་པ་བཞིན་སོང་ལོ་རེ་རེ་ལ་ཡ་ས་ཡ་ག་རེ་རེ་སྒོར་མོ་100་མ་གཏོགས་ ཟླ་བ་རེ་རེ་ལ་གནང་དགོས་ཡ་གི་གནས་སྟངས་དེ་ཆགས་མི་འདུག་སྐབས་གཅིག་ལ་ཡ་ད་མང་པོ་ཅིག་ཕུལ་དགོས་ཡ་གི་གནད་འགག་དེ་སྲིད་བྱུས་དེ་གཏན་འབེབས་བཟོས་པ་ནས་བཟུང་སྟེ་ཕུལ་རྒྱུ་འདས་པའི་ལོ་དེ་འདྲའི་གི་ཐོག་ནས་ཡ་གྲྭ་གླ་ཕྲན་བུ་ཡར་འཕར་ཡོད་ན་མ་གཏོགས་ཅིག་བོགས་གླ་དེ་ལོ་རེ་རེ་ལ་ཡ་སྒོར་མོ་100་རང་རེད་ཤག་ངས་བསམ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཆོས་འབྱོར་གྱི་མི་གྲངས་དེ་སྐོར་ལ་ཡ་བཀའ་འདྲི་ཕེབས་སོང་། དེ་ཁ་སང་སླར་ཡང་ཕར་ས་གནས་ལ་ཡ་འབྲེལ་བ་བྱས་པ་ཙམ་མ་ཡིན་པའི་གི་ད་ག་ད་ང་ཚོའི་ལས་བསྡོམས་ནང་དང་ས་གནས་ནས་ད་རིང་ཉེ་ཆར་བསྐྱར་དུ་ཕར་དྲི་རྩད་བྱས་བཞག་པའི་གི་གྲངས་འབོར་དེ་3555་རང་རེད་ཤག་ཐོག་མའི་དེ་ལས་གྲྭ་གླ་ཕྲན་བུ་ཉུང་བ་ཡོད་བསྡད་པའི་རྣམ་པ་གཅིག་ཐོན་གྱི་འདུག་བར་ལམ་ང་ཚོ་ད་ལྟ་ལས་འབོར་ཞིབ་འཇུག་ཟེར་ཅིག་Workforce Information དེའི་གི་མི་འབོར་གྲངས་ཐོ་དེ་བསྡུས་ཡོང་པའི་སྒང་ལ་ཡ་ས་གནས་ནས་ཡ་དམིགས་བསལ་བདམས་ཐོན་ཞེ་པོ་གནང་བྱས་བྱས་ནས་ད་མི་ཁྱོན་ནས་མ་སླེབས་ཡག་ཅིག་འབད་བརྩོན་འདྲ་བྱས་བྱས་ནས་དེ་སྔའི་གི་གྲངས་འབོར་དང་ད་ལྟའི་གི་གྲངས་འབོར་བྱས་པ་ཡིན་ན་གྲྭ་གླ་ཕྲན་བུ་ཡར་འཕར་བསྡད་པའི་གི་གནས་སྟངས་ཅིག་ཆགས་ཤག་དེ་ཞུ་བ་ཡིན། དེ་ནས་ཁ་སང་བཀུར་འོས་སྤྱི་འཐུས་གཉིས་ཅིག་གིས་བདེ་སྐྱིད་གླིང་ས་གནས་འགོ་འཛིན་གྱི་བུད་མེད་ཅིག་ཐོག་ལ་ཡང་ལག་པ་རྒྱག་བྱས་བྱས་ནས་ཕར་གང་མིན་ཚད་ཁྲིམས་འགལ་བྱས་བཞག་སོང་ཙང་འདི་ཚོ་ཐོག་ལ་ཡང་བཀའ་མང་པོ་ཅིག་གནང་སོང་སྟེ། ཕལ་ཆེར་ང་ཚོའི་གི་ནང་སྲིད་ལས་ཁུངས་ཀྱིས་འདི་གནད་དོན་འདིའི་ཐོག་ལ་ཡང་ལམ་འཕྲལ་ཐག་གཅོད་མ་བྱས་པའི་གི་རྒྱུ་མཚན་གྱིས་འཐུས་ཤོར་ཕྱིན་བཞག་ཟེར་འདྲ་དེ་འདྲའི་བཀའ་གནང་སོང་། སོང་ཙང་དེའི་ཐོག་ལ་ཡང་ང་ཚོས་ཏོག་ཙམ་དཔྱད་པ་བྱས་ཡོང་པའི་སྒང་ལ་ཡང་ཕྱོགས་གཅིག་གི་གནས་ཚུལ་མ་གཏོགས་ཕྱོགས་གཉིས་ཀའི་གི་གནས་ཚུལ་ཕལ་ཆེར་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་གཟིགས་ཐུབ་ཨ་ཡོད་བསམ་བསམ་འདྲ་ཅིག་ཚོར་བ་དེ་སླེབས་སོང་། སླེབས་པ་ཞིག་སོང་གིས་དེ་དང་འབྲེལ་བའི་གི་དེ་སྔ་གནས་ཚུལ་བྱུང་རྐྱེན་ག་རེ་རེད་འདུག་ཐོག་མའི་ཐུག་ས་དེ་ག་རེ་སྒང་ཐུག་ཤག་དྲི་རྩད་བྱས་ཡོང་པའི་སྒང་ལ་ཡ། སྦ་ལུ་ཝ་ལ་ཟེར་ས་དེ་ད་དམག་སྒར་གྱི་ཁྱབ་ཁོངས་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་ཡ་ཨ་ནི་ད་དྭང་ཟུར་ཆ་རྐྱེན་འཛོམས་བསྡད་མཁན་རིགས་དེ་དེའི་ནང་ལ་ཡ་སྒྲིག་ཞུགས་བྱས་པ་ཡིན་ན་ཆོག་ཡ་ཅིག་དང་ཁང་པ་བརྒྱབ་སའི་གི་ས་ཆ་ཅིག་སྒྲིག་འཛུགས་སྒྲིག་གཞི་གཞིར་བཟུང་བྱས་ཐོབ་མཁན་ཡོད་བསྡད་པ་ཅིག་རེད་ཤག་ད་ལྟ་བུད་མེད་བཀའ་གནང་བསྡད་ཀྱི་བུད་མེད་དེའི་གི་གནད་དོན་གཙོ་བོ་དེ་དེ་རེད། ཁང་པའི་གི་འཁྲིས་ལ་ཡ་ཅིག་གློག་ཁང་གི་སྒྱུར་ཆས་ད་ལྟ་ཊ་རན་སི་ཕོར་མར་དེ་འདྲ་ཅིག་བཙུགས་ཤག་དེ་བཙུགས་པའི་གི་རྐྱེན་བྱས་བྱས་ནས་ཨ་ནི་འུར་སྒྲ་དང་དེའི་གི་ཨ་ནི་ད་གློག་ཤུགས་ཀྱི་ཤུགས་ཚད་དང་ཅིག་དེ་འདྲ་གི་ཐོག་ནས་ཡ་འཕྲོད་བསྟེན་ལ་ཡ་ཞེ་པོ་ཅིག་གནོད་སྐྱོན་བྱེད་ཀྱི་འདུག་ཟེར་ཡ་ཐོག་མར་ཡོང་རྐྱེན་གནས་ཚུལ་དེ་འདི་གང་དེ་ཐུག་བསྡད་ཤག་སོང་ཙང་ད་དེ་ཚོ་མར་རིམ་པས་ལྟ་ཡ་བྱས་བྱས་ནས་དེ་བྱས་ཡོང་པའི་སྒང་ལ་ཡ་ས་གནས་ནས་ཡར་སྙན་སེང་བྱུང་ཡོད་རེད། ང་ཚོ་དབུས་ནས་མར་ས་གནས་ལ་མར་དྲི་རྩད་བྱས་ཡོང་པའི་སྒང་ལ་ཡ་མཐའ་མའི་གློག་ཁང་ལས་ཁུངས་ལ་ཕར་གཏུག་བྱས་བྱས་ནས་ད་གནད་འགག་དེ་རེད། ཁང་པ་དེ་སྔོན་ལ་བརྒྱབ་པ་རེད་པས། ཊ་རན་སི་ཕོར་མར་དེ་སྔོན་ལ་བཙུགས་ཡོད་རེད། དྲི་བ་དེ་གང་དེ་སླེབས་ཀྱི་ཡོད་རེད། སོང་ཙང་ད་མར་ཞིབ་འཇུག་བྱས་བལྟས་ཡོང་པའི་སྒང་ལ་ཡ་ཊ་རན་སི་ཕོར་མར་དེ་2008་ནང་ལ་ཡ་བཙུགས་བཞག་སའི་གི་ས་ཆ་དེའི་གི་འཁྲིས་ལ་ཡ་2011་ལོ་ལ་ཡ་ད་དུད་ཚང་དེ་གི་ཁང་པ་བརྒྱབ་བཞག་པའི་གནས་སྟངས་ཅིག་ཆགས་ཤག་དེ་ཡིན་དུས་སྒང་ལ་ཡ་དེ་གནས་སྟངས་གཅིག་རེད། ད་དེའི་ཐོག་ནས་ཡ་ནི་བར་ལམ་ཅིག་ད་ཉེན་ཁ་ཡོད་བསྡད་པ་དང་ཅིག་དེ་འདྲའི་གནས་ཚུལ་མང་པོ་སླེབས་ཡོང་དུས་གློག་ཁང་རང་ལ་ཕར་འབྲེལ་བ་བྱེད་ཡོང་པའི་སྒང་ལ་ཡ་གློག་ཁང་ནས་ཨ་ནི་དེ་མི་ཊར་3་ནས་5འི་གི་རྒྱང་ཕད་ཡོད་བསྡད་པ་ཅིག་དང་། དེའི་གི་སྒྲ་དང་ཅིག་དེ་འདྲའི་ཐོག་ནས་ཁྲ་ལ་ཕྲན་བུ་ཅིག་ད་དཀའ་ངལ་འཕྲད་ཀྱི་ཡོད་ན་མ་གཏོགས་ཅིག་གི་དེ་འདྲའི་གི་རྐྱེན་པས་འཕྲོད་བསྟེན་ལ་ཡ་དཀའ་ངལ་ཁྱོན་འཕྲད་ཀྱི་མེད་པའི་གི་ཡིག་ཐོག་རང་ནས་གསལ་པོ་ཞེ་དྲག་གནང་ཤག་སོང་ཙང་ད་དེ་འདྲའི་ཅིག་གི་བརྒྱུད་རིམ་ཐོག་ནས་ཡ་ཨ་ནི་མོ་རང་གིས་འགྲིག་མ་བྱུང་ཟེར་ཡ་འདྲ་དེ་འདྲའི་ད་ཞུ་གཏུག་འདྲ་མང་པོ་བྱས་ཤག་མཐའ་མའི་ཁོ་རང་ཚོའི་གི་ད་ག་འདྲ་གཅིག་གིས་ལག་པ་བཀྱག་བྱུང་ཟེར་གི་ཡོད་རེད། གཅིག་གིས་ལག་པ་བཀྱག་མེད་ཟེར་གི་ཡོད་རེད། ལག་པ་བཀྱག་པ་རེད་ཟེར་བཞིན་ང་ཚོ་ཐག་གཅོད་ཐུབ་ཡ་ག་ཡོད་མ་རེད། བཀྱག་མི་འདུག་ཟེར་ཡ་གི་ཞུ་ཐུབ་ཡ་ག་མི་འདུག་གང་ལྟར་དེ་མེད་སྐྱེ་དམན་དེ་གི་བྱེད་སྟངས་ལ་ཡ་བལྟས་ཡོང་པ་ཡིན་ན་སྔ་ཕྱི་བར་གསུམ་གི་ཁྲ་ལ་ཕྲན་བུ་ཅིག་སྐྱོན་མེད་འགྲོ་བསམ་ཡ་གི་ཚོར་བ་ཅིག་རང་བཞིན་སླེབས་ཡོང་གི་འདུག་ད་མཐའ་མའི་ཅིག་གི་ད་ག་ཡོང་ས་མ་རེད་དྲན་ཡོང་དུས་སྒང་ལ་ཡ་མོ་རང་གི་ས་གནས་འགོ་འཛིན་དང་ཅིག་གློག་ཁང་ཨུ་ཏར་ཁཱན་གི་གློག་ཁང་རང་སྒང་ལ་ཡ་ད་ཁྲིམས་རྩོད་པ་ཅིག་སླེབས་བྱས་བྱས་ནས་ད་དཔལ་ལྡན་ཚོགས་གཙོ་མཆོག་show cause notice ཉེན་བརྡ་དེ་བཏང་ཡོད་རེད། དེ་ཉེན་བརྡ་ཅིག་བཏང་ཚར་བའི་གི་གནས་སྟངས་ཆགས་ཡོང་དུས་སྒང་ལ་ཡ་གནས་ཚུལ་དེ་ནང་སྲིད་ལས་ཁུངས་ལ་སླེབས་པ་རེད། སླེབས་པ་ཡིན་དུས་ ད་ཁྲིམས་ཀྱི་ཐོག་ལ་ཡང་མོས་སྐྱེལ་ཚར་ཡོད་ན་ད་ནང་སྲིད་ལས་ཁུངས་དེ་བྱེད་ཡ་ག་ཡོད་མ་རེད། ཁྲིམས་ཀྱི་འགྲོ་སྟངས་ཁོ་རང་གཞིར་བཟུང་འགྲོ་ཡ་རེད་མ་གཏོགས་དེ་ང་ཚོ་བྱེད་ཡ་ག་མི་འདུག་ཞེས་བྱས་ནས་བར་ལམ་བདག་སྤྲོད་མ་བྱས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་པ་རེད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དུས་ཚོད་དབུ་བཞུགས་གནང་ན། ཤར་ཚེས་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།